དུ། འཇུག་བྱའི་རང་བཞིན་མཐར་ཕྱིན་པའི་དོན་དང་གསུམ་ཡོད་པའི་ནང་ནས། གཉིས་པ་འཇུག་བྱའི་རང་བཞིན་བཤད་པ་ལ་རྩ་བའི་ས་བཅད་གསུམ། འཇུག་པ་པོ་རྟེན་གྱི་གང་ཟག་གང་གིས་འཇུག་པའི་བསམ་པ། ཇི་ལྟར་འཇུག་པའི་སྦྱོར་བ་དང་གསུམ་ཡོད་པའི་ནང་ནས། ས་བཅད་གསུམ་པ་ལ་རྩ་བའི་ས་བཅད་ལྔ་ཡོད་པའི་ནང་ནས། ཚུལ་ཁྲིམས་དང་བཟོད་པ་གོང་དུ་ཕྱིན་ནས་གསུམ་པ། བརྩོན་འགྲུས་བཤད་པར་བྱ་བ་ལ་རྩ་བའི་ས་བཅད་གཉིས། མཚམས་སྦྱར་བའི་སྒོ་ནས་བརྩོན་འགྲུས་བརྩམ་པར་གདམས་པ། བརྩམ་བྱ་བརྩོན་འགྲུས་གཉིས་བཤད་པ་ཟེར། མཚམས་སྦྱར་བའི་སྒོ་ནས་ཟེར་དུས་འགྲེལ་པའི་ནང་ལ་ས་བཅད་འདི་འདྲ་བཞག་འདུག་མཚམས་སྦྱར་བའི་སྒོ་ནས། དེ་ནས་མཚམས་སྦྱར་བའི་སྒོ་ནས་བརྩོན་འགྲུས་བརྩམ་པར་གདམས་པ་ཟེར་དུས། བཟོད་པའི་ལེའུ་དང་བརྩོན་འགྲུས་ལེའུ་གཉིས་བར་ལ་འབྲེལ་བ་བཟོས་ནས་བཤད་པ་རེད། བཟོད་པའི་ལེའུ་དང་བརྩོན་འགྲུས་ལེའུ་བར་འབྲེལ་བ་བཟོས་པའི་སྒོ་ནས། ཨ་ནི་ད། དེ་ནས་བརྩོན་འགྲུས་བྱེད་དགོས་རེད་ཅེས་ནས་བསླབ་བྱ་བརྒྱབ་པ། དེ་ནས་བརྩམ་བྱ་བརྩོན་འགྲུས་གཉིས་བཤད་པ་དང་བརྩོན་འགྲུས་ངོ་མ་བཤད་པ་དང་གཉིས་ཡོད་པའི་ནང་ནས་དང་པོ། མཚམས་སྦྱར་བའི་སྒོ་ནས་ཨ་ནི་བརྩོན་འགྲུས་བརྩམ་པར་གདམས་པ་ནི། དེ་ལྟར་བཟོད་པས་བརྩོན་འགྲུས་བརྩམ། འདི་ལྟར་བཟོད་ལ་བྱང་ཆུབ་གནས། རླུང་མེད་གཡོ་བ་མེད་པ་བཞིན། བསོད་ནམས་བརྩོན་འགྲུས་མེད་མི་འབྱུང་། ཞེས་པ་སྟེ། དེ་ལྟར་ཟེར་དུས། གོང་དུ་བཤད་པ་དེ་ལྟར་ཟེར་བ་རེད། གོང་དུ་བཤད་པ་དེ་ལྟར་ཟེར་ན། ད་འདི་སྔོན་ལ་སྐད་ཆ་མང་པོ་བྱུང་ཚར་བ་བཞིན་དུ་ཟེར་བ་རེད། བཟོད་པས་ཟེར་དུས་བཟོད་པ་ཡོད་མཁན་གྱི་མི་དེ། ད་བཟོད་པ་གཅིག་པུ་གིས་འགྲིག་ཐབས་ཡོད་མ་རེད། བྱས་ཙང་བཟོད་པ་ཡོད་པའི་སྟེང་དུ་ཨ་ནི་བརྩོན་འགྲུས་བརྩམས་ཟེར་ན་བརྩོན་འགྲུས་བྱེད་དགོས་རེད་ཟེར་བ་རེད། དེ་ལྟར་བཟོད་པས་བརྩོན་འགྲུས་བརྩམས་ཟེར་ན། ད་དེ་ལྟར་ཟེར་དུས་འདིའི་སྔོན་ལ་ལེའུ། དེ་ནས་བཟོད་པའི་ལེའུ་ལ་སོགས་པའི་སྐབས་སུ་ཨ་ནི་བཤད་ཚར་བ་བཞིན་དུ། དེ་ནས་བཟོད་པ་སྒོམ་དགོས་རེད། དེ་ནས་བཟོད་པ་གཅིག་པུ་སྒོམ་བསྡད་ན་འགྲིག་གི་ཡོད་མ་རེད། ཨ་ནི་བཟོད་པ་སྒོམ་མཁན་གྱི་གང་ཟག་དེས་བཟོད་པ་སྒོམ་པའི་སྟེང་དུ་བརྩོན་འགྲུས་བརྩམས་ཙམ་བརྩོན་འགྲུས་ཡང་བྱེད་དགོས་རེད་ཟེར། བརྩོན་འགྲུས་བྱས་ཟེར་དེ། ཨ་ནི་དགེ་བ་ལ་རང་གི་དགེ་བ་རང་དགེ་བ་བསགས་རྒྱུ་ལ་དགའ་བོ་དགོས་རེད་ཟེར་བ་རེད། ད་དེ་ནས་འདི་ལྟར་ཟེར་ན་བརྩོན་འགྲུས་བརྩམ་དགོས་པའི་རྒྱུ་མཚན་འདི་ལྟར། ད་བཟོད་པ་ཡོད་མཁན་གྱི་མི་དེ་གིས་བརྩོན་འགྲུས་བྱེད་དགོས་པའི་རྒྱུ་མཚན་འདི་ལྟར་ཟེར་བ་རེད། བརྩོན་ལ་བྱང་ཆུབ་གནས་ཟེར། བརྩོན་ལ་བྱང་ཆུབ་གནས་ཟེར་དུས། བརྩོན་འགྲུས་སུ་ལ་ཡོད་པ་ཡིན་ན་དེ་ལ་དེ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཡོད་རེད་ཟེར། བརྩོན་ལ་བྱང་ཆུབ་ཟེར་ན་སངས་རྒྱས་ཀྱི་གོ་འཕང་རེད་བ། བརྩོན་འགྲུས་ཡོད་མཁན་གྱི་མི་དེ་ལ་ཨ་ནི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད་ཟེར། གནས་ཟེར་ཏེ་ཡོད་པའི་དོན་དག་རེད་བ། སུ་ལ་བརྩོན་འགྲུས་ཡོད་ན་དེ་ལ་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཡོད་རེད་ཅེས་པ་རེད། དཔེར་ན། དེ་ནི་རླུང་མེད་གཡོ་བ་མེད་པ་བཞིན་ཟེར། རླུང་མེད་ན་ཤིང་སྡོང་ལ་འགུལ་སྐྱོད་རྒྱག་ཡ་ཡོད་མ་རེད་ཟེར། གཡོ་ཟེར་ན་འགུལ་སྐྱོད་རྒྱག་པ་རེད་བ། ཨ་ནི་རླུང་རྩ་ནས་མེད་ན་ཤིང་སྡོང་འགུལ་སྐྱོད་རྒྱག་རྒྱུ་མེད་པ་བཞིན་དུ་ཟེར་བ་རེད། ཨ་ནི་བསོད་ནམས་བརྩོན་འགྲུས་མེད་མི་འབྱུང་ཟེར་དུས་བསོད་ནམས་ཟེར་ན་དགེ་བ་རེད། དེ་ནང་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ལ་ཕན་ཐོགས་བྱེད་མཁན་དགེ་བ་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ལ་ཕན་ཐོགས་བྱེད་མཁན་བསོད་ནམས་དེ་དགེ་བ་དེ་བརྩོན་འགྲུས་མེད་ན་མི་འབྱུང་ཟེར་བ་རེད། བརྩོན་འགྲུས་ཡོད་ན་ཡོང་གི་རེད། བརྩོན་འགྲུས་མེད་ན་ཡོང་གི་ཡོད་མ་རེད། བྱས་ཙང་བརྩོན་འགྲུས་ཟེར་མཁན་དེ་གལ་ཆེན་པོ་ཡིན་དུས་ངེས་པར་དུ་ཨ་ནི་བརྩོན་འགྲུས་ལ་དེ་ནས་ག་སོ་ནམ་རྒྱུན་བརྩོན་འགྲུས་ལ་ཨ་ནི་ལག་ལེན་བྱེད་དགོས་རེད་ཞེས་པ་རེད། དེ་གི་ད་བཀའ་སློབ་གནང་རེད། ཞི་བ་ལྷ་གིས་བསླབ་བྱ་བརྒྱབ་པ་རེད། ད་ས་བཅད་གཉིས་པ་ཨ་ནི་བརྩམ་བྱ་བརྩོན་འགྲུས་གཉིས་བཤད་པ་ཟེར། ད་ཞི་བ་ལྷ་གིས་བརྩོན་འགྲུས་བྱེད་དགོས་རེད་ཞེ་ན། ད་བརྩོན་འགྲུས་ཁོ་རང་བཤད་པ་རེད་བ། དེ་ལ་བརྩོན་འགྲུས་ཟེར་མཁན་དེ་ས་བཅད་དང་པོ་བརྩོན་འགྲུས་ངོས་བཟུང་བ། དེའི་མི་མཐུན་ཕྱོགས་སྤོང་བ། ས་བཅད་གཉིས་པ། གཉེན་པོ་སྤེལ་བ་ཟེར་ས་བཅད་གསུམ་འདུག་ཨ་ནི་བརྩོན་འགྲུས་ཟེར་མཁན་དེ་ག་འདྲ་ཡིན་མིན་ངོས་བཟུང་བ་ཞེས་ས་བཅད་དང་པོ། དེ་གཉིས་པ། དེའི་མི་མཐུན་ཕྱོགས་ཟེར་ན་བརྩོན་འགྲུས་དེ་དང་། དེ་ནི་རྒྱབ་འགལ་ཡིན་པ། བརྩོན་འགྲུས་དེ་དང་ཁ་གཏད་ཡིན་པ། བརྩོན་འགྲུས་ཀྱི་ཁ་གཏད་དེ་ལེ་ལོ་རེད་བ། བྱས་ཙང་བརྩོན་འགྲུས་དེའི་སྤེལ་བའི་སྐོར་བཤད་པ་ས་བཅད་གསུམ་ཡོད་པའི་ནང་ནས་ད་དང་པོ་རེད་བ། དང་པོ་བརྩོན་འགྲུས་ངོས་བཟུང་བ་རེད། བརྩོན་གང་དགེ་ལ་སྤྲོ་བའོ། བརྩོན་འགྲུས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡིན་བྱས་པ་ཡིན་ན་སོ། དགེ་བ་ལ་སྤྲོ་བའོ། བརྩོན་འགྲུས་ཟེར་ན་རང་གི་དགེ་བ་ལ་དགའ་བའི་སེམས་དེ་ལ་ཟེར་གྱི་རེད་སོ། སོ་སོའི་གི་དགེ་བ་དེ་ལ། རང་ལ་ཡོད་པའི་དགེ་བ་ལ་དགའ་བོ་ཡོད་ན་དེ་ལ་བརྩོན་འགྲུས་ཟེར་གྱི་རེད་ཞེས་པ་རེད། གཞན་ལ་ཡོད་པའི་དགེ་བ་ལ་དགའ་བོ་ཡོད་ན་རྗེས་སུ་ཡི་རང་ཟེར་བ་རེད་བ། ད་དགེ་བ་ལ་སྤྲོ་བ་ཟེར་དུས་རང་ལ་ཡོད་པའི་དགེ་བ་དེ་ཚོ་ལ་དགའ་བོ་ཡོད་ན་དེ་ལ་བརྩོན་འགྲུས་ཟེར་གྱི་རེད་ཅེས་པ་རེད། བྱས་ཙང་ད་བཟོད་པ་སྒོམ་མཁན་གྱི་གང་ཟག་དེ་བཟོད་པ་ཡོད་པའི་སྟེང་དུ་ཨ་ནི་ བརྩོན་འགྲུས་བརྩམ་དགོས་རེད་ཟེར་དུས། དེ་ནི་རང་གི་དགེ་བ་ལ་དེ་ནི་དགའ་བོ་བྱེད་དགོས་རེད་ཟེར་བ་རེད། ད་རང་གི་དགེ་བ་ལ་དགའ་བོ། རང་གི་དགེ་བ་སྔར་བསགས་ཚར་བ་ལ་ཡང་དགའ་བོ། ད་དུང་ཡང་མ་འོངས་པ་ལ་བསགས་རྒྱུའི་འཆར་གཞི་ཡོད་པ་ལ་ཡང་དགའ་བོ། ད་ལྟ་དགེ་བ་བསགས་བཞིན་པ་ལ་ཡང་དགའ་བོ་རེད་བ། དེ་འདི་འདྲ་གང་བྱེད། ད་བརྩོན་འགྲུས་ཟེར་ན་བརྩོན་འགྲུས་གང་ཞིག་ལ་ཟེར་བ་ཡིན་ཟེར་བཅུག་ན། དགེ་བ་ལ་སྤྲོ་བའོ་ཟེར། ད་རང་གི་དགེ་བ་ལ་དགའ་བའི་སེམས་དེ་ལ་བརྩོན་འགྲུས་ཟེར་གྱི་རེད་ཅེས་པ་རེད། འདི་གི་བརྩོན་འགྲུས་ངོས་བཟུང་བ་རེད་བ། ད་དེའི་མི་མཐུན་ཕྱོགས་སྤོང་བ་ཟེར་ན། བརྩོན་འགྲུས་དེའི་མི་མཐུན་ཕྱོགས་ཟེར། བརྩོན་འགྲུས་དེའི་ཁ་གཏད་དེ་ལེ་ལོ་རེད། ཨེ་ནི་ལེ་ལོ་སྤོང་དགོས་རེད་ཅེས་པ་རེད། ལེ་ལོ་ཟེར་ན་ཉོབ་ཏོ་ཟེར་དེ་རེད་བ། ད་ལེ་ལོ་དེ་ལ་གསུམ་དེ། དེ་ལ་ས་བཅད་གསུམ་ཡོང་གི་རེད་བ། ཨེ་ནི་ག་ས་དེ་ལ་ས་བཅད་གཉིས། དེ་ནས་སྤང་བྱ་ལེ་ལོ་བཤད་པ་དང་དེ་སྤོང་ཚུལ་བཤད་པ་གཉིས། བརྩོན་འགྲུས་ཀྱི་ཁ་གཏད་ལེ་ལོ་བཤད་པ་དང་། ཨེ་ནི་ལེ་ལོ་དེ་སྤོང་བའི་སྤོང་སྟངས་བཤད་པ་རེད་བ། ས་བཅད་གཉིས་ཡོད་པའི་ནང་ནས་དང་པོ། དེའི་མི་མཐུན་ཕྱོགས་བཤད་བྱ། ལེ་ལོ་བྱ་བ་ངན་དང་ཞིང་། སྒྱིད་ལུག་བདག་ཉིད་བརྙས་པའོ་ཟེར། འདི་ལེ་ལོ་བཤད་པ་རེད། དེའི་མི་མཐུན་ཕྱོགས་ཟེར། ད་བརྩོན་འགྲུས་དེའི་མི་མཐུན་ཕྱོགས། བརྩོན་འགྲུས་དེའི་མི་མཐུན་ཕྱོགས་ཟེར་ན་བརྩོན་འགྲུས་དེའི་ཁ་གཏད། བརྩོན་འགྲུས་དང་ལྡོག་ཕྱོགས་ཟེར་བ། ད་བརྩོན་འགྲུས་དང་ལྡོག་ཕྱོགས་རྒྱ་གར་སྐད་ལ་ཨོ་པོ་ཟིཊ་ཟེར་དེ་རེད་བ། དེ་ནི་བརྩོན་འགྲུས་དེའི་མི་མཐུན་ཕྱོགས། བརྩོན་འགྲུས་དེའི་ལྡོག་ཕྱོགས། ཡང་ན་བརྩོན་འགྲུས་དེའི་ཁ་གཏད་ཨེ་ནི་ལེ་ལོ་ཟེར་མཁན་དེ་བཤད་པར་བྱ། ལེ་ལོ་བཤད་ཀྱི་ཡིན་ཅེས་རེད། ལེ་ལོ་ལ་ག་ཚོད་ཡོད་རེད་ཟེར་ན་གསུམ་ཡོད་རེད་ཟེར་བ་རེད། ལེ་ལོ་ཟེར་ན་གཅིག་བྱས། བྱ་བ་ངན་པ་ལ་ཞེན་པ་གཉིས་བྱས། སྒྱིད་ལུག་བདག་ཉིད་བརྙས་པ་ཟེར་ན་གསུམ་ཡོད་རེད་ཟེར་བ་རེད། འདི་ལེ་ལོ་དང་པོ་དེ། དེ་ནི་དགེ་བ་རྩ་ནས་མི་སྒྲུབ་པའི་ལེ་ལོ་རེད། དགེ་བ་གང་ཡང་མི་བྱེད་པར་བསྡད་པ་དེ་ལེ་ལོ་རེད་དོ། འདི་ལ་འབྱོར་པ་མེད་པའི་ལེ་ལོ་ཟེར་དོ། འབྱོར་པ་མེད་པའི་ལེ་ལོ། འདི་ལེ་ལོ་ཟེར་དེ་དགེ་བ་རྩ་བ་ནས་མི་སྒྲུབ་ནས་བསྡད་བཞག་པ་རེད། དེ་འབྱོར་པ་མེད་པའི་ལེ་ལོ་ཟེར་གྱི་རེད་ཟེར། ངན་པ་ལ་ཞེན་པ་ཟེར་ན་ལས་ཀ་སྡུག་ཅག་ལ་དགའ་བོ་ཡོད་མཁན་དེ་ཡང་ལེ་ལོ་རེད། ངན་ལ་ཞེན་པ་ཟེར་ན་ལས་ཀ་སྡུག་ཅག་ལ་དགའ་བོ་ཡོད་པ་ཡིན་ན་དེ་ནི་དེ་ཡང་དེ་ནི་ད་ལེ་ལོ་རེད་དེ་རེད་ཟེར། དེ་ཡང་ཉོབ་ཏོ་རེད། ད་ང་རང་ཚོ་གི་ཅིག་ག་སོར་སྐད་ཆ་བཤད་རྒྱུ་ལ་ནམ་རྒྱུན་སྐད་ཆ་བཤད་རྒྱུ་ལ་དགའ་བོ། འཆམ་འཆམ་ཕེབས་འགྲོ་ཡ་ལ་དགའ་བོ། ཨ་ནི་དེ་མིན་གྱི་ཨ་ནི་ཚགས་པར་ཀློག་ཡ་འདྲ་བོ་དང་དེ་ནི་མེག་ཛིན་ལྟ་ཡ་འདྲ་བོ་དང་དེ་ལ་སོགས་པའི་ལས་ཀ་སྡུག་ཅག་ལ་དགའ་བོ་ཡོད་པ་ན་དེ་ཡང་ལེ་ལོ་རེད་ཟེར་བ་རེད། ལེ་ལོ་གཉིས་པ་བྱས། སྒྱིད་ལུག་བདག་ཉིད་བརྙས་པ། སྒྱིད་ལུག་ཟེར་ན་ཉོབ། སྒྱིད་པ་ལུག་པ་ཟེར་ན་ཉོབ་པའི་དོན་དག་རེད། ཉོབ་ནས་དཔེར་ན་དགེ་བ་སྒྲུབ་པའི་ལ་ཉོབ་ནས། དེ་ནི་བདག་ཉིད་བརྙས་པ་སོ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 ར་མར་ཕབ་བྱས་ནས་ང་ག་པར་སྒྲུབ་ཐུབ་ཀྱི་རེད་ཟེར་ནས་རང་རང་ལ་བརྙས་བཅོས་བྱེད་པ་དེ་ལ་སྒྱིད་ལུག་པའི་ལེ་ལོ་ཟེར། སྒྱིད་ལུག་པའི་ལེ་ལོ་ཟེར་ན་སྒྱིད་ལུག་ཟེར་ན་དང་པོ་ཉོབ། ཉོབ་ནས་བདག་ཉིད་བརྙས་པ། ད་ང་འདྲ་པོ་ཅིག་གིས་ལས་ཀ་དེ་འདྲའི་དགེ་བ་དེ་འདྲ་ག་འདྲ་ཞིག་སྒྲུབ་ཐུབ་ཀྱི་རེད། སྒྲུབ་ཐུབ་ཀྱི་མ་རེད་ཟེར་རང་གིས་རང་ལ་མར་དེ་ནས་བརྙས་བཅོས་བྱས་ནས་རང་གིས་རང་ལ་མར་སྨད་ར་བཏང་ནས་ཨེ་ནི་དགེ་བ་མི་སྒྲུབ་པར་བསྡད་པའི་ལེ་ལོ་དེ་ལ་ཨེ་ནི་སྒྱིད་ལུག་པའི་ལེ་ལོ་ཟེར་གྱི་རེད་ཅེས་གསུམ་བྱུང་སོང་། ད་ལྟ་བརྩོན་འགྲུས་ཀྱི་ཁ་གཏད་ལེ་ལོ་དེ་ལ་ཨེ་ནི་དགེ་བ་རྩ་ནས་མ་སྒྲུབ་པར་བསྡད་གཅིག། བྱ་བ་སྡུག་ཅག་ལ་དགའ་བོ་གཉིས། ཨེ་ནི་རང་གིས་རང་ལ་བརྙས་བཅོས་བྱས་ནས་ཨེ་ནི་རང་གིས་རང་ལ་བརྙས་བཅོས་བྱས་ནས་དགེ་བ་མ་སྒྲུབ་པ་བྱས་དེ་ལ་སྒྱིད་ལུག་པའི་ལེ་ལོ་ཟེར་གྱི་རེད། དེ་འདྲའི་ལེ་ལོ་གསུམ་ཡོད་རེད་ཅེས་པ་རེད། ད་འདི་གི་སྤང་བྱ་ལེ་ལོ་ཟེར་དེ་བཤད་པ་རེད་བ། ད་དེ་སྤོང་ཚུལ་བཤད་པ་རེད། གཉིས་པ་དེ་སྤོང་ཚུལ་བཤད་པ་ཟེར། གཉིས་པ་སྤོང་ཚུལ་བཤད་པ་ལ་རྩ་བའི་ས་བཅད་གསུམ། འབྱོར་པ་མེད་པའི་ལེ་ལོ་སྤོང་བ། བྱ་བ་ངན་པ་ལ་ཞེན་པའི་ལེ་ལོ་སྤོང་བ། སྒྱིད་ལུག་པའི་ལེ་ལོ་སྤོང་བ་ཟེར་ས་བཅད་གསུམ་འདུག་བ། དེའི་ནང་ནས་ད་དང་པོ་འབྱོར་པ་མེད་པའི་ལེ་ལོ་ཟེར་བཤད་ཀྱི་རེད། དེ་ལ་ཨ་ནི་རྒྱུ་ངོས་བཟུང་བ། འབྱོར་པ་མེད་པའི་ལེ་ལོའི་རྒྱུ་ངོས་བཟུང་བ་དང་། ཨ་ནི་འབྱོར་པ་མེད་པའི་ལེ་ལོ་དེ་སྤོང་བ་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་རྒྱུ་ངོས་བཟུང་བ་རེད། སྙོམས་ལས་བདེ་བའི་རོ་མྱོང་དང་། གཉིད་ལ་བརྟེན་པའི་སྲེད་པ་ཡིས། འཁོར་བའི་སྡུག་བསྔལ་མེད་རྒྱུ་ལས། ལེ་ལོ་ཉེ་བར་སྐྱེ་བར་འགྱུར་ཞེས་པ་སྟེ། དེ་ནི་སྙོམས་ལས་ཟེར་ན། སྙོམས་ལས་ཟེར་ན་དགེ་བ་གང་ཡང་མ་བྱས་པར། སྙོམས་ལས་བདེ་བ་ཟེར་དུས་བདེ་བའི་རོ། སྙོམས་ལས་བདེ་བའི་རོ་ཟེར་དང་པོ་ཁྱེར་འོང་ནས། ཨ་ནི་སྙོམས་ལས་བདེ་བའི་རོ་ཟེར་དང་པོ་མཉམ་དུ་བཤད་ནས། སྙོམས་ལས་བདེ་བའི་རོ་ཟེར་ན། དགེ་བ་གང་ཡང་མ་བསྒྲུབས་པར་ད་ག་སེ་བསྡད་བསྡད་ལ། བསྡད་བསྡད་པའི་ཨ་ནི་ཚོར་བ། ཨ་ནི་ཚོར་བ་དེ་ལ་ཨ་ནི་མྱངས་ཟེར་དུས་དགའ་བོ་ཡོད་པ། མདོར་ན་སྙོམས་ལས་བདེ་བའི་རོ་མྱངས་ཟེར་དུས། དགེ་བ་ཅུང་ཟད་ཙམ་ཡང་མ་བསྒྲུབས་པར་ད་ག་སེ་སེམས་ཡང་ད་ག་སེ་ལྷོད་པོ་བསྡད། ལུས་ཡང་ད་ག་སེ་ལྷོད་པོ་བསྡད། དེ་འདྲ་ལ། དགའ་བོ་ཡོད་ན་དེའང་དེ་ནི་སྦྱོར་བ་མེད་པའི་ལེ་ལོའི་རྒྱུ་རེད་ཟེར་བ་རེད། གཉིད་ལ་བརྟེན་པའི་སྲེད་པ་ཡིས་ཟེར་ན་གཉིད་ལ་བརྟེན་པ་ཟེར་ན་གཉིད་ཁུག་རྒྱུ་ཟེར་བ་རེད། སྲེད་པ་ཟེར་ན་དགའ་བོ་རེད་བ། གཉིད་ཁུག་རྒྱུ་ལ་དགའ་བོ་ཡོད་པ་ཡིན་ན་དེའང་དེ་ནི་སྦྱོར་བ་མེད་པའི་ལེ་ལོའི་རྒྱུ་རེད་ཟེར་བ་རེད། བྱས་ཙང་ལེ་ལོ་ཉེ་བར་གྱུར་ཟེར། ད་ལེ་ལོ་ཉེ་བར་སྐྱེ་བར་གྱུར་ཟེར་ཡ་ཁྱེར་ཡོང་ནས། སྙོམ་ལས་བདེ་བའི་རོ་མྱོང་དང་གཉིད་ལ་བརྟེན་པའི་སྲེད་པ་ཡིས་ལེ་ལོ་ཉེ་བར་སྐྱེ་བར་གྱུར། འཁོར་བའི་སྡུག་བསྔལ་མི་རྒྱུ་ལས་ཟེར་དེ་རྗེས་ལ་བཞག་ནས། འདུག་ཟེར་ན་འགྲོ་བདེ་བོ་འདུག་ད་འདི་ལ་འགྲེལ་སྟངས་གསུམ་ཙམ་འགྲེལ་བ་རྒྱག་གི་འདུག་ད་ལྟ་འདི་གོ་བདེ་བོ་འདྲ་ཡི་འདུག་ད་དཔེར་ན་སྙོམ་ལས་བདེ་བའི་རོ་མྱང་ཟེར་དུས། ཨེ་ནི་དགེ་བ་ཅུང་ཟད་ཙམ་ཡང་མ་བསྒྲུབས་པར་ད་ག་སེ་ཨེ་ནི་ལུས་ལྷོད་པོ་སེམས་ལྷོད་པོ་བྱས་ནས་བསྡད་ཡ་ལ་དགའ་བོ་ཡོད་པ། ད་དེ་ཡོད་པའི་སྟེང་དེ་ད་དེ་ཡོད་པའི་སྟེང་དུ་གཉིད་ལ་བརྟེན་པའི་དགེ་བ་ཟེར། གཉིད་ལ་བརྟེན་པ་ཟེར། གཉིད་ཁུག་རྒྱུ་ལ་སྲེད་པ་ཟེར། གཉིད་ཁུག་རྒྱུ་ལ་དགའ་བོ་ཡོད་པ་ཡིན་ན་ཟེར་བ་རེད། དེ་ནི་ཚིག་རྐང་བཞི་པ་དེ་ལེ་ལོ་ཉེ་བར་སྐྱེ་བར་གྱུར་ཟེར་ན། ཨེ་ནི་སྦྱོར་བ་མེད་པའི་ལེ་ལོ་ཟེར་མཁན་དེ་ད་སླེབས་ཡོང་གི་རེད་ཅེས། ལེ་ལོ་ཉེ་བར་སྐྱེ་བར་གྱུར་ཟེར་ན། སྦྱོར་བ་མེད་པའི་ལེ་ལོ་དེ་སྐྱེ་ཡོང་གི་རེད་ཟེར། སྐྱེ་ཡོང་གི་རེད་ཟེར། ད་སྦྱོར་བ་མེད་པའི་ལེ་ལོ་སླེབས་སོང་ན་ག་རེ་ཡོད་རེད་ཟེར་ན། འཁོར་བའི་སྡུག་བསྔལ་མི་རྒྱུ་ལས་ཟེར། དེ་ནི་ཁམས་གསུམ་འཁོར་བ་ལ་སྐྱོ་བ་སྐྱེ་གི་མ་རེད། ཁམས་གསུམ་འཁོར་བ་ལ་ད་ཁམས་གསུམ་འཁོར་བ་དེ་ལ་སྐྱོན་མཐོང་གི་མ་རེད། ཁམས་གསུམ་འཁོར་བ་དེ་སྐྱིད་པའི་སྣང་བ་ཞེ་པོ་ཅིག་ཤར་ཡོང་གི་རེད་ཟེར་བ་རེད། འདི་འདྲའི་ཅིག་འགྲེལ་བ་རྒྱག་གི་འདུག་དེ་བུ་སྟོན་གྱི་འགྲེལ་བ་རྒྱབ་སྟངས་འདྲ་བོ་རེད། དེ་འདྲའི་རྒྱབ་འདུག་དེ་ཡང་གོ་བདེ་པོ་འདུག་ཡང་ན་ང་རང་ཚོ་ད་ལྟ་དེའི་རྣམ་བཤད་ནང་ན་འགྲེལ་བ་རྒྱབ་སྟངས་གཉིས་བཤད་ཀྱི་འདུག་སྙོམ་ལས་བདེ་བའི་རོ་མྱང་དང་གཉིད་ལ་བརྟེན་པའི་སྲེད་པ་ཡིས། འཁོར་བའི་སྡུག་བསྔལ་མི་རྒྱུ་ལས། ལེ་ལོ་ཉེ་ཁ་ཐུག་ཁོ་རང་། དེ་རིང་སྙོམ་ལས་དེ་དོན་དག་གཅིག་པ་རེད། སྙོམ་ལས་བདེ་བའི་རོ་མྱང་ཟེར་དུས། དགེ་བ་ཅུང་ཟད་ཀྱང་མ་བསྒྲུབས་པར་ད་ག་བསྡད་བསྡད་པའི་ལ་དགའ་བོ། ཨེ་ནི་དེ་སྟེང་དུ་གཉིད་ལ་བརྟེན་པའི་ཟེར་གཉིད་ཁུག་རྒྱུ་ལ་སྲེད་པ་དེ་དགའ་བོ་ཡོད་པ་ཡིན་ན། དེ་ནི་འཁོར་བའི་སྡུག་བསྔལ་མི་རྒྱུ་ཟེར་དུས་འཁོར་བ་ལ། འཁོར་བའི་སྡུག་བསྔལ་ལ་ཨེ་ནི་སེམས་སྐྱོ་པོ་ཡོང་གི་མ་རེད་ཟེར་བ་རེད། འཁོར་བའི་སྐྱོན་ལ་ཨེ་ནི་སྐྱོན་འདུག་བསམ་གི་མ་རེད། ཨེ་ནི་འཁོར་བ་དེ་སྐྱིད་པའི་སྣང་བ་ཤར་ཡོང་གི་རེད་ཟེར་བ་རེད། ད་དེ་ནས་དང་པོ་དགེ་བ་མ་བསྒྲུབས། དེ་ནས་གཉིད་ཁུག་དེ་ནས་འཁོར་བའི་སྡུག་བསྔལ་ལ་སེམས་སྐྱོ་བ་མེད་པར་འཁོར་བ་སྐྱིད་སྣང་ཤར་ཡོང་དུས་གཞི་ནས་ལེ་ལོ་སྦྱོར་བ་མེད་པའི་ལེ་ལོ་ཟེར་དེ་སྐྱེ་ཡོང་གི་རེད་ཟེར་བ་རེད། དེ་འདྲའི་འགྲེལ་བ་རྒྱག་གི་འདུག་ཡང་ན་དེ་འདྲའི་བྱས་ནས་ད་འགྲེལ་བ་རྒྱབ་སྟངས་གཅིག་འདིར་འཁོར་བའི་སྡུག་བསྔལ་མི་རྒྱུ་ལས་ཟེར་དང་པོར་བཞག་དེ་ནས་སྙོམ་ལས་བདེ་བའི་རོ་མྱང་ཟེར། དེ་ནས་གཉིད་ལ་བརྟེན་པའི་སྲེད་པ་ཡིས། ལེ་ལོ་ཉེ་བར་སྐྱེ་བར་འདུག་འདི་འདྲས་འགྲོ་གི་འདུག་འཁོར་བའི་སྡུག་བསྔལ་མི་རྒྱུ་ལས་ཟེར། ད་ཁམས་གསུམ་འཁོར་བ་ལ་སེམས་སྐྱོ་བའི་སྐྱོ་བ་འདྲ་བོ་དེ་རྩ་ནས་མེད་པ་ཡིན་ན་ཟེར་བ་རེད། འཁོར་བའི་སྡུག་བསྔལ་མི་རྒྱུ་ལས་ཟེར། ཁམས་གསུམ་འཁོར་བ་འདི་ལ་སྐྱོན་རྩ་ནས་མེད་པ་འདྲ་བོ། ཁམས་གསུམ་འཁོར་བ་འདི་ལ་སྡུག་བསྔལ་རྩ་ནས་མེད་པ་འདྲ་བོ། ད་དེའི་རྐྱེན་གྱིས་ཁམས་གསུམ་འཁོར་བ་ལ་སེམས་སྐྱོ་བའི་སྣང་བ་མེད་པ། ཁམས་གསུམ་འཁོར་བ་དེ་སྐྱིད་པའི་སྣང་བ་ཞེ་པོ་ཅིག་ཤར་སོང་བ་ཡིན་ན། དེ་ནི་སྙོམ་ལས་བདེ་བའི་རོ་མྱང་ཟེར། དེ་ནི་དགེ་བ་ཅུང་ཟད་ཀྱང་སྒྲུབ་འདོད་མེད་པར་ད་ག་སེ་བསྡད་ལ་ཨ་ནི་དགའ་བའི་སེམས་དེ་ཡོང་གི་རེད་ཟེར་བ་རེད། དེ་ནི་དེ་བྱུང་སོང་ན་དེ་ནི་ད་ལས་ཀ་ཞེ་དྲག་མེད་པ་ཡིན་དུས་གཉིད་ལ་བརྟེན་པའི་སྲེད་པ་ཟེར་དེ་གཉིད་ཁུག་རྒྱུ་ལ་དགའ་བོ་དེ་ཡོང་གི་རེད་ཟེར་བ་རེད། དེ་གཉིད་ཁུག་རྒྱུ་ལ་དགའ་བོ་སླེབས་སོང་ན་དེ་གཞི་ནས་སྦྱོར་བ་མེད་པའི་ལེ་ལོ་ཟེར་ནས་སྐྱེ་ཡོང་གི་རེད་ཟེར། དེ་འདྲའི་འགྲེལ་བ་རྒྱག་གི་འདུག་ད་འགྲེལ་བ་གསུམ་ཆར་ཡང་བདེ་པོ་འདུག་དེ་ཡང་ད་ལྟ་འོ་ཐ་མ་དེ་ཡང་ཡག་པོ་འདུག་དང་པོ་ཨ་ནི་འཁོར་བ་དེ་སྐྱིད་པའི་སྣང་བ་དེ་ཤར། ད་འཁོར་བ་སྐྱིད་པོ་ཡིན་དུས་ཨ་ནི་དགེ་བ་སྒྲུབ་དགོས་ཀྱི་ཡོད་མ་རེད་བ། ཨ་ནི་དགེ་བ་མ་བསྒྲུབས་ནས་དེ་ནི་དཔེ་སེམས་ལྷོད་པོ་ལུས་ལྷོད་པོ་བསྡད། ད་ལུས་ལ་ལས་ཀ་མེད་སེམས་ལ་ལས་ཀ་མེད་དུས་དེ་ནི་གཉིད་ཁུག་ཡོང་གི་རེད་བ། ད་གཉིད་སླེབས་སོང་ན་དེ་ནི་གཞི་ནས་ཨ་ནི་སྦྱོར་བ་མེད་པའི་ལེ་ལོ་ཟེར་སླེབས་ཡོང་གི་རེད་ཅེས་པ་རེད། ད་དེ་འདྲའི་བྱེད་དུས་ཁོ་རྒྱུ་སྒྲིག་དགོས་པ་ཡིན་དུས་ད་ལྟའི་ཐ་མ་དེ་ཡང་གོ་བདེ་པོ་འདུག་དང་པོ་ཁམས་གསུམ་འཁོར་བ་འཁོར་བའི་སྡུག་བསྔལ་མི་རྒྱུ་ལས་ཟེར་དུས་འཁོར་བ་དེ་དཔེ་མི་སྲིད་ཀྱི་སྐྱིད་པའི་སྣང་བ་དེ་ཤར། འཁོར་བ་སྐྱིད་པོ་ཡོད་ན་ད་འཁོར་བ་དེ་ནས་གཡུག་ནས་འགྲོ་དགོས་ཡས་ཡོད་མ་རེད་བ། བྱས་ཙང་དེ་ནི་འཁོར་བ་གཡུག་ནས་འགྲོ་དགོས་ཡས་ཀྱི་ཆ་རྐྱེན་ཨ་ནི་དགེ་བ་ཟེར་དེ་སྒྲུབ་དགོས་ཡས་མེད་པ་ཡིན་དུས་ད་དགེ་བ་མ་བསྒྲུབས་པ་ལུས་སེམས་གཉིས་ཀ་ལྷོད་པོ་བསྡད། ད་ལུས་ལྷོད་པོ་བསྡད་སེམས་ལྷོད་པོ་བསྡད་སོང་ན་གང་བྱས་གཉིད་སླེབས་ཡོང་གི་རེད། ཁོ་དེ་གཉིད་སླེབས་ཡོང་གི་རེད་བ། དེ་གཉིད་ཁུག་ཡས་ལ་དགའ་བོ་བྱས་བསྡད་བསྡད་པ་ན་ཨ་ནི་སྦྱོར་བ་མེད་པའི་ལེ་ལོ་སྐྱེ་ཡོང་གི་རེད་ཟེར་གི་རེད། བྱས་ཙང་འདི་ལ་སྦྱོར་བ་མེད་པའི་ལེ་ལོ་ཟེར། དགེ་བ་ལ་སྦྱོར་བ་མེད་པའི་ལེ་ལོ་ཟེར་དེ་རེད། ད་དང་པོ་དེ། དེ་ད་འདི་བར་དུ་ཨ་ནི་དེ་ཞབས་རོགས་ཁོ་ཁོ་ག་སོ་རེད། རྒྱུ་ངོས་བཟུང་བ་རེད། ད་ལེ་ལོ་དང་པོ་ལེ་ལོ་བྱ་བ་ལེ་ལོ་ངན་ལ་ཞེན་པ་དང་ཞེས་པའི་དེ་ནི་ལེ་ལོ་དེ་རེད། དེའི་གི་རྒྱུ་ངོས་བཟུང་བ་རེད། དེ་གལ་ཆེན་པོ་རེད་འདུག་ང་རང་ཚོ་གི་ཨ་ནི་འདི་ལེ་ལོ་དང་པོ་དེ་ཡོད་རེད། ང་རང་ཚོ་ལ་ལེ་ལོ་དང་པོ་དེ་ཡོད་དུས་འདི་ག་ནས་བྱུང་འདུག་བསམ་བསམ་ཅིག་དགོས་འདུག་བ། ཨ་ནི་རྩ་བ་བྱས་པ་ཡིན་ན་ཨ་ནི་ལེ་ལོ་དང་པོ་དེ་ ཡང་ན་གཉིད་ཁུག་རྒྱུ་ལ་དགའ་བོ་ཡོད་པ་དེ་ལ་བྱེད་ཀྱི་རེད། ཡང་ན་ལས་ཀ་གང་ཡང་མ་བྱས་ནས་དགེ་བའི་ལས་ཀ་གང་ཡང་མ་བྱས་པ་བྱས་ནས་བསྡད་དེ་ལ་ཡོང་གི་ཡོད་རེད། གང་རུང་ཅིག་ནས་ཡོང་གི་ཡོད་རེད། ང་ཚོ་མང་ཆེ་ད་ལྟ་དགེ་བ་སྒྲུབ་ཀྱི་ཡོད་མ་རེད་བ། ཨ་ནི་དགེ་བ་མ་སྒྲུབ་ཡས་དེ། ཡང་ན་ནི་གཉིད་ཁུག་ཡས་ལ་དགའ་བོ་ཡོད་ནས་ཨ་ནི་དགེ་བ་སྒྲུབ་ཐུབ་ཀྱི་ཡོད་མ་རེད། ཡང་ན་ནི་ད་ཅིག་དགེ་བ་མ་སྒྲུབ་ནས་ད་ག་སེ་བསྡད་དེ་ལ་དགའ་བོ་ཡོད་པ་ཁོས་ཡོང་གི་ཡོད་རེད། ད་གཉིད་ཁུག་རྒྱུ་ལ་དགའ་བོ། ཨ་ནི། དེ་ནས་དགེ་བ་མ་བསྒྲུབས་ནས་བསྡད་ཡ་དགའ་བོ་དེ་ག་ནས་སླེབས་དགོས་རེད་ཟེར་ན། འཁོར་བ་དེ་སྐྱིད་པའི་སྣང་བ་ཤར་བ་དེ་ལས་ཡོང་གི་ཡོད་རེད་ཅེས་པ་རེད། ད་དེ་ནས་ད་དེ་སྤོང་ཚུལ་བཤད་དགོས་རེད། དེ་སྤོང་བ་ཟེར། ད་དེ་ནས་བྱ་བ་ངན་པ་ལས་ཞེན་པའི་ལེ་ལོ་དེ་མ་རེད། འབྱོར་པ་མེད་པའི་ལེ་ལོ་གི་རྒྱུ་ངོས་བཟུང་ཚར་བ་རེད། ད་དེ་ནས་རྒྱུ་ངོས་བཟུང་བའི་ངོ་ནས་ཨ་ནི་ལེ་ལོ་དེ་སྤོང་ཚུལ་བཤད་པར་བྱ་བ་ལ། ཨ་ནི་ས་བཅད་གཉིས་ཡོད་རེད་ཟེར། བརྩོན་པའི་བསམ་པ་བསྐྱེད་པ། བརྩོན་པའི་བསམ་པ་བསྐྱེད་པ། སྦྱོར་བས་སྒྲུབ་པ། དེ་རེད་བ། བརྩོན་པའི་བསམ་པ་བསྐྱེད་པ། ད་བརྩོན་འགྲུས་བྱེད་དགོས་འདུག་བསམ་བསམ་གྱི་བསམ་བློ་དེ་གོ། ས་བཅད་དང་པོ་བརྩོན་པའི་བསམ་པ་བསྐྱེད་པ་ཟེར། ད་ཏན་ཏན་ཁོ་རང་བརྩོན་འགྲུས་བྱེད་དགོས་འདུག་ཟེར་བའི་བསམ་བློ་ཅིག་གོ། བསམ་བློ་ཡོད་པ་ནང་བཞིན་སྦྱོར་བས་སྒྲུབ་པ་ཟེར། ལག་ལེན་དེ་ནི་ལག་ལེན་བྱེད་པ་རེད། ད་ངོ་མ་ཁོ་རང་སེམས་ཀྱི་བསམ་པ་ནང་བཞིན་ལག་ལེན་ཐོག་ལ་བསྐྱེད་པ་དེ་གཉིས་པ་དེ་རེད་བ། བརྩོན་པའི་བསམ་པ་བསྐྱེད་པ་དང་སྦྱོར་བས་སྒྲུབ་པ་གཉིས་བྱས། ད་དང་པོ་བརྩོན་པའི་བསམ་པ་བསྐྱེད་པ་ལ་ཡང་ས་བཅད་གཉིས་ཡོད་རེད་བ། ཚེ་མི་རྟག་པར་བསམ་པ། ཨ་ནི་འཆི་བའི་སྡུག་བསྔལ་བསམ་པ་གཉིས་ཡོང་གི་རེད། ད་ལྟ་ང་ཚོ་བརྩོན་འགྲུས་བྱེད་དགོས་བསམ་བསམ་གྱི། བརྩོན་འགྲུས་བྱེད་དགོས་ཟེར་བསམ་བསམ་འདྲ་པོ་དེ་ཞེ་དྲག་སླེབས་ཀྱི་ཡོད་མ་རེད། འདི་མ་སླེབས་ཀྱི་མེད་ན། སོ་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 ཉམས་མྱོང་གི་ཐོག་ནས་བརྩོན་འགྲུས་ཞེ་དྲག་ཡོང་གི་མེད་ན་ཟེར་བ་རེད། ད་ངས་བརྩོན་འགྲུས་བྱེད་དགོས་བསམ་བསམ་ཡོང་གི་མེད་ན། དེ་ནི་ཚེ་མི་རྟག་པ་བསམ་དགོས་རེད། ཡང་ན་འཁོར་བའི་སྐྱེ་བ་ཕྱི་མའི་སྡུག་བསྔལ་བསམ། འཁོར་བའི་སྡུག་བསྔལ་བསམ་དགོས་རེད་ཟེར་བ་རེད། འདི་གཅིག་འདི་གལ་ཆེན་པོ་རེད། ཚིག་ཚང་དེ་ཚོ། ཨ་ནི། ད་བརྩོན་འགྲུས་བྱེད་དགོས་བསམ་བསམ་གྱི་བསམ་པ་ཡོད་དགོས་པ་བྱེད་དགོས་རེད་ཅེས་པ་རེད། བརྩོན་འགྲུས་བྱེད་དགོས་ཟེར་བའི་བསམ་པ་ཡོད་པར་བྱེད་པ་ལ་བསམ་བློ་གཉིས་སྔོན་དུ་འགྲོ་དགོས་རེད། ཚེ་མི་རྟག་པར་བསམ་པ། ཨ་ནི་ཕྱི་མའི་སྡུག་བསྔལ་བསམ་པ། ཚེ་མི་རྟག་པར་བསམ་སོང་ན་དངོས་གནས་དྲང་གནས་ཀྱི་ཅིག་ཚེ་མི་རྟག་པ་ཡིན་པ་དེ་ཧ་གོ་སོང་ན་ནི་ཞེ་པོ་ཅིག་གི་དེ་ནི་ད་དགེ་བ་ལ་དགའ་བའི་བསམ་བློ་སླེབས་ཡོང་གི་ཡོད་ས་རེད། བྱས་ཙང་ཚེ་མི་རྟག་པར་བསམ་པ། ཚེ་འདི་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་མཁན་མི་རྟག་པ་ཡིན་པར་བསམ་པ། ཨ་ནི་སྐྱེ་བ་ཕྱི་མའི་སྡུག་བསྔལ་བསམ་ན། སྐྱེ་བ་ཕྱི་མའི་སྡུག་བསྔལ་བསམ་ན་ཡང་། དེ་ནི་ཡང་ད་ལྟ་དེ་བརྩོན་འགྲུས་བྱེད་དགོས་བསམ་བསམ་བློ་དེ་འཁོར་གྱི་རེད་ཅེས་པ་རེད། དེ་འདྲ་གཉིས་ཡོད་པ་ན་དང་པོ་ཨ་ནི་ཚེ་མི་རྟག་པར་བསམ་པ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས། ཨ་ནི་ངེས་པར་འཆི་བར་བསམ་ནས་བསྐུལ་བ། མྱུར་དུ་འཆི་བར་བསམ་ནས་བསྐུལ་བ་ཟེར་དུ་བ། ངེས་པར་འཆི་བར་བསམ་ནས་བསྐུལ་བ་ཟེར་ད། ཨ་ནི། ཏན་ཏན་ཁོ་རང་ད། གང་ཅི་དུས་ཚོད་རིང་ཐུང་ཞིག་མ་གཏོགས་ཏན་ཏན་ཁོ་རང་འཆི་འགྲོ་གི་རེད་བསམ་ནས་ཨ་ནི་དགེ་བ་ལ་བསྐུལ་བ་རེད་བ། མྱུར་དུ་འཆི་བར་བསམ་ནས་བསྐུལ་བ་ཟེར་དུས། ལམ་སང་ཁོ་རང་འཆི་འགྲོ་ཡའི་ཉེན་ཁ་ཡོད་པ་ཡིན་དུས་དགེ་བ་ལ་བསྐུལ་བ་ཟེར། དེ་འདྲའི་ས་བཅད་གཉིས་ཡོད་པའི་ནང་ནས་ད་དང་པོ་ཨ་ནི་ངེས་པར་འཆི་བར་བསམ་ནས་དགེ་བ་ལ་བསྐུལ་བ་རེད། ངེས་པར་འཆི་བར་བསམ་ནས་དགེ་བ་ལ་བསྐུལ་བ་ལ། ཨ་ནི་ཉོན་མོངས་རྒྱ་བས་ཤོར་ན་ནི། སྐྱེ་བའི་རྒྱ་ནི་ཆོད་གྱུར་ནས། འཆི་བདག་ཁ་ནི་སོང་གྱུར་པ། ཅི་སྟེ་ད་དུང་མི་ཤེས་སམ། རང་སྡེ་རིམས་ཀྱིས་གསོད་པ་ཡང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། གཉིད་ལ་བརྟེན་པ་གང་ཡིན་པ། གདོལ་པ་དག་ནི་མ་ཡིན་བཞིན། ལ་སོགས་པ་སྟེ་སོ། ཉོན་མོངས་དེ་ཨ་ནི་ཉ་ཟིན་མཁན་གྱི་ཨ་ནི་ཉ་ཟིན་མཁན་གྱི་ཉ་པ་དེ་མིང་བཏགས་རེད། ཅེས་ཁོ་གི་རྒྱ་དེ་ནི་རྙི་འདྲ་བའི་དེ་གི་དྲ་བ་དེ་གཡུག་ཡོང་དགོས་རེད་བ། རྒྱ་ཟིན་ན་ད་ཁོ་དེ་དྲ་རྒྱ་དེ་གཡུག་ཡོང་དགོས་རེད། ཉ་ཟིན་མཁན་གྱི་དྲ་རྒྱ་འདྲ་བོ་དེ། བྱས་ཙང་ཉོན་མོངས་ཉ་པ་ཟེར་དུས། ཉོན་མོངས་རྒྱ་པ་ཟེར་དུས། ཉོན་མོངས་པ་ཨ་ནི་ཉ་པ་དང་འདྲ་བ་དེ་གིས་ཤོར་ནས་དབང་དུ་ཤོར་བ་ཡིན་ན་ཟེར། ང་རང་ཚོ་ཉོན་མོངས་འདོད་ཆགས་ལ་སོགས་པའི་ཉོན་མོངས་ཉ་ཟིན་མཁན་དེ་དང་འདྲ་བ་དེ་ཡི་འོག་ཏུ་ཤོར་བ། དེའི་དབང་དུ་ཤོར་སོང་བ་ཡིན་ན་ཟེར། ད་དེའི་འོག་ལ་སླེབས་སོང་བ་ཡིན་ན་ཟེར་བ་རེད། དེ་ནི་སྐྱེ་བའི་རྒྱ་ནི་ཆོད་གྱུར་པས་ཟེར་ན། རང་དབང་མེད་པར་འཆི་འགྲོ་མཁན་གྱི་ཨ་ནི་ཉ་ཟིན་མཁན་གྱི་རྒྱ་དང་འདྲ་བའི་ཨ་ནི་སྐྱེ་བའི་སྡུག་བསྔལ་ནང་སླེབས་འགྲོ་གི་རེད་ཟེར་བ་རེད། ད་རང་དབང་མེད་པར་སྐྱེ་བའི་སྡུག་བསྔལ་སླེབས་སོང་ན་ག་རེ་ཡོད་རེད་ཟེར་ན། དེ་ནི་འཆི་བདག་ཁ་ནི་ཆོད་གྱུར་པས་ཟེར་ན། དེ་རང་དབང་མེད་པར་ཤི་འགྲོ་མཁན་གྱི་ཨ་ནི་འཆི་བདག་གཤིན་རྗེ་ཆུ་སྲིན་དང་འདྲ་བ་དེའི་ཁ་ནང་ལ་སླེབས་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་རེད་ད། བྱས་ཙང་དེ་འདྲའི་གནས་ཚུལ་དེ་ད་དུང་མི་ཤེས་སམ། དེ་འདྲ་རེད་དུས་ང་རང་ཚོ་ལ་ཉོན་མོངས་ཡོད་རེད། ཉོན་མོངས་ཡོད་ན་ནི། དེ་ནི་ཉོན་མོངས་ཡོད་ཚར་དུས་སྐྱེ་དགོས་ཀྱི་རེད། སྐྱེ་ཚར་དུས་ཤི་དགོས་ཀྱི་རེད་ཟེར་བ་རེད། ཤི་སོང་ན་དེ་ནས་སྡུག་བསྔལ་མ་གཏོགས་ཡོད་མ་རེད་ཅེས་པ་རེད། བྱས་ཙང་འདིའི་སྐོར་ད་དུང་མི་ཤེས་སམ། ད་དུང་ཤེས་ཀྱི་མེད་པས་ཟེར་བ་རེད། བྱས་ཙང་འདི་ག་རེ་ཟེར་བ་རེད་ཟེར་ན། འདི་གི་དེ་རེད་ད། དོན་དག་ལ་དེ་ནས་མཐའ་གཅིག་ཏུ་ཤི་བས་ཁྱབ་པ་རེད། སྐྱེས་ཚར་ན་འཆི་བས་ཁྱབ་པ་རེད་ཞེས་བསྟན་དགོས་རེད་བ། ཉོན་མོངས་ཡོད་མཁན་གྱི་མི་དེ་སྐྱེས་ཚར་སོང་ན་ཉོན་མོངས་ཡོད་མཁན་གྱི་མི་དེ་འཆི་དགོས་ཀྱི་རེད། ཉོན་མོངས་ཡོད་མཁན་མི་དེ་འཆི་སོང་ན་ཡང་ཁམས་གསུམ་འཁོར་བ་ལ་སྐྱེ་དགོས་ཀྱི་རེད་ཅེས་པ་རེད། བྱས་ཙང་དེ་ཡིན་དུས་ད་འདི་ས་བཅད་འདྲ་བོ་བྱས་ན་ངེས་པར་འཆི་བར་བསམ་ནས་བསྐུལ་བ་ཟེར་ཡོད་རེད་བ། འདི་ཤེས་དགོས་རེད། བྱས་ཙང་ཉོན་མོངས་རྒྱ་པས་ཟེར་དུས་རྒྱ་ནི་ཉ་ཟིན་མཁན་རེད་བ། ཉ་ཟིན་མཁན་མི་དང་འདྲ་བའི་འདོད་ཆགས་ལ་སོགས་པའི་ཉོན་མོངས་ཀྱི་དབང་དུ་ཤོར་བ། དེའི་འོག་ལ་སླེབས་སོང་བ་ཡིན་ན། དེ་ནི་སྐྱེ་བའི་རྒྱར་ནི་ཆུད་གྱུར་པས། རང་དབང་མེད་པར་སྐྱེ་བའི་སྡུག་བསྔལ་ཡོད་མཁན་གྱི་ཉ་ཟིན་མེད་ཀྱི་རྒྱའམ་རྙི་དང་འདྲ་བ་དེའི་ནང་ལ་ཆུད་འགྲོ་གི་རེད་ཟེར་བ་རེད། དེ་ནང་ལ་ཆུད་སོང་ན་ཨ་ནི་འཆི་བདག་ཁ་ནས་རང་དབང་མེད་པར་དེ་ནི་འཆི་བའི་སྡུག་བསྔལ་མྱོང་དགོས་མཁན་གྱི་ཆུ་སྲིན་གྱི་ཁ་དང་འདྲ་བའི་འཆི་བདག་གཤིན་རྗེའི་ཁ་ནང་ལ་སོང་བ་ཨ་ནི་འགྲོ་གི་རེད་ཟེར་བ། འདིའི་གནས་ཚུལ་དེ་ད་དུང་མི་ཤེས་སམ། ཁྱེད་རང་ཤེས་ཀྱི་མེད་པས་ཟེར་བ་རེད། མདོར་ན་འདི་ག་རེ་ཟེར་བ་རེད་ཟེར་ན། ཏན་ཏན་ཁོ་རང་ཤི་རྒྱུ་ཡིན་པ་དེ་གནས་ཚུལ་འདི་ཧ་གོ་གི་མེད་པས་ཟེར་བ་རེད། དེ་ཧ་གོ་དགོས་ཀྱི་ཡོད་རེད་ཟེར། དེ་གོ་གི་ཡོད་ན་ཨ་ནི་འདི་ལ་བསམ་བློ་བཏང་ནས་ཨ་ནི་ད་དགེ་བ་ལ་བརྩོན་འགྲུས་བྱེད་དགོས་འདུག་བསམ་བསམ་ཅིག་དགོས་ཀྱི་ཡོད་རེད་ཅེས་པ་རེད། དེ་ནས་རང་སྡེ་རིམ་གྱིས་གསོས་པ་ཡང་ཟེར་ན་ད་རང་གི་སྡེ་ཚན། རང་གི་ཕ་མ་སྤུན་ཀྱག་དེ་ཚོ་རེད་བ། རང་གི་སྡེ་ཚན་ཚོ་རང་གི་ཕ་མ་སྤུན་ཀྱག་གྲོགས་པོ་སྤུན་ཉེ་ལ་སོགས་པ་དེ་ཚོ་ཨ་ནི་འཆི་བདག་གཤིན་རྗེ་གིས་ག་ལེ་ག་ལེ་བྱས་ནས་རིམ་གྱིས་ཟེར་ག་ལེ་ག་ལེ་བྱས་ནས་གསོས་པ་ཡང་། ཨ་ནི་སེམས་ཁྱོད་ཀྱིས་མཐོང་བར་མ་གྱུར་ཏམ་ཟེར། སེམས་ཁྱོད་ཀྱིས་མཐོང་ཡོད་རེད་ཟེར་བ་རེད། ད་རེད་བ། སོ་སོའི་མདུན་ལ་ཨ་ནི་སོ་སོའི་གི་ཕ་གྲོངས་པ་མ་གྲོངས་པ་སྤུན་ཀྱག་གྲོངས་པ་གྲོགས་པོ་གྲོངས་པ་ལ་སོགས་པ་ཡོད་རེད་བ། དེ་ཐམས་ཅད་གྲོངས་འགྲོ་བ་ཁྱོད་རང་གིས་མཐོང་ཡོད་རེད་ཟེར་བ་རེད། རང་གི་སྡེ་ཚན། རང་གི་སྡེ་ཚན་ཟེར་ན་རང་གི་ཕ་མ་སྤུན་ཀྱག་སྤུན་ཉེ་འཁོར་གྲོགས་པོ་གྲོགས་མཆེད་ལ་སོགས་པ་ཐམས་ཅད་རིམ་གྱིས་ཟེར་ནས་ག་ལེ་ག་ལེ་ཨ་ནི་འཆི་བདག་གཤིན་རྗེ་གིས་བསད་ནས་ཤི་སོང་བའི་གནས་ཚུལ་དེ་ཁྱོད་ཀྱིས་མཐོང་བར་མ་གྱུར་ན་ཁྱེད་རང་མཐོང་མ་སོང་བས་ཟེར་བ་རེད། དེ་མཐོང་གི་ཡོད་རེད་ཟེར་བ་རེད། ཁྱོད་ཀྱིས་མཐོང་བར་མ་གྱུར་སམ་ཟེར་ན་ཁྱོད་རང་མཐོང་བར་མ་གྱུར་ཏམ་ཟེར་ན་ཁྱེད་རང་མཐོང་ནི་ཡོད་རེད་ཟེར། མཐོང་བཞིན་དུ་གཉིད་ལ་བརྟེན་པ་གང་ཟེར། གཉིད་ཁུག་རྒྱུ་ལ་ག་རེ་བྱེད། གཉིད་རྐྱང་རྐྱང་ཁུག་ཡས་ལ་ག་རེ་བྱེད་ཀྱི་ཡོད་ཟེར་བ་རེད། མདོར་ན་གཉིད་རྐྱང་རྐྱང་ཁུག་ཡས་ལ་དགའ་པོ་ག་རེ་བྱེད་ཀྱི་ཡོད་ཟེར་བ་རེད། འདི་སྐད་ཆ་དྲིས་པ་རེད་དེ། མདོར་ན་འདི་དོན་དག་འདྲ་བོ་དེ་དེ་འདྲས་མཐོང་བཞིན་དུ་ཨ་ནི་དགེ་བ་མ་བསྒྲུབས་ནས་ཨ་ནི་ད་ག་བསྡད་ལ་ག་རེ་བྱས་ནས་དགའ་པོ་བྱེད་ཀྱི་ཡོད་ཟེར་བའི་དོན་དག་རེད་བ། དེ་ནི་དེ་འདྲའི་བསྡད་ལུགས་དེ་ལ་བལྟས་པ་ཡིན་ན། གདོལ་པ་དང་མ་ཧེ་ནང་བཞིན་རེད་ཤག་ཟེར། ཁྱེད་རང་གདོལ་པ་དང་མ་ཧེ་ནང་བཞིན་རེད་ཤག་ཟེར། གདོལ་པ་ཟེར་ན་ཤན་པ་རེད་བ། མ་ཧེ་དེ་ལྐུགས་པ་ཞེ་པོ་ཡོད་པའི་སྐད་ཆ་ཡིན་ས་རེད། མ་ཧེ་10་ཙམ་ཅིག་དེ་ནི་བཤས་ར་ནང་ལ་བཞག་བཞག་པ་ཡིན་ན། ཨ་ནི་མ་ཧེ་ཤན་པ་གིས་མ་ཧེ་དང་པོ་དེ་དེ་ནི་བསད་འགྲོ་དུས། མ་ཧེ་གཉིས་པ་གསུམ་པ་བཞི་པ་དེ་ཚོ་ཁོ་རང་རྩྭ་ཟ་ནས་ལྷོད་པོ་བྱས་ནས་ལྟ་བསྡད་ཀྱི་ཡོད་ས་རེད། ཁྱོན་ནས་ལྐུགས་པ་ཞེ་པོ་ཡོད་ས་རེད། རོགས་པ་དེ་བསད་འགྲོ་བའི་ཁོ་གནས་ཚུལ་དེ་ཚོར་གྱི་ཡོད་ས་མ་རེད། དེ་མིན་ན་ནམ་རྒྱུན་ང་ཚོ་ལྐུགས་པ་ལུག་བསད་དེ་ལུག་དེ་ཚོ་ཡང་རོགས་པ་བསད་འགྲོ་དུས་སྒང་ལ་དཔེ་སྐྲག་འགྲོ་གི་ཡོད་རེད། ཧ་གོ་གི་ཡོད་རེད། ད་རོགས་པ་བསད་འགྲོ་གི་ཡོད་པ། མ་ཧེ་དེ་ལྐུགས་ཤོས་ཡིན་ས་རེད། ཨ་ནི་ཁོ་རང་ད་དུང་ལྟ་བསྡད་ཀྱི་ཡོད་ས་རེད། རོགས་པ་དང་པོ་དེ་བསད་འགྲོ་དུས་སྒང་ལ་རོགས་པ་དེ་ལ་ལྟ་ནས་ཁོ་རང་རྩྭ་ཟས་དེ་ནས་ལྷོད་ལྷོད་ཅིག་བསྡད་བསྡད་ཀྱི་བསྡད་རྒྱབ་བསྡད་ཀྱི་ཡོད་རེད། ཨོ་དེ་ནང་བཞིན་མ་ཧེ་ནང་བཞིན་རེད་ཟེར་ལབ་པ་ད། ང་རང་ཚོ་ད་མ་ཧེ་འདྲ་བོ་ཅིག་དཔེ་བཞག་པ་རེད་བ། ཨ་ནི་སོ་སོའི་གི་ཕ་མ་སྤུན་ཀྱག་གྲོགས་པོ་གྲོགས་མཆེད་ལ་སོགས་པ་མང་པོ་ཅིག་དེ་ནས་རིམ་གྱིས་རིམ་གྱིས་དེ་ནས་ཤི་འགྲོ་བ་མཐོང་བཞིན་དུ་ད་དུང་གཉིད་ཁུག་ཡས་ལ་དགའ་བོ་ཡིན་ན་དེ་ནི་མ་ཧེ་ནང་བཞིན་རེད་ཅེས་པ་རེད། ལམ་ནི་ཀུན་ནས་བཀག་སོང་དུ། འཆི་བདག་གིས་ནི་བལྟས་བཞིན་དུ། ཁྱོད་ནི་ཟས་ནི་ཇི་ལྟར་ཁྱོད་ནི་ཟ་དགའ་ནི། དེ་ནི་འདི་ལྟར་གཉིད་ལོག་ཇི་ལྟར་དགའ་ཞེས་པ་སྟེ། ད་བལྟས་བཞིན་དུ་ཟེར་ཏེ་བལྟས་བཞིན་དུ་དཔེ་རེད་བ། དཔེར་ན། མ་ཧེ་10་ཙམ་ཅིག་བཤས་ར་ནང་ཁྲིད་བྱས་པ་ཡིན་ན་མ་ཧེ་དང་པོ་དེ་བསད་པའི་སྐབས་སུ་ཨ་ནི་ཤན་པ་དེ་གིས་མ་ཧེ་གཞན་དག་ལ་ཨ་ནི་ལྟ་གི་ལྟ་གི་བལྟས་བཞིན་དུ་ལྟ་གི་ལྟ་གི་ལ་དེ་ནི་མ་ཧེ་གཞན་དག་དང་པོ་དེ་བསད་ཀྱི་ཡོད་རེད་བ། དཔེ་དེ་བཞིན་དུ་ང་རང་ཚོ་ཡང་བསམ་བློ་བཏང་པ་ཡིན་ན། ལམ་ནི་ཀུན་ནས་བཀག་ནས་སུ། ང་རང་ཚོ་ལམ་གཡས་ཀྱི་ལམ་གཡོན་གྱི་ལམ་མདུན་གྱི་ལམ་རྒྱབ་ཀྱི་ལམ་ཡོངས་སུ་གྱུར་པ་འཆི་བདག་གཤིན་རྗེས་བཀག་ཚར་ཡོད་རེད་ཟེར། བྲོས་འགྲོ་ས་མེད་པར་མ་ཤི་ན། མ་ཤི་ན་བྲོས་འགྲོ་ས་མེད་པ་རྩ་ནས། ད་མཐའ་གཅིག་ཏུ་ཤི་དགོས་པའི་ཁྱབ་པ་མ་གཏོགས་མ་ཤི་བའི་ས་ཆ་ལ་འགྲོ་ས་དེ་ཆ་ཚང་འཆི་བདག་གཤིན་རྗེས་བཀག་ནས། མདོར་ན་འཆི་བདག་གཤིན་རྗེས་ང་ཚོ་ལ་བལྟས་ནས་བསྡད་བསྡད་པ་རེད་ཟེར། ང་ཚོ་དཔེར་ན་ཤན་པ་གིས་མ་ཧེ་ལ་བལྟས་ནས་ཨ་ནི་མ་ཧེ་བསད་པ་ནང་བཞིན་བྱས་ནས། འཆི་བདག་གཤིན་རྗེ་གིས་ང་ཚོའི་ལམ་ཁ་ཡོངས་སུ་བཀག་ནས་མདོར་ན་ང་ཚོ་ལ་བལྟས་ནས་བསྡད་བསྡད་ཡོད་རེད་ཟེར། དེ་འདྲའི་བསྡད་པའི་གནས་ཚུལ་དུ། ཇི་ལྟར་ཁྱོད་ནི་ཟ་དགའ་ཞིང་། ཇི་ལྟར་ནས་སེམས་ཁྱོད་ཟ་རྒྱུ་གཅིག་པུ་ལ་དགའ་ནས་བསྡད་ཀྱི་ཡིན་ཟེར་བ་རེད། དེ་ནི་འདི་ལྟར་འོག་ནས་འབྱུང་བ་འདི་ལྟར་གཉིད་རྐྱང་རྐྱང་ཁུག་རྒྱུ་ལ་ཇི་ལྟར་དགའ་ཟེར། གཉིད་རྐྱང་རྐྱང་ཁུག་ཡོད་ལ་ག་རེ་བྱས་ནས་དགའ་པོ་བྱེད་ཀྱི་ཡོད་ཟེར་བ་རེད། ཏན་ཏན་དགེ་བ་ལ་བརྩོན་དགོས་ཀྱི་ཡོད་རེད་ཅེས་པ་རེད། ད་ན་ད་འདི་གི་ཚིགས་བཅད་དེ་ཚོ་ག་རེ་བཤད་པ་རེད་ཟེར་དུས། དེ་ནི་ཏན་ཏན་ཁོ་རང་ཤེས་ཀྱི་རེད་ཟེར་བ་རེད། ཏན་ཏན་ཁོ་རང་ཤེས་རྒྱུ་ཡིན་དུས། དེ་ནི་བརྩོན་འགྲུས་བྱས་ཏེ་ད་ངས་བརྩོན་འགྲུས་བྱེད་དགོས་བསམ་བསམ་བློ་དེ་ཏན་ཏན་དགོས་ཀྱི་ཡོད་རེད་ཅེས་པ་རེད། བརྩོན་པའི་བསམ་པ་བསྐྱེད་པ་ཟེར་གྱི་ས་བཅད་ཡིན་དུས་གང་ལ་ད་ཏན་ཏན་ཁོ་རང་ཤེས་རྒྱུ་ཡིན་དུས་དེ་ནི་ངས་ཀྱི་བརྩོན་འགྲུས་བྱེད་དགོས་འདུག་ཟེར་བའི་བསམ་བློ་དེ་དགོས་རེད་ཅེས་པ་རེད། ད་དེ་ནས་དེ་གསལ་པོ་ཞེ་པོ་འདི་ནས་འདུག་འདུག་ལམ་ནི་ཀུན་ནས་བཀག་ནས་སུ། འཆི་བདག་གིས་ནི་བལྟས་བཞིན་དུ་ཟེར་དུས། ད་མ་གཞི་ནས་བྲོས་འགྲོ་སའི་གི་ལམ་ཁ་རྩ་ནས་ཡོད་མ་རེད། ཆ་ཚང་འཆི་བདག་གཤིན་རྗེས་བཀག་ཚར་བ་རེད་ཟེར་དུས་ད་ཤི་རྒྱུ་ཐག་ཆོད་ཚར་བ། དེ་ཙང་ངེས་པར་འཆི་བས་ཟེར། ཏན་ཏན་ཤི་རྒྱུ་ཡིན་དུས་དེ་ལ་བསམ་བློ་བཏང་ནས་བརྩོན་འགྲུས་བྱེད་དགོས་བསམ་གྱི་ཡོད་རེད་ཅེས་པ་རེད། ད་ས་བཅད་གཉིས་པ་མྱུར་དུ་འཆི་བར་བསམ་པ་ཟེར། མྱུར་དུ་འཆི་བར་བསམ་པ་ལ། མྱུར་དུ་འཆི་བར་བསམ་ནས་དེ་ནི་བསམ་ནས་བསྐུལ་བ་ཟེར་དེ་རེད། དེ་ལ་ས་བཅད་གཉིས། བསྟན་པ་དང་བཤད་པ་གཉིས། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པ་ནང་དང་པོ་མདོར་བསྟན་པ། མྱུར་བ་ཉིད་དུ་འཆི་འགྱུར་བས། ཇི་སྲིད་དུ་ནི་ཚོགས་གསོག་བྱ། དེ་ཚེ་ལེ་ལོ་སྤངས་ཀྱང་ནི། དུས་མ་ཡིན་པར་ཅི་ཞིག་བྱ། ཞེས་པ་སྟེ་ཟེར། མྱུར་བ་ཉིད་དུ་འཆི་བར་འགྱུར། ལམ་སང་ཁོ་རང་ཤི་འགྲོ་གི་རེད་ཟེར་བ་རེད། ཀླུ་སྒྲུབ་ཀྱིས་གསུངས་འདུག་བ། ད་ལྟ་དེ་བཤེས་སྤྲིང་ནང་ལ། དབུགས་ཕར་བཏང་ཚུར་ལེན་རྒྱུ་ཡོད་པ་དེ་ཞེ་པོ་ཅིག་གི་ངོ་མཚར་ཆེན་པོ་རེད་ཟེར་བ་རེད། དངོས་གནས་བྱས་དབུགས་ཕར་བཏང་ནས་ཚུར་ལེན་སྔོན་ལ་ཡང་ཤི་འགྲོའི་ཉེན་ཁ་ཡོད་ས་རེད། ཡང་དབུགས་ཚུར་ལེན་ནས་རྔུབ་ནས་དབུགས་ཕྱི་མ་དེ་ཕར་མ་བཏང་སྔོན་ལ་ཡང་ཤི་འགྲོའི་ཉེན་ཁ་ཡོད་ས་རེད། ཨ་ནི་གཉིད་ཁུག་གཉིད་ཡར་སད་ཡོད་པ་དེ་དཔེ་ངོ་མཚར་ཆེན་པོ། ཁོང་ཧ་ལས་ཀྱི་འདུག་གསུངས་པ་རེད། སེམས་ཅན་རྣམས་མར་གཉིད་ཁུག་ནས་གཉིད་སད་ཡོང་ཡ་དེ་ཁོང་ཧ་ལས་ཀྱི་འདུག་གསུངས་པ་རེད། བྱས་ཙང་ག་རེ་ཟེར་ན་ཁོ་ཉེན་ཁ་ཞེ་པོ་རེད་དེ་རེད། ལམ་སང་ཁོ་སེམས་ཅན་དེ་ཚོ་ཁོ་རང་ལམ་སང་ཁོ་རང་ཤི་འགྲོ་བའི་ཉེན་ཁ་ཡོད་རེད་ཅེས་པ་རེད། བྱས་ཙང་དེ་ཡིན་ས་རེད། ད་འདི་འཆི་བ་མི་རྟག་པ་ཟེར་རེད་གོ་ན། ཨ་ནི་དགེ་བཤེས་གདོང་སྣ་པ་ནང་བཞིན་ཁོང་མི་ཚེ་ལ་ཚར་གཅིག་མ་གཏོགས་གད་མོ་ཤོར་ཡོད་མ་རེད་ཟེར་འདུག་བ། དེ་རེད། ཁོ་ག་སོ་རེད། དགེ་བཤེས་གདོང་སྣ་པ་གིས་འཆི་བ་མི་རྟག་པ་དེ་ཞེ་པོ་ཅིག་དྲན་སོང་བ་ཡིན་དུས་ག་ལ་མིའི་མི་ཚེ་ཅིག་ནང་ལ་གད་མོ་ཚར་གཅིག་མ་གཏོགས་ཤོར་མ་མྱོང་བའི་སྐད་ཆ་རེད། ཨ་ནི་འཁོར་བའི་སྡུག་བསྔལ་ལ་སེམས་ཀྱི་སྐྱོ་ཡོང་སོང་ན་ཨ་ནི་ངུ་བསྡད་རྒྱུ་མ་གཏོགས་གཞན་གང་ཡང་ཡོད་ས་མ་རེད། དགེ་བཤེས་ཁམས་ལུང་པ་ཟེར་དེ་ག་དུས་ནས་ངུ་བསྡད་དགོས་རེད་ཟེར་འདུག་བ། འོ་འདི་འདྲས་རེད། བྱས་ཙང་ང་རང་དེ་ག་སོ་རེད། ཚེ་མི་རྟག་པར་བསམ་ཐུབ་པ། འཆི་མེད་སྡུག་བསྔལ་བསམ་ཐུབ་པ་ཡིན་ན་ཏན་ཏན་ཁོ་རང་བརྩོན་འགྲུས་ཀྱི་བསམ་བློ་སླེབས་ཡོང་གི་ཡོད་ས་རེད། དགེ་བཤེས་ད་ནི་གདོང་སྣ་པ་གིས་དེ་ནི་རྟག་ཏུ་ཨ་ནི་གདོང་པ་ཁོ་རང་ནག་པོ་ཞེ་པོ་ཅིག་ཁོ་མི་རྟག་པ་སྒོམ་སྒོམ་ཉིད་ཀྱི་གདོང་པའི་རྣམ་འགྱུར་འདྲ་བོ་དེ་བས་ཁོ་རང་ཁོ་སྤྲོ་ལངས་པའི་བཟོ་འདྲ་ཆགས་འགྲོ་གི་ཡོད་ས་རེད། མི་ཚོས་མིང་ངན་བཏགས་ཀྱི་ཡོད་རེད། དགེ་བཤེས་གདོང་སྣ་པ་ཟེར་ཏེ། དགེ་བཤེས་ཁམས་ལུང་པ་ནི་ག་དུས་ནས་དེ་ནི་འཁོར་བའི་སྡུག་བསྔལ་གྱིས་སྐྱོ་ནས་ངུ་བསྡད་ཀྱི་ཡོད་ས་རེད། འོ་དེ་འདྲའི་རེད་བ། ཅེས་ཡིན་དུས་ག་ལ། མྱུར་བ་ཉིད་དུ་འཆི་འགྱུར་བས་ཟེར་དུས་ག་ལ་ད་ལམ་སང་ཁོ་རང་དེ་ནི་ཤི་འགྲོ་གི་རེད་ཅེས་པ་རེད། བྱས་ཙང་ཤི་འགྲོའི་ཉེན་ཁ་ཡོད་པ་ཡིན་དུས། ཇི་སྲིད་དུ་ནི་ཚོགས་བསགས་བྱ་ཟེར་དུས། འཆི་ལ་ཇི་སྲིད་དུ་ཟེར་ན་ད་མ་ཤི་བའི་སྔོན་བར་དུ་མ་ཤི་སྔོན་བར་དུ་ཨ་ནི་ཚོགས་བསགས་བྱ་ཟེར་དགེ་བ་སྒྲུབ་ཐུབ་ན་ཡག་པོ་ཡོད་རེད་ཅེས་པ་རེད། མྱུར་བ་ཉིད་དུ་འཆི་འགྱུར་བས། ཇི་སྲིད་དུ་ནི་ཚོགས་བསགས་བྱ་ཟེར་ན། མྱུར་བ་ཉིད་དུ་ཟེར་ན་ལམ་སང་ཁོ་རང་འཆི་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་སྐད་ཅིག་གཅིག་ལ། ཆུའི་ཆུ་བུར་བས་ཀྱང་མི་རྟག་ན། ཆུའི་ཆུ་བུར་ལས་ཀྱང་ང་ཚོའི་ཚེ་དེ་མགྱོགས་པ་ཡོད་རེད་ཟེར་གྱི་འདུག་ད་ཀླུ་སྒྲུབ་ཀྱིས་གསུངས་པ་འདུག་ཆུའི་ཆུ་བུར་དེ་དངོས་གནས་བྱས་ན་ཞེ་པོ་བསྡད་ཀྱི་མ་རེད། ཆུའི་ཆུ་བུར་དེ། སྐར་མ་གཅིག་བསྡད་ཀྱི་མ་རེད་བ། དེ་ལས་ཀྱང་ང་ཚོའི་ཚེ་དེ་མགྱོགས་པ་ཡོད་རེད་ཟེར་གྱི་འདུག་བྱས་ཙང་དཔེ་མི་སྲིད་ཀྱི་དེ་ནི་མགྱོགས་པོ་འགྲོ་ཡག་གི་ཨ་ནི་ཉེན་ཆེན་པོ་ཡོད་པ་ཡིན་དུས་ཇི་སྲིད་དུ་ཟེར་ན་དེ་ནི་མ་ཤི་བའི་སྔོན་གྱི་བར་དུ། ཚོགས་བསགས་བྱ་ཟེར་ན་དགེ་བ་སྒྲུབ་དགོས་རེད་ཟེར་བ་རེད། དེ་ནང་ནས་ཚོགས་ཟེར་དེ་དེ་རེད། ཕར་ཕྱིན་གྱི་དགེ་བ་ལ། ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ལབ་ཀྱི་འདུག་ང་ཚོ་མཚམས་མཚམས་ལབ་ཀྱི་རེད། ཨ་ནི་སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཀྱི་ཕར་ཕྱིན། བཟོད་པའི་ཕར་ཕྱིན། དེའི་དགེ་བ་ལ་བསོད་ནམས་ཀྱི་ཚོགས། ཚོགས་ཟེར་དུས་ཕར་ཕྱིན་ལ་བརྟེན་ནས་བྱུང་བའི་དགེ་བ་རེད། ཡེ་ཤེས་ཀྱི་དང་ཨ་ནི་བསམ་གཏན་དང་དེ་ནས་ཤེས་རབ་ཀྱི་ཕར་ཕྱིན་ལ་བརྟེན་ནས་བྱུང་བའི་དགེ་བ་དང་ཡེ་ཤེས་ཀྱི་ཚོགས་ཟེར་གི་རེད། མདོར་ན་ཚོགས་ཟེར་དུས་འདིའི་སྐབས་སུ་དགེ་བ་ལ་གོ་ན་འགྲིག་གི་རེད། ད་མ་ཤི་སྔོན་བར་དུ་དགེ་བ་སྒྲུབ་ཐུབ་པ་བྱེད་དགོས་རེད་ཟེར་བ་རེད། དེ་ནས་དེ་ཚེ་ལེ་ལོ་སྤངས་ཀྱང་ནི། མ་ཤི་སྔོན་གྱི་བར་དུ་མ་ཤི་བའི་སྔོན་གྱི་བར་དུ་དགེ་བ་མ་བསྒྲུབས། ད་ཤི་ཁ་ལ་ལ་དེའི་ཚེ་ཤི་ཁ་ལ་ལ་ཟེར་བ་རེད། དཔེར་ན་ཤི་ཁ་ལ་ཐུག་པ་ཟེར་དེ་རེད། མི་ཤི་འགྲོ་བྱེད་དུས་ཐུག་པ་ཞེ་དྲག་ཕན་གྱི་ཡོད་ས་མ་རེད། ཤི་ཁ་ལ་ཐུག་པའི་ཟེར་དཔེ་དེ་ནང་བཞིན་དེའི་ཚེ་ཟེར་ན་ཤི་ལ་ཁ་ལ་གནས་སྐབས་སུ་ཤི་ལ་ཁ་བའི་གནས་སྐབས་སུ་ལེ་ལོ་སྤངས་ནས་ད་དགེ་བ་སྒྲུབ་ཀྱི་ཡིན་ལབ་པ་ཡིན་ན་ཡང་ལེ་ལོ་སྤང་གི་ཡིན་ལབ་ན་ཡང་དེ་དུས་སྐབས་ལ་ཨ་ནི་དགེ་བ་སྒྲུབ་ཐུབ་པའི་དུས་ཚོད་མ་རེད་ཟེར། དགེ་བ་སྒྲུབ་ཐུབ་པའི་དུས་མ་ཡིན་དུས་ལེ་ལོ་སྤངས་ན་ཡང་ཅི་ཞིག་བྱ། ལེ་ལོ་སྤངས་ན་ཡང་ཕན་ག་རེ་ཡོད་རེད། ཡོད་མ་རེད་ཟེར་བ་རེད། འདི་གི་མདོར་བསྟན། ད་གཉིས་པ་རྒྱས་པར་བཤད་པ་ལ། འདི་ནི་མ་བྱས་བརྩམས་པ་དང་། འདི་བྱས་བྱེད་པར་གནས་པ་ལ། གློ་བུར་འཆི་བདག་འོངས་ནས་ནི། ཀྱི་ཧུད་བཞི་བཅོམ་ཞིང་། སེམས་ཁེངས་པར་གྱུར་ལ་སོགས་པ་སྟེ། འཆི་བདག་དེ་དཔེ་སྡུག་ཅག་ཡོད་རེད་ཟེར་བ་རེད། འཆི་བདག་སླེབས་ཡོང་དུས་ག་ལ་མི་གདམ་ག་རྒྱག་གི་མ་རེད་ཟེར། དེ་ནི་ལས་ཀ་འདི་ནི་ཁྱོད་ཀྱིས་འགོ་རྩ་ནས་མ་བྱས་པ་ཡིན། འདི་ནི་མ་བྱས་ཟེར། ལས་ཀ་དེ་ཁྱོད་རྩ་ནས་བྱས་ཚར་མི་འདུག་བྱས་ཙང་འདི་བྱས་ནས་ཤོག་ཨ་ཟེར་ལབ་ཀྱི་ཡོད་མ་རེད་ཟེར་བ་རེད། ཡང་འཆི་བདག་གཤིན་རྗེ་གིས། ལས་ཀ་འདི་ཁྱོད་ཀྱིས་འགོ་བརྩམས་པ་ཟེར་ན་ལས་ཀ་འདི་ཁྱོད་ཀྱིས་འགོ་བཙུགས་ཚར་ཚར་རེད་ཤག་འདི་ཆ་ཚང་བསྐྱལ་ནས་ཡག་གི་རེད་དེ་འདྲའི་ལབ་གི་མ་རེད་ཟེར་བ་རེད། དེ་ནི་འདི་བྱས་བྱེད་པར་ཟེར་ད། ལས་ཀ་འདི་ཁྱོད་ཀྱིས་ཕྱེད་ཙམ་བྱས་ཤག་ད་ཆ་ཚང་བྱས་ན་དེ་ངས་ཡོང་གི་ཡིན་ད་དེ་འདྲའི་ལབ་གི་མ་རེད་ཟེར་བ་རེད། མདོར་ན། ལས་ཀ་ཁ་ཤས་ནས་འགོ་མ་བཙུགས་པ། ལས་ཀ་ཁ་ཤས་ནས་འགོ་བཙུགས་ཚར་ཟིན་པ། ལས་ཀ་ཁ་ཤས་ནས་འགོ་བཙུགས་ནས་ཕྱེད་ཀ་ཙམ་བྱས་ནས་གནས་བཞིན་པའི་གནས། ཕྱེད་ཀ་བྱེད་པར་གནས་པ་ལ་ཕྱེད་ཀ་ཙམ་བྱས་ནས་བསྡད་བསྡད་པའི་སྐབས་སུ་ཟེར་བ་རེད། གློ་བུར་དུ་ནམ་མཁའ་ནས་ཐོག་བབས་པ་ནང་བཞིན་ཨ་ནི་འཆི་བདག་གཤིན་རྗེ་ཟེར་མཁན་དེ་ཡོང་ནས་ཟེར། དེ་ང་ཚོ་ཨ་ནི་འཆི་བའི་སྡུག་བསྔལ་ལ་སླེབས་འགྲོ་གི་རེད་ཟེར་བ་རེད། ད་འཆི་བའི་སྡུག་བསྔལ་སླེབས་འགྲོ་དུས་སྒང་ལ་གཞན་དག་གང་ཡང་ཡོད་མ་རེད། ཀྱི་ཧུད་བཅོམ་ཞིང་སེམས་པར་གྱུར་ཟེར། དེ་ནི་ཨ་ཁ་ད་རེད་མ་སོང་ཤི་རན་འདུག་བསམ་པའི་བསམ་བློ་ཅིག་འཁོར་གི་རེད་ཅེས་པ་རེད། དེ་དུས་སྐབས་ལ་ད། དེ་ནི་ག་རེ་བྱེད་དགོས་རེད་ཟེར་དུས་ད་རང་ལ་སེམས་ལ་དཀའ་ངལ། དེ་ནི་སྤུན་སྤུན་ཀྱག་ལ་སེམས་ཀྱི་དཀའ་ངལ་མ་གཏོགས་གང་ཡང་ལྷག་ཡོད་མ་རེད་ཅེས་པ་རེད། ད་དེའི་སྐབས་ལ་མྱ་ངན་ཤུགས་ཀྱིས་སྐྲངས་པ་ཡི། མིག་དམར་གདོང་ལ་ཁྲག་མཆི་མ་འཛག། ཉེ་དུ་རེ་ཐག་ཆད་པ་དང་ཟེར་དུས། དེ་ནི་སོ་སོ་ད་ཤི་འགྲོ་ཤི་འགྲོ་བྱེད་དགོས་པ་ཡིན་དུས་ཟེར་བ་རེད། དེ་ནི་རང་དང་ཁ་བྲལ་བའི་མྱ་ངན་གྱི་ཤུགས་ཟེར། རང་མྱ་ངན་ཤུགས་ཟེར་རང་དང་ཁ་བྲལ་འགྲོ་གི་རེད་བསམ་པའི་སེམས་ཀྱི་སེམས་ཁྲལ་གྱི་རྐྱེན་བྱས་ནས་དེ་ནི་ངུས་ནས་ངུས་ངུས་ངུས་པའི་ངུས་ངུས་ནས་དེ་ནི་མིག་ཡང་སྐྲངས། སྐྲངས་པ་ཟེར། དེ་ནི་ངུས་ནས་མིག་སྐྲངས་བྱས། ངུས་ནས་མིག་སྐྲངས། སྐྲངས་པ་མ་ཚད་མིག་དེ་ཡང་སྐྲངས། མིག་སྐྲངས་བཞག་པ་དེ་མིག་དེ་དཔེ་དམར་པོ་ཡང་ཆགས། རེད་བ། དེ་ནས་འདི་རེད། དེ་ནས་གདོང་ལ་ཡང་མཆི་མའི་རྒྱུན་བར་མ་ཆད་པར་འཛག་ཟེར་ན། མཆི་མའི་རྒྱུན་བར་མ་ཆད་པར་བབས་བྱས་བབས་པས། ཉེ་དུ་དེ་ཚོ་སོ་སོ་ལ་ལྟ་ནས་བསྡད་ཡོད་པའི་སྐབས་སུ་ཐ་མ་ད་རང་རྦད་ཁོ་རང་སྐད་ཅིག་ཕྱི་ལོགས་སུ་ཤི་བའི་ཉེན་སླེབས་སོང་ན། རེ་ཐག་ཆད་པ་ཟེར། ད་གསོན་པོ་བསྡད་ཀྱི་རེ་བ་ཞེ་དྲག་མི་འདུག་བསམ་པའི་རེ་ཐག་ཆད་འགྲོ་གི་རེད་ཟེར། དེ་འདྲ་ཆད་པའི་གནས་སྐབས་སུ་དེ་ནི་སྤུན་ཀྱག་དེ་ཚོ་གི་རེ་ཐག་ཆད་པ་དང་མཉམ་དུ། ཨ་ནི་རང་སྐྱེ་བ་སྔ་མའི་ལས་སྡུག་ཅག་བསགས་པ་དེའི་རྐྱེན་བྱས་ནས་ཤི་བའི་སྐབས་སུ་དེར་གཞི་ནས་འཆི་བདག་གཤིན་རྗེའི་ཕོ་ཉ། དེ་ནས་འཆི་བདག་གཤིན་རྗེའི་བང་ཆེན་དེ་ཚོ་དེ་རང་གི་ལས་ཀྱི་སྣང་བ་གི་རྐྱེན་བྱས་ནས་མངོན་སུམ་དུ་རང་གི་མདུན་དུ་ཡོད་པ་ནང་བཞིན་མཐོང་ཡོང་གི་རེད་ཅེས་པ་རེད། དེ་ནས་དེ་ཚོ་ལ་ལྟ་བསྡད་ཀྱི་ཐུག་རེད། དེ་ཚོ་ལ་དེ་ཚོ་མཐོང་མ་ཐག་ཏུ་དེ་ནི་རང་གི་སྔར་བསགས་པའི་སྡིག་པ་ཚོ་དྲན་ཡོང་གི་རེད། དྲན་སོང་ན་དེ་གདུང་སེམས་དེ་འགྱོད་པ་དཔེ་མི་སྲིད་ཤུགས་ཆེན་པོ་སྐྱེ་ཡོང་གི་རེད་ཟེར་བ་རེད། དེ་དང་མཉམ་དུ་ཨ་ནི་ད་རྗེས་མ་སྐྱེ་བ་ཕྱི་མ་དམྱལ་བ་ཡིན་འགྲོ་རྒྱུ་ཡིན་པ་ཡིན་དུས་དེའི་སྔ་ལྟས་འདྲ་བོ་ཅིག་ལ་དམྱལ་བའི་སྒྲ། དམྱལ་བའི་སྒྲ་ཟེར་ན་དམྱལ་བ་མྱོང་མཁན་གྱི་སེམས་ཅན་དེ་ཚོ་སྡུག་སྐད་བསམ་གྱིས་མི་ཁྱབ་པའི་རྒྱབ་བཞིན་པའི་སྒྲ་དེ་ཚོ་ཡང་རང་གཅིག་པུས་ཐོས་པར་གྱུར་ཟེར་ན་རང་གཅིག་པུས་གོ་གི་རེད། སྤུན་ཀྱག་དེ་ཚོ་གོ་གི་ཡོད་ས་མ་རེད། རང་གཅིག་པུས་གོ་ཡོང་གི་རེད་ཟེར་བ་རེད། དེ་ནས་དེའི་སྒྲ་དེ་གོ་ཡོང་དུས་སྐྲག་ནས་དེ་ནས་ད་ང་ཡང་དེ་ལ་འགྲོ་དགོས་རེད་བསམ་སེམས་སྐྲག་འགྲོ་དུས། དེ་ནས་རང་གི་ལུས་ནས་མི་གཙང་བ་ཡང་ཁོ་རང་རང་དབང་མེད་པར་ཤོར་འགྲོ་གི་རེད་ཟེར་བ་རེད། དེ་མི་གཙང་བ་རང་དབང་མེད་པར་ཤོར་འགྲོ་དུས་ལུས་ནས་ཐོན་པའི་མི་གཙང་བ་དེ་རང་ལ་གོན་རང་གིས་གོན་བཞིན་པའི་དུག་ལོག་དེ་ཚོ་ལ་གོས་དུག་ལོག་དེ་ཚོ་ལ་འགོས། འགོས་ནས་དཔེ་བཙོག་པ་མེད་སར་ལྷག་འགྲོ་གི་རེད་ཟེར། འགོས་བྱས། དེ་ནས་མྱོས་པར་གྱུར་ཚེ་ཟེར། ད་དེ་ནས་འཆི་བའི་སྡུག་བསྔལ་གྱི་དཀའ་ངལ་ཅིག་སླེབས་ཡོང་དུས་སྒང་ལ་ཕལ་ཆེར་སྨྱོན་པ་འདྲ་བོ་ཆགས་འགྲོ་བྱེད་ཀྱི་རེད་ཟེར་བ་རེད། ད་དེ་འདྲའི་སྐབས་སུ་ཨ་ནི་དགེ་བ་སྒྲུབ་ཐུབ་ཡས་སྐོར་ཡོང་ན་དཔེ་འཆི་བའི་སྡུག་བསྔལ་དེ་ཤུགས་ཆེ་ཐག་ཆོད་སོང་བ་ཡིན་དུས་དགེ་བ་སྒྲུབ་ཡས་དྲན་གྱི་མ་རེད་ཟེར་བ་རེད། བྱས་ཙང་དགེ་བ་དེ་དུས་དགེ་བ་སྒྲུབ་ཐུབ་ཀྱི་མ་རེད། དགེ་བ་ཅི་ཞིག་བྱ་ཟེར་དགེ་བ་སྒྲུབ་ཐུབ་ཡས་སྐོར་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་གང་ལ་ད་འཆི་བ་ལ་མ་སླེབས་ཀྱི་སྔོན་ལ་གང་ལྟར་ཡང་དགེ་བ་སྒྲུབ་ཐུབ་ན་ཨ་ནི་ཡག་པོ་ཡོད་རེད་ཞེས་པ་རེད། བརྩོན་འགྲུས་ངོས་བཟུང་བ་དང་དེའི་མི་མཐུན་ཕྱོགས་སྤོང་བ་དང་གཉེན་པོ་སྤེལ་པའོ། གཉིས་པ་དེའི་མི་མཐུན་ཕྱོགས་སྤོང་བ་ལ། གཉིས་པ། བརྩོན་འགྲུས་དེའི་མི་མཐུན་ཕྱོགས་སྤོང་བ་ལ་སྤང་བྱ་ལེ་ལོ་བཤད་པ་དང་དེ་སྤོང་བའི་ཚུལ་བཤད་པ་གཉིས་ཡོད་པས་ན་དེ་སྤོང་ཚུལ་བཤད་པ། གཉིས་པ་དེ་སྤོང་ཚུལ་བཤད་པ་ལ་སྦྱོར་བ་མེད་པའི་ལེ་ལོ་སྤོང་ཚུལ། བྱ་བ་ངན་ཞེན་གྱི་ལེ་ལོའི་སྤོང་ཚུལ། སྒྱིད་ལུག་པའི་ལེ་ལོའི་སྤོང་ཚུལ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་བཤད། དེ་ལ་རྒྱུ་ངོས་བཟུང་བ་དང་དེ་སྤོང་བའི་ཚུལ་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་དེ་སྤོང་བའི་ཚུལ་བཤད་པ། དེ་སྤོང་བའི་ཚུལ་ལ་རྩ་བའི་ས་བཅད་གཉིས། བརྩོན་པའི་བསམ་པ་བསྐྱེད་པ་དང་། སྦྱོར་བས་སྒྲུབ་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། གཉིས་པ། དང་པོ་བརྩོན་པའི་བསམ་པ་བསྐྱེད་པ་ལ་རྩ་བའི་ས་བཅད་གཉིས། ཚེ་མི་རྟག་པ་བསམ་པ་དང་ཕྱི་མའི་སྡུག་བསྔལ་བསམ་པ་གཉིས་ཡོད་པའི་ནང་ནས། ད་ཚེ་མི་རྟག་པ་བསམ་པ་གོང་དུ་ཕྱིན་པ་རེད། ད་ལྟ་ས་བཅད་དེ་དེད་ཡོང་དུས་ག་ལ། ད་ད་ལྟ་གཙོ་ཆེ་ཤོས་དེ། དགེ་བ་མི་སྒྲུབ་པའི་ལེ་ལོ་དེ། སྦྱོར་བ་མེད་པའི་ལེ་ལོ། སྦྱོར་བ་མེད་པའི་ལེ་ལོ་ལབ་འདུག་མིང་ལ། དེ་དགེ་བ་མི་སྒྲུབ་པའི་ལེ་ལོ་རེད། དགེ་བ་མི་སྒྲུབ་པའི་ལེ་ལོ་དེ་ད་སྤོང་དགོས་པ་ཡིན་དུས་སྤོང་སྟངས་གཉིས་ཡོད་རེད་ཟེར་བ་རེད། ཨ་ནི། བརྩོན་འགྲུས་བྱེད་དགོས་བསམ་པའི་བསམ་བློའི་ཐོག་ནང་བསམ་བློའི་ནང་ལ་བརྩོན་འགྲུས་བྱེད་དགོས། ཨ་ནི། ཕྱིའི་ལག་ལེན་མངོན་སུམ་བྱེད་པ། ནང་ལོགས་ལ་བརྩོན་འགྲུས་བྱེད་པ། བརྩོན་འགྲུས་བྱེད་དགོས་བསམ་པ་ནང་བཞིན། ཨ་ནི་ཕྱི་ལ་ཨ་ནི་ལུས་ངག་ཡིད་གསུམ་གྱི་ལག་ལེན་བྱེད་པ་དེ་ལ་ས་བཅད་གཉིས་དགོས་རེད་བ། ད་འདི་གཉིས་ཡོད་པ་ཡིན་ན། ས་བཅད་འདི་གཉིས་ཡོད་པ་ནི་དཔེར་ན་ནང་ནས་བརྩོན་འགྲུས་བྱེད་དགོས་བསམ་བསམ། ཕྱི་ལོགས་ལས་ཀ་ཡང་དངོས་གནས་དྲང་གནས་ཀྱི་སྦྱོར་བ་ལག་ལེན་དངོས་སུ་བྱས་བཞག་པ་ཡིན་ན། ཨ་ནི་ལེ་ལོ་དང་པོ་དེ་སྤོང་ཐུབ་ཀྱི་ཡོད་རེད་ཟེར་བ་རེད། དེ་ནང་ནས་ད་ས་བཅད་དང་པོ། བརྩོན་པའི་བསམ་པ་བསྐྱེད་པ་ཟེར་ཏེ་བརྩོན་འགྲུས་བྱེད་དགོས་ཟེར་བསམ་བློ་དེ་ཡོང་ཡ་ཐབས་ཤེས་ལ། ཨ་ནི་ཚེ་འདི་མི་རྟག་པ་ཡིན་པ་བསམ་པ་དང་ཕྱི་མའི་སྡུག་བསྔལ་བསམ་དགོས་ཀྱི་ཡོད་རེད། ཨ་ནི་ཚེ་འདི་མི་རྟག་པ་ཡིན་པ། སྐྱེ་བ་ཕྱི་མ་ཡག་པོ་མ་བྱས་ན་སྡུག་བསྔལ་འབྱུང་རྒྱུ་ཡོད་པའི་སྐོར་བསམ་བློ་བཏང་ན། ཨ་ནི་ཏན་ཏན་བརྩོན་འགྲུས་བྱེད་དགོས་བསམ་བསམ་ཡོང་གི་རེད་ཟེར། ཏན་ཏན་སེམས་ནང་ལ་ཨ་ནི་ཏན་ཏན་བརྩོན་འགྲུས་བྱེད་དགོས་བསམ་བསམ་ཡོད་ན། ཨ་ནི་ལུས་ངག་ཡིད་གསུམ་གྱི་ལས་ཀ་ཡང་ཏག་ཏག་སྐོར་བྱེད་ཐུབ་ཀྱི་རེད་ཟེར་བ་རེད། དེ་ནི་དེ་གཉིས་རེད་སོང་ན་དེ་ནི་ལེ་ལོ་དང་པོ་དེ་ཏག་ཏག་སྤོང་ཐུབ་ཀྱི་རེད་ཟེར་བ། དེ་ཡར་ཡར་དེད་འགྲོ་ན། ཡར་ཡར་དེད་འགྲོ་དེ་ནི་གོ་རྒྱུ་ཆེ་རུ་ཆེ་རུ་ཡར་ཕྱིན་ནས། ད་ལྟའི་སྐབས་ཐོག་དེ་དེ་བྱས་པ་རེད། གང་ཟེར་ན་ད་ཚེ་མི་རྟག་པ་བཤད་པ་གོང་དུ་ཟིན་པ་རེད། བྱས་ཙང་ང་རང་ཚོ་གི་མིའི་ཚེ་འདི་མི་རྟག་པ་ཡིན་དུས་ཨ་ནི་བརྩོན་པའི་བསམ་པ་བསྐྱེད་པ་དེ་ནི་བརྩོན་འགྲུས་བྱེད་དགོས་རེད་ཟེར་བ་རེད། བརྩོན་འགྲུས་བྱེད་དགོས་འདུག་བསམ་དགོས་ཡོད་བསམ་དགོས་ཀྱི་ཡོད་རེད། ད་ཕྱི་མ། གཉིས་པ་ཕྱི་མའི་སྡུག་བསྔལ་བསམ་པ་ཟེར་ཏེ་ཕྱི་མ་ཟེར་ན་སྐྱེ་བ་ཕྱི་མ་རེད། དེ་ནས་ཕྱི་མ་ལབ་པའི་རྒྱུ་མཚན་འདི་ད་ཚེ་འདི་ལ་ཚེ་འདི་མི་རྟག་པ་ཡིན་པར་མ་བསམ། ཨ་ནི་དགེ་བ་མ་བསྒྲུབས་པ་ཡིན་ན་སྐྱེ་བ་ཕྱི་མ་ལ་ཨ་ནི་འགྲོ་ས་སྡུག་ཅག་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལྟ་བུ། དེའི་ནང་ནས་དམྱལ་བ་ལྟ་བུའི་ཨ་ནི་འབྲས་བུ་དེའི་སྐོར་ལ་དམྱལ་བ་དེ་མྱོང་དགོས་པ་ཡིན་དུས་དེའི་འབྲས་བུའི་སྐོར་ལ་བསམ་བློ་བཏང་བ་རེད། བྱས་ཙང་ཕྱི་མའི་སྡུག་བསྔལ་བསམ་པ་ཟེར་ན་སྐྱེ་བ་ཕྱི་མ། སྐྱེ་བ་ཕྱི་མ་དམྱལ་བ་ལ་སོགས་པ་རྣམས་ཀྱི་སྡུག་བསྔལ་བསམ་པ་རེད། དེའི་ནང་ནས་ད་ལྟ་རྩ་བ་ནས་བཤད་དེ་དམྱལ་བ་སྐོར་བཤད་ཀྱི་འདུག་བ། དམྱལ་བའི་སྡུག་བསྔལ། ཕྱི་མ་དམྱལ་བའི་སྡུག་བསྔལ་བསམ་པ། ཁྱོད་ནི་ཉ་སྲིན་བསྒྲལ་བ་སྟེ། ཚེ་འདིར་འཇིགས་དང་ལྡན་གྱུར་ན། སྡིག་བྱས་དམྱལ་བ་མི་བཟད་པའི། སྡུག་བསྔལ་རྣམས་ནི་སྨོས་ཅི་དགོས་ཟེར་དུས། གང་ཟག་ཁྱོད་ནི། ཨ་ནི། གང་ཟག་ཁྱོད་ནི། ད་འདི་ཉ་སྲིན་བསྒྲལ་བ་ཟེར་ཏེ་ཤི་བའི་སྐབས་ལ་སྦྱར་གྱི་ཡོད་རེད། དཔེར་ན་ཉ་གསོན་པོ་བྱེ་ཐང་། ཉ་གསོན་པོ་བྱེ་མ་ཚ་བའི་སྟེང་དུ་གཡུག་བཞག་པ་ཡིན་ན། ཨ་ནི། བསྒྲལ་བ་ཟེར་ན་ལུས། བསྒྲལ་བ་ཟེར་ན་ལུས་ཀྱི་སྟེང་འོག་བརྗེས་པ་རེད་བ། ང་ཚོ་གཉིད་མར་ཉལ་བསྡད་དུས་སྒང་ལ་འགྲེ་ལྡོག་རྒྱབ་པ་ཟེར་གྱི་འདུག་དེ་གཞོགས་གཡས་དེ་གཡོན་ལ་བསྒྱུར། གཡོན་གཡས་ལ་བསྒྱུར། ཨ་ནི་རྒྱབ་བསྒྱུར་བྱས་ནས་ཡང་ད་གང་ཅི་ཡར་བསྒྱུར་མར་བསྒྱུར་བྱས་འདུག་འགྲེ་ལྡོག་བྱས་པ་ཟེར་བ་རེད་བ། དེ་བསྒྲལ་བ་ཟེར་དེ་རེད། ད་ཉ་གསོན་པོ་གཅིག་བྱེ་མ་ཚ་བའི་སྟེང་དུ་གཡུག་བཞག་པ་ཡིན་ན་དེ་ནི་དཔེ་མི་སྲིད་ཀྱི་སྐྲག་ནས་འཕག་འཚག་ཞེ་པོ་རྒྱག་གི་རེད་ཟེར་བ་རེད། བསྒྲལ་བ་དང་བཟློག་པ་ཟེར་དུས་བསྒྲལ་བ་དང་བཟློག་པ། ཨ་ནི་འགྲེ་ལྡོག་བརྒྱབ་པ་ཟེར་དུས་དེ་ནི་གཟུགས་པོ་དེ་ཡར་བསྒྱུར་མར་བསྒྱུར་གཡས་བསྒྱུར་གཡོན་བསྒྱུར་སྟེང་འོག་བསྒྱུར་བ་ལ་ཟེར་དགོས་རེད་བ། བྱས་ཙང་འདི་མདོར་ན་ཉ་གསོན་པོ་བསྒྲལ་བ་ཟེར་དུས་ཉ་གསོན་པོ་གཅིག་བྱེ་མ་ཚ་བའི་སྟེང་དུ་གཡུག་བཞག་པ་ཡིན་ན། ཨ་ནི་ཉ་དེ་དཔེ་སྐྲག་ཐག་ཆོད་ནས་ཁོ་རང་ཞེ་པོ་ཅིག་འཕག་འཚག་རྒྱག་གི་རེད་ཟེར་བ་རེད། དེ་ལྟ་བུ་སོ་དེ་ནང་བཞིན། ཁྱོད་ནི་མ་ཡིན། ཁྱོད་ནི་ཟེར་ན་གང་ཟག་ཁྱོད་ནི་ཚེ་འདིར་ཤི་བའི་སྐབས་སུ་ཨ་ནི་འཇིགས་པ་དང་ལྡན་པར་གྱུར་ན་དེ་ནང་བཞིན་གྱི་ཞེད་སྣང་ཡོད་རེད་ཟེར་བ་རེད། ད་ཞེད་སྣང་ཡོད་རེད་པས་འཕག་འཚག་ཤོར་མཁན་ཡང་ཡོད་ས་རེད། དེ་ནི་གཅིག་སྐྲག་ཡོང་དུས་སྒང་ལ་བཙོག་པ་ཡང་རང་ཤུགས་ཀྱིས་མར་ཤོར་འགྲོ་གི་ཡོད་ས་རེད། ད་དེ་འདྲའི་གི་ཤི་བའི་སྐབས་ཀྱི་སྡུག་བསྔལ་དེ་ད་ལྟ་ང་ཚོ་སྔོན་མ་ཤི་མང་པོ་ཤི་ཚར་རེད་དེ། ཨ་ནི་ཡང་ལས་ཀྱི་དབང་གིས་བརྗེད་སོང་བ་རེད་བ། ད་གཞི་ནས་སླེབས་རྒྱུ་དེ་རེད་བ། བྱས་ཙང་ཤི་བའི་སྐབས་ཀྱི་སྡུག་བསྔལ་དེ་ཞེ་པོ་ཅིག་ཆེན་པོ་ཡོད་ས་རེད། ཁྱོད་ནི་ཉ་སྲིན་བསྒྲལ་བ་སྟེ། ཚེ་འདིར་འཇིགས་དང་ལྡན་གྱུར་ན། ཁྱོད་ནི་མར་ཁྱེར་ན་དཔེ་དེ་སྔོན་ལ་ཁྱེར། ཁྱོད་ནི་མར་ཁྱེར་ན་འགྲིག་ས་རེད། ཉ་གསོན་པོ་བསྒྲལ་བ་ཟེར། ཉ་གསོན་པོ་ བྱེ་མ་ཚ་བའི་སྟེང་དུ་གཡུག་བཞག་པ་ཡིན་ན། ཨ་ནི་སྐྲག་ཐག་ཆོད་ནས་འཕག་འཚག་ཞེ་པོ་ཅིག་རྒྱབ་ཀྱི་རེད་ཟེར་བ་རེད། ཨ་ནི་དེ་ནང་བཞིན་གང་ཟག་ཁྱོད་ནི་ཚེ་འདིར་ཤི་བའི་སྐབས་སུ་འཇིགས་པ་ཆེན་པོ་དང་ལྡན་པར་གྱུར་ན་ཞེད་སྣང་ཞེ་པོ་ཡོང་གི་རེད་ཟེར་བ་རེད། ཞེད་སྣང་ཞེ་པོ་ཡོང་དགོས་པ་ཡིན་དུས་ཨ་ནི་ལུས་ཀྱིས་འཕག་འཚག་བརྒྱབ་པ་དང་། ཨ་ནི་སྐྲག་ནས་བཙོག་པ་ཤོར་སོང་བ་ལྟ་བུ་ཁ་སང་ཞུས་པ་ནང་བཞིན་དེ་འདྲའི་གི་དཀའ་ངལ་ཆེན་པོ་ཡོད་རེད་ཟེར་བ་རེད། ད་མ་ཤི་གོང་ནས་དཀའ་ངལ་དེ་འདྲ་ཡོད་རེད། དེ་ནི་དེ་འདྲ་ཡོད་པ་ཡིན་ན་ཟེར་བ་རེད། སྡིག་པ་མང་པོ་བྱས་པ། སྡིག་པ་མང་པོ་བསགས་བཞག་པའི་འབྲས་བུ། སྐྱེ་བ་ཕྱི་མ་ལ་དམྱལ་བ་ལ་མར་སླེབས་སོང་ན་ཟེར་བ་རེད། དམྱལ་བ་སླེབས་སོང་ན་ཤིན་ཏུ་མི་བཟད་པའི་སྡུག་བསྔལ་ཟེར་ན། འདི་དམྱལ་བ་ལ་མར་སླེབས་སོང་ན་མི་བཟད་པ་ཟེར་ན་ཤིན་ཏུ་འཇིགས་སུ་རུང་བའི་ཨ་ནི་སྡུག་བསྔལ་རྣམས། སྡུག་བསྔལ་མང་པོ་ཡོད་རེད་ཟེར། ཤིན་ཏུ་འཇིགས་སུ་རུང་བའི་སྡུག་བསྔལ་མང་པོ་ཡོད་རེད། དེ་འདྲའི་སྡུག་བསྔལ་མང་རྣམས་ཟེར་ན་སྡུག་བསྔལ་མང་པོ། དེ་འདྲའི་སྡུག་བསྔལ་མང་པོ་དེ་དངོས་སུ་མྱོང་དགོས་བྱུང་སོང་ན། ད་ཁྱོད་དཔེ་མི་སྲིད་སྐྲག་ནས་འཕག་འཚག་རྒྱབ་དགོས་པ་སྨོས་ཅི་དགོས། བཤད་མི་དགོས་པ་འདྲ་པོ་ཅིག་རེད་ཟེར་བ་རེད། བྱས་ཙང་འདིའི་ཕྱི་མའི་སྐོར་བསམ་བཏང་དུས། ཚེ་འདི་ལ་ཡང་དེ་འདྲ་ཡོང་གི་ཡོད་ན་སྐྱེ་བ་ཕྱི་མ་ལ་ད་ཡིན་དང་ཡིན་ཟེར་བ་རེད། དཔེར་ན་འདི་ནང་ལ་འགྲེལ་པའི་ནང་ལ་བཤེས་སྤྲིང་གི་ལུང་དེ་དྲངས་བཞག་འདུག་ཨ་ནི་མི་ཁ་ཤས་དམྱལ་བའི་སྐོར། དེ་ནི་དམྱལ་བའི་སྐོར་བྲིས་བཞག་པ་དེ་འདྲས་རང་གིས་མཐོང་བ། ཡང་ན་དམྱལ་བའི་སྐོར་ཐོས་པ་དེ་འདྲས་མཐོང་བ་དང་ཐོས་པ་ཙམ་གྱིས་དེ་ནི་སྐྲག་འགྲོ་གི་ཡོད་རེད་ཟེར་བ་རེད། སྐྲག་འགྲོ་གི་ཡོད་ན་སྐྱེ་བ་ཕྱི་མ་དམྱལ་བ་དངོས་གནས་ཁོ་རང་མྱོང་དུས་དེ་སྐྲག་དགོས་དགོས་པ་ར་བ་རེད་ཟེར་བ་རེད། ད་ནང་བཞིན་ཨ་ནི་རང་གིས་དམྱལ་བའི་སྐོར་དྲན་པ། དམྱལ་བའི་སྐོར་དྲན་ཙམ་གྱིས་སྐྲག་མཁན་དེ་འདྲས་ཡོད་ས་རེད། དེ་ནི་ད་ནང་བཞིན་སོ་སོས་དམྱལ་བའི་སྐོར་དཔེ་ཆ་ཀློག་པ། དེ་དཔེ་ཆ་བཀླགས་ན་ཡང་དེ་ནི་སྐྲག་འགྲོ་གི་ཡོད་ས་རེད། དེ་ནི་དེ་འདྲས་དེ་འདུག་བ་ག་སོ་རེད། དེ་ལྷ་ཁང་དེ་འདྲས་ཀྱི་ལྡེབས་རིས་ལ་དམྱལ་བའི་སྐོར་བྲིས་བཞག་པ་དེ་འདྲས་མཐོང་ན་ཡང་སྐྲག་འགྲོ་གི་ཡོད་རེད། ཨ་ནི་དམྱལ་བའི་སྐོར་ཨ་མཆོག་ལ་ཐོས་སོང་ན་ཡང་སྐྲག་འགྲོ་གི་ཡོད་རེད། དམྱལ་བའི་སྐོར་ལ་སོ་སོས་བསམ་བློ་བཏང་ན་ཡང་སྐྲག་འགྲོ་གི་ཡོད་རེད། ད་ག་ནང་བཞིན་དཔེ་ཆ་ཀློག་བཞག་པ་ཡིན་ན་ཡང་སྐྲག་འགྲོ་གི་ཡིན། དེ་ནང་བཞིན་དམྱལ་བའི་དེ་ནི་སྐོར་ཚུར་འབུར་དུ་བཟོས་ནས། དེ་བ་སིང་ག་པུར་དེ་བ་ལ་ཡོད་ས་རེད། ད་ལྟ་དེ་དམྱལ་བ་ད་དམྱལ་ཁམས་18་དེ། ཚ་དམྱལ་གྲང་དམྱལ་ཉི་ཚེ་ཉེ་འཁོར་ཚང་མ་ཨ་ནི་རྡོག་རྡོག་སྐོར་བཟོས་བཞག་པ་ཡོད་ས་རེད། དེ་འདྲའི་སྐྲག་ལ་ཡང་བྱེད་དུ་དེ་འདྲའི་མཐོང་ན་སྐྲག་གི་ཡོད་རེད་ཟེར། སྐྲག་སོང་ན་ད་ངོ་མ་ཁོ་རང་མྱོང་སོང་ན་ད་དཔེ་མི་སྲིད་ཀྱི་སྐྲག་དགོས་རེད། བཤད་དགོས་ཡ་ཡོད་མ་རེད་ཟེར་བ་རེད། ད་ལྟ་དེ་ཉ་གསོན་པོ་ལས་ལྷག་ཙམ་ཅིག་རེད། བྱས་ཙང་དེ་འདྲས་རེད་ཟེར་བ་རེད། བྱས་ཙང་འདི་ཡིན་དུས་སྐྱེ་བ་ཕྱི་མ་དེ་སྡུག་བསྔལ་ཆེན་པོ་ཡོད་པ་ཡིན་དུས་ཨ་ནི་ཚེ་འདི་ལ་ད་ངས་བརྩོན་འགྲུས་བྱེད་དགོས་བསམ་བློ་དེ་ཏན་ཏན་དགོས་རེད་ཟེར་བ་རེད། ཆུ་ཚན་གྱིས་ད་འདི་འཕྲོ་འདུག་ཡ་རེད། ཆུ་ཚན་གྱིས་ནི་རེག་པ་ན། གཞོན་ཤ་ཅན་ལ་རབ་བརྩེ་བས། དམྱལ་བ་ཡི་ནི་ལས་བྱས་ནས། ཅི་ཕྱིར་འདིར་ཏེ་བདེ་བར་གནས། ཞེས་པ་སྟེ། ཆུ་ཚན་གྱིས་ནི་གཞོན་ཤ་ཅན་ལ་རེག་པ་ན་རབ་ཏུ་ཚ་བས་ཟེར་འདུག་ཁྱེར་འགྲོ་ན་ཨ་ནི་བསྡད་ས་རེད། ཆུ་ཚན་ཟེར་ན་ཆུ་ཁོལ་མ་རེད་བ། དེ་ན་ནི་ད་དམྱལ་བ་སླེབས་སོང་ན་ལྕགས་ལས་ཀྱང་ལྕགས། དེ་ནི་ལྕགས་བཀོལ་ནས་ཚ་བོ་བཟོས་བཞག་པ་དེ་འདྲས་ཀྱི་ནི་ལྕགས་ཚན་ཟེར་གྱི་རེད་བ། ད་རེས་དེ་ཁྲོ་རེད། ཁྲོའི་ཆུ་ཚ་བོ་དེ་ཞེ་པོ་ཅིག་ཁྲོ་ཆུ་དེ་ཞེ་པོ་ཅིག་ཚ་བོ་ཡོད་ས་རེད། ཞེ་དྲག་གི་ལྕགས་ཀྱི་ཆུ་ལས་ཚ་གི་ཡོད་ས་རེད་བ། བྱས་ཙང་ཁྲོའི་ཁྲོ་ཟེར་དེ་རིགས་ཅིག་རེད་བ། ང་ཚོ་ད་རྫས་ཀྱི་རིགས་ཅིག་རེད། ཁྲོ་ཟེར་དེ། ད་ཁྲོའི་ཆུ་ཚན། ཁྲོའི་ཆུ་ཁོལ་མ། ཁྲོ་ཆུ་ཁོལ་མ། ཁྲོ་ཆུ་ཁོལ་མ་དེ་འདྲས་དེ་ནི་བླུགས་ཡོང་གི་རེད་ཟེར་གང་མ། དེ་དུས་ག་ན་ང་རང་ཚོ་དམྱལ་བ་སླེབས་སོང་ན་གཟུགས་པོ་དེ་ད་ལྟའི་གཟུགས་པོ་ནི་ང་ཚོ་མིའི་གཟུགས་པོ་ནང་བཞིན་ཡིན་ས་མ་རེད། སྤུ་གུ་ཆུང་ཆུང་གཟུགས་པོ་ནང་བཞིན་ཏོག་ཙམ་ཐུག་ས་མེད་མཁན་དེ་འདྲས་གཞོན་ཤ་ཅན་ཟེར། གཞོན་ཤ་ཅན་ཟེར་ན་སྤུ་གུ་ཆུང་ཆུང་གི་གཟུགས་པོ་དེ་འདྲས། སྤུ་གུ་ཆུང་ཆུང་ལོ་གཅིག་གཉིས་ཀྱི་གཟུགས་པོ་ཅིག་ཡོད་རེད་བ། འདི་ད་ལྟ་ང་ཚོ་མི་རྒན་པའི་གཟུགས་པོ་དང་འདྲ་གི་ཡོད་མ་རེད། ཐུག་ས་ཁྱོན་ནས་མེད་པ་རེད། ཏོག་ཙམ་ཐུག་སོང་ལམ་སང་ངུ་ཡོང་གི་རེད་བ། བྱས་ཙང་ཡིན་རྒྱུ་ད་དམྱལ་བའི་སེམས་ཅན་དམྱལ་བའི་དམྱལ་བར་མར་སླེབས་སོང་ན་གཟུགས་པོ་ད་ཆེན་པོ་ཞེ་པོ་ཡོད་ས་རེད་དེ། ཨ་ནི་ཁོ་རང་གི་ད་ཅིག་ལུས་ཀྱི་ཤ་འདྲ་བོ་དེ་སྤུ་གུ་ཆུང་ཆུང་ཤ་ནང་བཞིན་ཐུག་ས་ཁྱོན་ནས་མེད་མཁན་དེ་རེད། དེ་འདྲས་རེད་འདུག་དེ་ལ་གཞོན་ཤ་ཅན་ཟེར་བ་རེད། དེ་ནི་སྤུ་གུ་ཆུང་ཆུང་གི་གཞོན་ཤ་ཅན་ཟེར་སྤུ་གུ་ཆུང་ཆུང་གི་གཟུགས་པོའི་ཤ་ནང་བཞིན། ཐུག་ས་རྩ་ནས་མེད་མཁན་དེ་རེད། ཐུག་པ་ཙམ་གྱིས་སྤུ་གུ་ཆུང་ཆུང་གི་ཤ་དེ་ཁོ་ཐུག་པ་ཙམ་གྱིས་ལམ་སང་ངུ་འགྲོ་གི་རེད་བ། དཔེ་དེ་ནང་བཞིན་རེད་ད། ང་རང་ཚོ་ད་དེ་རིང་དམྱལ་བ་ལ་མར་སྐྱེས་སོང་ན་ལུས་དེ་ཆེ་ཆུང་ད་ཆེན་པོ་ཡོད་རེད། ཆེན་པོ་ཅིག་འགྲོ་གི་རེད་དེ། ཨ་ནི་ལུས་ཁོའི་གི་ད་ཚ་བའི་སྡུག་བསྔལ་དང་གྲང་བའི་སྡུག་བསྔལ་གྱི་འཁྱོག་ཚད་འདྲ་བོ་དེ། གཞོན་ཤ་ཅན་ཟེར་སྤུ་གུ་ཆུང་ཆུང་གི་གཟུགས་པོའི་ཤ་ནང་བཞིན་རེད་དེ་བ་རེད་ཟེར། སྤུ་གུ་ཆུང་ཆུང་གི་གཟུགས་པོའི་ཤ་དེ་ཐུག་ས་རྩ་ནས་མེད་པར་ཏོག་ཙམ་ཐུག་ན་ལམ་སང་ངུ་ཡོང་གི་རེད་བ། འོ་དེའི་བཟོ་འདྲ་ཅིག་ཨ་ནི་བསྒྲུབས་ནས་ཟེར་བ་དེ་བསྒྲུབས་སོང་ན། དེ་ནས་དམྱལ་བའི་སྲུང་མ་རྣམས་ཀྱིས་ཆུ་ཚན་གྱིས་ཟེར་ཁྲོ་ཆུ་ཁོལ་མ་དེ་སྒང་དུ་བླུགས་ཡོང་གི་རེད། བླུགས་ནས་རེག་པ་ན་ཟེར་ཏེ་རེག་པ་ན་ཟེར་ཏེ་དམྱལ་བའི་ང་རང་ཚོ་དམྱལ་བའི་ལུས་ཀྱི་སྟེང་དུ་སླེབས་སོང་དུས། དེ་ནས་རབ་ཏུ་ཚ་བ་ཟེར་ནས་ཞེ་པོ་ཅིག་གི་དེ་ནས་ཚ་ཟུག་ན་ཟུག་སླེབས་ཡོང་གི་རེད་ཟེར་རེད། དེ་འདྲའི་ཚ་ཟུག་ན་ཟུག་མྱོང་བར་བྱེད་ཀྱི་དམྱལ་བའི་སྡུག་བསྔལ་དེ་ཚོ་རྒྱུ་ད་ལྟ་ང་ཚོས་ལས་མི་དགེ་བ་དེ་བྱས་ཚར་བ་རེད་ཟེར་རེད། བྱས་ཚར་དུས་ད་དེ་དངོས་གནས་བྱས་པ་ཡིན་ན་ད་ལྷོད་པོ་བྱས་ནས་བསྡད་དུས་ཚོད་ཡོད་མ་རེད་ཟེར་བ་རེད། ཅི་སྟེ་འདི་ལྟར་བསྡད་པ་ནི་ཅིའི་ཕྱིར་ཟེར་ག་རེ་བྱས་ནས་ཨ་ནི། ད་ལྟ་འདི་ནང་བཞིན་ཨ་ནི་བདེ་བར་གནས་ཟེར་ན་ལུས་ལ་ཡང་ལས་ཀ་མེད། སེམས་ལ་ཡང་ལས་ཀ་མེད། ངག་ལ་ཡང་ལས་ཀ་མེད། ཨ་ནི་ལྷོད་པོ་བྱས་ནས་བསྡད་ཀྱི་ཡོད་བསྡད་རིགས་ཀྱི་མ་རེད་ཟེར་བ་རེད། ད་ག་རེ་འདི་དགེ་བ་སྦྱོར་བ་མེད་པའི་ལེ་ལོ་རེད་བ། སྦྱོར་བ་མེད་པའི་ལེ་ལོ་ཟེར་ན་དགེ་བ་ལ་དགེ་བ་མི་སྒྲུབ་པའི་ལེ་ལོ་དེ་རེད། ཨ་ནི་ལུས་ཀྱི་ལག་ལེན་ཡང་མེད། ངག་གི་ལག་ལེན་ཡང་མེད། སེམས་ཀྱི་ལག་ལེན་སྦྱོར་བ་ལག་ལེན་གང་ཡང་མེད་པར་བསྡད་ཤེས་པ་དེ་རེད་བ། དེ་ཟེར་བ་ད་ལྟ། འདི་འདྲའི་བྱས་ནས་ད་ལྟ་ང་རང་ཚོ་གི་མ་འོངས་པ་ན་དམྱལ་བའི་སྡུག་བསྔལ་མྱོང་ཡས་ཀྱི་ལས་སྡུག་ཅག་ཞེ་པོ་ཅིག་དེ་ནི་བྱས་ཚར་བསགས་ཚར་ཡོད་རེད་ཟེར་བ་རེད། ད་བསགས་ཚར་བ་ཡིན་དུས་དེ་འབྲས་བུ་དམྱལ་བ་དེ་མྱོང་དགོས་ཀྱི་རེད་བ། ལས་སྡིག་པ་དེ་གཙང་མ་མ་བཟོས་ན་མྱོང་དགོས་ཀྱི་རེད། མྱོང་སོང་ན་ག་འདྲ་ཡོད་རེད་ཟེར་ན། ང་ཚོ་རྗེས་མ་དམྱལ་བ་ལ་སྐྱེ་འགྲོ་དུས་གང་ང་ཚོའི་གཟུགས་པོ་དེ་ཆེ་ཆུང་དེ་ཆེན་པོ་ཞེ་པོ་ཅིག་ཡོད་རེད་དེ། ཨ་ནི་གཟུགས་པོ་ཁོ་གི་ཚ་བའི་སྡུག་བསྔལ་དང་དཀའ་བའི་གྲང་བའི་སྡུག་བསྔལ་ལ་འཁྱོག་ཚད་འདྲ་བོ་དེ། ཨ་ནི་སྤུ་གུ་ཆུང་ཆུང་གི་ཨ་ནི་ལུས་ཀྱི་བཟོ་ལུས་ཀྱི་ལུས་ནང་བཞིན་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། སྤུ་གུ་ཆུང་ཆུང་གི་ལུས་དེ་ཏོག་ཙམ་ཐུག་ས་མེད་པ་ཡིན་པ་ནང་བཞིན་དེ་དུས་གང་ལ་དམྱལ་བའི་ལུས་དེའང་དེ་ནང་བཞིན་རེད་དེ་རེད། དེ་འདྲའི་སྟེང་དུ་ད་ཁྲོ་ཆུ་ཁོལ་མ་དེ་ནི་དམྱལ་བའི་སྲུང་མ་ནས་བླུགས་ཡོང་དུས་ག་ལ། དེ་ནས་ལུས་དེ་ལ་ཚ་བ་དང་ན་བའི་སྡུག་བསྔལ་བཟོད་གླགས་མེད་པ་དཔེ་བཞག་ཏུ་མེད་པ་ཆེན་པོ་ཞིག་མྱོང་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་མྱོང་དགོས་མཁན་གྱི་ལས་བསགས་ཚར་ནས། ཅིའི་ཕྱིར་འདི་ལྟར་བསྡད་པ་ནི་ག་རེ་བྱས་ནས་འདི་ནང་བཞིན་ད་ལྟ་ལུས་ལ་ཡང་ལས་ཀ་མེད། སེམས་ལ་ཡང་ལས་ཀ་མེད། ངག་ལ་ཡང་ལས་ཀ་མེད། བདེ་བར་གནས་ཟེར་ནས་སྐྱིད་པོ་བྱས་ནས་ཨ་ནི་གཉིད་ཁུག་བྱས་བསྡད་ཀྱི་ཡོད། དེ་འདྲ་བསྡད་རིགས་ཀྱི་མ་རེད་ཅེས་པ་རེད། བྱས་ཙང་ད་ཡིན་དུས་གང་ལ་སྐྱེ་བ་ཕྱི་མའི་སྡུག་བསྔལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་མྱོང་རྒྱུ་ཡོད་པ་ཡིན་དུས་ཨ་ནི་ཚེ་འདིར་ཨ་ནི་ཏན་ཏན་ཁོ་རང་ངས་བརྩོན་འགྲུས་བྱེད་དགོས་ཟེར་བའི་བསམ་བློ་ཅིག་འཁོར་འདུག་བྱས། ད་ནང་ལོགས་ལ་བརྩོན་འགྲུས་བྱེད་དགོས་ཟེར་བའི་བསམ་བློ་ཡོད་ན་ཨ་ནི་སེམས་ཀྱི་གཡོག་པོ་དེ་ལུས་ཡིན་དུས་གང་ལ་ཏན་ཏན་སྦྱོར་བ་ལག་ལེན་སྒྲུབ་ཐུབ་ཀྱི་ཡོད་རེད་ཅེས་པ་རེད། དེ་སྒྲུབ་སོང་ན་ཨ་ནི་ལེ་ལོ་དང་པོ་དེ་སྤོང་ཐུབ་ཀྱི་རེད་ཅེས་པ་རེད། ད་ནང་བཞིན་བརྩོན་མེད་འབྲས་བུ་འདོད་པ་དང་། ད་བརྩོན་མེད་འབྲས་བུ་འདོད་པ་དང་ཟེར་ན། ཨ་ནི་དགེ་བ་ལ་བརྩོན་འགྲུས་མེད་པ། རྒྱུ་དགེ་བ་ལ་བརྩོན་འགྲུས་མེད་པར་འབྲས་བུ་བདེ་བ་འདོད་བསྡད་པ་ཡིན་ན་ཟེར། ད་རྒྱུ་དགེ་བ་རྩ་ནས་མ་བསགས་ནས་འབྲས་བུ་བདེ་བ་དེ་ནི་འབྱུང་དགོས་ས་རེད་བསམ་བློ་བཏང་ནས་ཨ་ནི་ལས་ཀ་མ་བྱས་ནས་བསྡད་ཤེས་པ་ཡིན་ན་ཉི་མ་གཅིག་འཆི་བདག་གཤིན་རྗེ་སླེབས་ནས་ཨ་ནི་བཅོམ་འགྲོ་གི་རེད་ཟེར་བ་རེད། དེ་བཅོམ་སོང་ན་ཨ་ནི་སྡུག་བསྔལ་མང་པོ་ཡོང་ཡ་རེད་དེ་བ་རེད། བྱས་ཙང་ཀྱེ་ཧུད་ཟེར་ཨ་ཁ་ཟེར་བའི་དོན་དག་རེད། ཞི་བ་ལྷ་གི་གསུང་སྐད་ཤོར་སོང་བ་རེད། ད་ཨ་ཁ་དེ་དུས་བྱས་མ་བྱུང་བ་རེད་སྙིང་རྗེ་གསུངས་སོར་བྱེད་རེད་བ། འོ་དེ་རེད། ཨ་ནི་དེ་ཀྱེ་ཧུད་སྡུག་བསྔལ་བདག་གིས་བཅོམ་ཟེར་ཚང་མ་ལ་སྦྱར་དགོས་ས་རེད། བརྩོན་མེད་འབྲས་བུ་འདོད་པ་དང་། ཀྱེ་ཧུད་སྡུག་བསྔལ་བདག་གིས་བཅོམ། བཟོད་རེ་ཅན་ལ་གནོད་པ་མང་། ཀྱེ་ཧུད་སྡུག་བསྔལ་བདག་གིས་བཅོམ། འཆི་བའི་སྡུག་བསྔལ་བཟུང་ལྷ། འཆི་བའི་བཟུང་ཞིང་ལྷ་འདྲ་བ། ཀྱེ་ཧུད་སྡུག་བསྔལ་བདག་གིས་བཅོམ་ཟེར་ནས་དེ་རེད། ཀྱེ་ཧུད་ཟེར་ཏེ་ཨ་ནི་ཨ་ཁ་ཞེས་པའི་ཚིག་ཤོར་སོང་བ་རེད་ཅེས་པར་ཞི་བ་ལྷ་སྟོན་པའི་ཐུགས་ནས་མར་ཤོར་སོང་བ་རེད། མི་ཁ་ཤས་ཀྱིས་ཨ་ནི་བརྩོན་འགྲུས་རྩ་ནས་མ་བྱས། ཡིན་ན་ཡང་སེམས་ཀྱི་ནང་ལ་ད་སྐྱིད་པོ་དགོས་ས་རེད་བསམ་ནས་བསྡད་ནས་ཨ་ནི་ལས་ཀ་གང་ཡང་མ་བྱས་པར་བསྡད་བསྡད་མཁན་མི་དེ་ཚོ་ཉི་མ་གཅིག་འཆི་བདག་གཤིན་རྗེ་ཁོ་སླེབས་སོང་ན། ཨ་ནི་འཆི་བདག་གཤིན་རྗེ་གིས་དཀའ་ངལ་སྤྲད་ནས་ཨ་ནི་སྡུག་བསྔལ་གྱི་བར་ལ་ཤོར་འགྲོ་གི་རེད། ད་དེ་དུས་བྱས་གང་ཡང་མ་བྱུང་བར་སེམས་ཅན་དེ་ཚོ་ཨ་ཁ་སྙིང་རྗེ་གསུངས་པ་རེད། ད་ནང་བཞིན་བཟོད་རེ་ཅན་ལ་གནོད་པ་མང་ཟེར་ཏེ་བཟོད་རེ་ཅན་ཟེར་ཏེ་མི་བཟོད་པ་བཟོད་བསྲན་ཆུང་ཆུང་རིགས་དེ་རེད། བཟོད་བསྲན་ཆུང་ཆུང་ཟེར་བ་རེད། བཟོད་བསྲན་ཆུང་ཆུང་། ཨ་ནི་ཚ་བའི་དཀའ་ངལ་བྱུང་ན་རེད། གྲང་བའི་དཀའ་ངལ་བྱུང་ན་རེད། ཨ་ནི་དེ་དཀའ་ངལ་དེ་སྡུག་ཁྱོག་ཡ་དཀའ་ངལ་གྱི་སྡུག་ཁྱོག་ཡ་དཔེ་མི་སྲིད་ཀྱི་ད་རེས་ཤུགས་ཆུང་ཆུང་དེ་ལ་ཟེར་བ་རེད། བཟོད་རེ་ཅན་ཟེར་ན་བཟོད་བསྲན་ཆུང་ཆུང་། ཏོག་ཙམ་ཚ་ས་མེད་མཁན། ཏོག་ཙམ་ན་ས་མེད་མཁན། ཏོག་ཙམ་གྲང་ས་མེད་མཁན། ཏོག་ཙམ་དཀའ་ངལ་ཡོང་ས་མེད་མཁན། དེ་འདྲའི་དེ་ལ་བཟོད་རེ་ཅན་ཟེར་བ་རེད། བཟོད་རིགས་ཅན་ལ་ག་ཚོད་བཟོད་བསྲན་ཆུང་བ་ཡིན་ན་དེ་ནང་བཞིན་གྱི་གནོད་པ་དེ་དེ་ནང་བཞིན་དཀའ་ངལ་དེ་མང་དུ་འགྲོ་གི་རེད་ཟེར་བ་རེད། དེ་བདེན་པ་ཡིན་ས་རེད། སེམས་ཀྱི་དཔའ་བོ་སེམས་བློ་ཁོག་ཆེ་དེ་ཚོ་ལ་དཀའ་ངལ་ཞེ་དྲག་གི་དཀའ་ངལ་གྱི་འོག་ལ་ཞེ་དྲག་ཚུད་ཀྱི་ཡོད་ས་མ་རེད། མི་དཔའ་བོ་ག་ཚོད་མི་སེམས་སྟོབས་ཆེ་དེ་ཚོ་གི་དེ་ནས་ག་སོ་རེད། གནོད་པ་ཆུང་ཆུང་དེ་ཚོ་གིས་བརླག་གི་ཡོད་ས་མ་རེད་བ། བྱས་ཙང་འདི་ག་ལ་འདི་བཟོད་རིགས་ཅན་ཟེར་ན། བཟོད་བསྲན་ག་ཚོད་ཆུང་སོང་བ་ཡིན་ན་ཡང་དེ་ལ་གནོད་པ་མང་ས་དེ་ལ་དཀའ་ངལ་མང་ཡོད་རེད་ཟེར་བ་རེད། ག་ཚོད་བཟོད་བསྲན་ཆུང་བ་ཡིན་ན་དེ་ལ་དཀའ་ངལ་མང་ཡོད་རེད་ཟེར་བ་རེད། བྱས་ཙང་ཁོ་དཀའ་ངལ་མི་བཟོད་བསྲན་ཆུང་ཆུང་དེ་མི་བཟོད་བསྲན་ཆུང་ཆུང་དེ་དགེ་བ་ཅུང་ཟད་སྒྲུབ་པ་ལ་ཡང་ཁོ་ཉོབ་བསྡད་དགོས་རེད། ཕྱག་ཅིག་འཚལ་ཡས་ལ་ཡང་ཉོབ་བསྡད་དགོས་རེད། ཨ་ནི་ཁོ་ག་རེ་ཟེར་དགོས་རེད། དེ་ནི་སྐྱབས་འགྲོ་ཅིག་འདོན་ལ་ཉོབ་བསྡད་དགོས་རེད། དེ་ནི་སངས་རྒྱས་ལ་དད་པ་བྱས་ནས་ཉོབ་བསྡད་དགོས་རེད། དེ་འདྲའི་གི་དེ་ལ་ཨ་ནི་ཚེ་འདི་ལ་དཀའ་ངལ་ཁོ་རང་ཁོ་རང་སྒེར་གྱི་དཀའ་ངལ་མང་པོ་ཡོད་པའི་སྟེང་དུ་རྗེས་མ་འཆི་བདག་གཤིན་རྗེ་ཧོབ་ཏེ་ག་ལ་ཡོང་ནས་ཨ་ནི་འཆི་བདག་གཤིན་རྗེའི་འོག་ལ་ཤོར་དུས་ཨ་ནི་སྡུག་བསྔལ་ཆེན་པོ་མྱོང་གི་རེད་ཟེར་བ་རེད། བྱས་ཙང་དེ་འདྲའི་མི་དེ་ད་ཨ་ཁ་གང་བྱེད་དགོས་ད་ཁོ་དཔེ་སྙིང་རྗེ་ཟེར་སོར་ཤོར་སོང་ར། འཆི་བས་བཟུང་བཞིན་ལྷ་འདྲེ་བ། འཆི་བས་བཟུང་བཞིན་ཟེར་དུས། དེ་ནི་ང་རང་ཚོ་ཐམས་ཅད་ཏན་ཏན་ཁོ་རང་ཤི་རྒྱུ་ཡིན་བཞིན་དུ་ཟེར། ལྷ་ནང་བཞིན་ཤི་རྒྱུ་མེད་པ་རྒྱུན་རིང་པོ་བསྡད་མཁན་གྲས་ལ་བསམ་བློ་བཏང་ནས་ཨ་ནི་ལས་ཀ་དགེ་བ་མ་སྒྲུབ་བསྡད་ཀྱི་འདུག་ཟེར་བ་རེད། འཆི་བས་བཟུང་བཞིན་ལྷ་འདྲེ་བ། ལྷ་དེ་ཚོ་ང་རང་ཚོ་ལ་བསམ་བློ་བཏང་ན་ནི་འཆི་མེད་ལྷ་ཡི་གོ་འཕང་ཟེར། ཤི་རྒྱུ་མེད་པ་འདྲ་བོ་རེད། ཚེ་རིང་པོ་ཞེ་པོ་བསྡད་ཀྱི་ཡོད་ཟེར་བ། དེ་མཛོད་དེ་ཚོ་ནང་ལ་གྲངས་ཀ་རྒྱག་གི་འདུག་ཨ། ད་ལྟ་དེ་བྱས་ཙང་འཆི་བས་བཟུང་བཞིན་ཟེར། འཆི་བས་བཟུང་བཞིན་ཟེར་ན་ཤི་རྒྱུ་ཡིན་པར་ཐག་ཆོད་བཞིན་དུ་ལྷ་ནང་བཞིན་ལམ་སང་ཤི་མི་འགྲོ་མཁན་ཡུན་རིང་པོ་བསྡད་མཁན་ཡིན་པར་བསམ་བློ་བཏང་ནས་ཨ་ནི་དགེ་བའི་ལས་ཀ་རྩ་ནས་མ་བྱས་པའི་བསྡད་མཁན་དེ་འདྲས་འདུག་ཟེར་བ་རེད། འདི་ཚོ་ཉི་མ་གཅིག་སྡུག་བསྔལ་གྱིས་དག་གིས་བཅོམ། སྡུག་བསྔལ་དག་གིས་བཅོམ་ཟེར་དུས་འཆི་བདག་གཤིན་རྗེ་སླེབས་ནས་ཨ་ནི་གཅིག་སླེབས་ཡོང་དུས་ག་ལ། དེ་ནི་ཁོ་ཚོ་སྡུག་བསྔལ་དག་གིས་བཅོམ་ཟེར་ཏེ་ཁོ་ཚོ་སྡུག་བསྔལ་དེ་ནི་འཆི་བའི་སྡུག་བསྔལ་དཔེ་མི་སྲིད་ཤུགས་ཆེན་པོ་དེ་འོག་ལ་སླེབས་འགྲོ་གི་རེད་ཟེར་བ་རེད། སླེབས་སོང་ན་ད་སྡུག་བསྔལ་མ་གཏོགས་མྱོང་རྒྱུ་མེད་པ་ཡིན་དུས་ཀྱི་ཧུད་ཟེར་ན་ཨ་ཁ་ད་སྙིང་རྗེ་ད་བྱས་མ་བྱུང་བ་རེད་ཟེར་ཚིག་ཤོར་བ་རེད་ཅེས་པ་རེད། མདོར་ན་འདི་བར་དུ་ག་རེ་བཤད་པ་རེད་ཟེར་ན། དེ་རེད། སྐྱེ་བ་ཕྱི་མའི་སྡུག་བསྔལ་སྐོར་བསམ་བློ་བཏང་རེད། ད་ཚེ་འདི་ལ་དེ་ནས་དགེ་བ་གང་ཡང་མ་བསྒྲུབས་ནས་དགེ་བ་གང་ཡང་མ་བསྒྲུབས། དམིགས་ཡུལ་རེ་བ་ལ་སྐྱིད་པོ་བྱུང་ན་བསམ། བསམ་མཁན་དེ་ཚོ་ཡང་ཨ་ནི་ཉི་མ་གཅིག་འཆི་བདག་གཤིན་རྗེ་སླེབས་འགྲོ་དུས་ཨ་ནི་འཆི་བའི་གནས་ཚུལ་ལ་འགྲོ་རྒྱུ་རེད། འཆི་བའི་གནས་ཚུལ་ལ་འགྲོ་སོང་ན་སྐྱེ་བ་ཕྱི་མ་ཨ་ནི་ཚེ་འདི་ལ་ལས་ཀ་མ་བྱས་པ་ཡིན་དུས་འབྲས་བུ་སྡུག་བསྔལ་མྱོང་རྒྱུ་རེད། དེ་བྱས་ཙང་དེ་དུས་དཀའ་ངལ་ཆེན་པོ་ཡོད་རེད་ཞེས་པ་རེད། དེའི་བསམ་སྟངས་ད་དེའི་འཆི་བའི་སྡུག་བསྔལ་ཅིག་རེད། བཟོད་རིགས་ཅན་ལ་གནོད་པ་མང་ཟེར་འདི་ཡང་འཆི་བའི་སྡུག་བསྔལ་ཅིག་རེད། མི་བཟོད་བསྲན་ཆུང་ཆུང་དེ་ཚོ་ད་ལྟ་ཚེ་འདིར་ཨ་ནི་མི་ལུས་ཡོད་པའི་སྐབས་སུ་ལས་ཀ་གང་ཡང་མ་བྱས་ན་སྐྱེ་བ་ཕྱི་མ་དེ་ནི་འབྲས་བུ་དམྱལ་བའི་སྡུག་བསྔལ་མྱོང་རྒྱུ་རེད་ཅེས་པ་རེད། ཨ་ནི་ད་ལྟ་ཤི་རྒྱུ་ཡིན་པར་ཐག་བཞིན་དུ་ལྷ་ནང་བཞིན་ཚེ་རིང་པོ་ཡིན་པར་བསམ་བློ་བཏང་བསྡད་མཁན་དེ་ཚོ་ཡང་ཨ་ནི་ཧོབ་ཏེ་ག་ལ་འཆི་བདག་གཤིན་རྗེ་ལ་ཤི་སོང་ན་དམྱལ་བའི་སྡུག་བསྔལ་མྱོང་དགོས་ཐུག་རེད། གང་ལྟར་ཡང་སྐྱེ་བ་ཕྱི་མའི་སྡུག་བསྔལ་མྱོང་དགོས་བྱུང་ན་ཨ་ནི་ད་ལྟའི་ཚེ་འདི་གི་སྡུག་བསྔལ་དང་འདྲ་གི་མ་རེད། དཔེ་མི་སྲིད་ཤུགས་ཆེན་པོ་ཡོད་རེད་ཅེས་དེའི་སྐོར་ལ་བསམ་བློ་བཏང་རེད། འདི་ས་བཅད་གཉིས་པ་དེ་ས་བཅད་གཉིས་པ་ཨ་ནི་ཕྱི་མའི་སྡུག་བསྔལ་བསམ་པ་ཟེར་དེ་རེད། ད་འདི་གཉིས་ཡོད་པ་ཡིན་ན་ཨ་ནི་ཚེ་མི་རྟག་པར་བསམ། སྐྱེ་བ་ཕྱི་མའི་སྡུག་བསྔལ་སྐོར་ལ་བསམ་བློ་བཏང་ཡོད་པ་ཡིན་ན་ཏན་ཏན་ཁོ་ན་བརྩོན་འགྲུས་བྱེད་དགོས་ཟེར་བའི་བསམ་བློ་ཞིག་སླེབས་ཀྱི་ཡོད་ས་རེད། ད་ལྟ་ང་ཚོ་མང་ཆེ་གིས་ད་ཆོས་དགེ་བ་སྒྲུབ་པ་ལ་དགའ་བའི་བསམ་བློ་དེ་ཞེ་དྲག་ཡོད་མ་རེད། དགེ་བ་སྒྲུབ་པའི་ལ་བསམ་བློ་ཞེ་དྲག་མེད་པའི་རྩ་བ་འདྲ་བོ་དེ་ཚེ་མི་རྟག་པ་ཡིན་པར་ཧ་གོ་གི་ཡོད་མ་རེད། སྐྱེ་བ་ཕྱི་མ་སྡུག་བསྔལ་ཡོང་གི་ཡོད་པ་ཧ་གོ་གི་ཡོད་མ་རེད། ཧ་གོ་སའི་དེ་ད་སེམས་ཀྱི་ངོ་མ་སེམས་ཀྱི་ནང་ནས་ཧ་གོ་གི་ཡོད་རེད་བ། ཧོབ་ད་ལྟ་ང་ཚོ་ཅིག་དོན་སྤྱིའི་བཟོ་ཅིག་ཤར་བསྡད་ཀྱི་ཡོད་རེད། ངོ་མ་འདྲ་བོ་ཅིག་ད་མྱོང་གི་ཡོད་མ་རེད་བ། བྱས་ཙང་དེ་རེད། དེ་ཡིན་དུས་འདི་ག་ལ་ད་ས་བཅད་དང་པོ། བརྩོན་པའི་བསམ་པ་བསྐྱེད་པ་ཟེར། བརྩོན་པའི་བསམ་པ་བསྐྱེད་པ་ལ་ཐབས་གཉིས་ཡོད་རེད། ཚེ་མི་རྟག་པར་བསམ་པ་དང་འཆི་བའི་སྡུག་བསྔལ་བསམ་པ། བྱས་ཙང་ང་རང་ཚོ་རྗེས་མ་ཉམས་ལེན་འདྲ་བོ་ངོ་མ་འདྲ་བྱེད་དགོས་ཡོད་ན་ཨ་ནི་འདི་ཚོའི་འགྲོ་སྟངས་དང་སེམས་ཀྱི་འགྲོ་སྟངས་དང་བལྟ་དགོས་འདུག་ཨ། ད་སོ་སོ་ལ་བརྩོན་འགྲུས་ཀྱི་ཞེ་དྲག་བརྩོན་འགྲུས་ཡོང་གི་མེད་ན་ཨ་ནི་ཚེ་མི་རྟག་པར་བསམ། སྐྱེ་བ་ཕྱི་མའི་སྡུག་བསྔལ་བསམ། དེ་ཚེ་མི་རྟག་པ་དང་སྐྱེ་བ་ཕྱི་མའི་སྡུག་བསྔལ་བསམ་བློ་བཏང་ན་ཏན་ཏན་ཁོ་རང་དེ་ནི་བརྩོན་འགྲུས་ཀྱི་སླེབས་ཡོང་གི་རེད། བྱས་ཙང་བརྩོན་འགྲུས་མེད་ན་ཨ་ནི་འདི་འདྲ་རེ་བྱེད་དགོས་ཀྱི་ཡོད་རེད། འདི་ད་མང་ཆེ་ལག་ལེན་ཐོག་ལ་འཁྱེར་འགྲོ་ཡ་རེད་བ། ལག་ལེན་ལ་འཁྱེར་ན་ཡང་འདི་འདྲ་འཁྱེར་འགྲོ་ཡིན་ས་རེད། མ་གཏོགས་ལག་ལེན་བྱེད་དུས་སྒང་ལ་ཡང་དཔེ་ཆ་གཞན་དག་ཅིག་བཙལ་རྒྱུ་ཡོད་པ། གཞུང་འདི་ཚོ་ལག་ལེན་ཐོག་ལ་མེད་པ་དེ་འདྲས་ཡིན་ས་མ་རེད། དེ་ཚོ་ལག་ལེན་འཁྱེར་ན་འདི་ཡིན་ས་རེད། འོ་འདི་གི་ས་བཅད་ད་དང་པོ་དེ་བརྩོན་པའི་བསམ་པ་བསྐྱེད་པ་ཟེར་རྫོགས་པ་རེད། ད་གཉིས་པ་སྦྱོར་བས་སྒྲུབ་པ། སྦྱོར་བས་སྒྲུབ་པ་ཟེར་ན། ད་ངོ་མ་ཁོ་རང་ལུས་ངག་ཡིད་གསུམ་གྱིས་ཨ་ནི་ལག་ལེན་བྱེད་དགོས་པའི་ཚུལ་བཤད་པ་རེད། ས་བཅད་གཉིས་ཡོད་རེད་བ། བརྩོན་པའི་བསམ་པ་བསྐྱེད་པ་དང་སྦྱོར་བས་སྒྲུབ་པ་ཟེར་ཏེ། ད་ནང་ལོགས་ལ་བརྩོན་འགྲུས་བྱེད་དགོས་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་ཡོད་པ་ཡིན་ན། ཏན་ཏན་གྱིས་དེ་ནི་ལུས་ངག་ཡིད་གསུམ་དེ་དགེ་བ་ལ་བེད་སྤྱོད་བཏང་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་སྦྱོར་བས་སྒྲུབ་པ་ཟེར་ན་ད་སྦྱོར་བ་ལག་ལེན་གྱི་ཐོག་ནས་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་པ་རེད། དེ་བཤད་པ་རེད་བ། མིའི་གྲུ་ལ་བརྟེན་ནས་སུ། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། ལུས་འདི་འཆི་ལས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག་ཞེས་པ་སྟེ། ཅེས་པ་སྟེ། ད་མིའི་ལུས་འདི་གྲུ་ལ་དཔེ་བཞག་པ་རེད། དེ་ནི་ཆུ་ལས་བརྒལ་བར་བྱེད་པའི་གྲུ་རེད་བ། ཨ་ནི་མིའི་ལུས་དེ་དལ་འབྱོར་18་ཐོབ་པའི་དལ་འབྱོར་18་ཚང་བའི་མིའི་ལུས་འདི། ཨ་ནི་གྲུ་དང་འདྲ་བའི་མིའི་ལུས་དལ་འབྱོར་ཆོས་18་ཡོང་ཡོད་པ་དེ་ལ་བརྟེན་ནས་སུ་ཟེར་ན། བརྟེན་ནས་སུ་ཟེར་ན་བརྟེན་ནས་ཞེས་པའི་དོན་དག་རེད། ཁོ་རང་ཚིག་གི་འགྲོ་སྟངས་རེད་མ་གཏོགས་དོན་དག་ལ་བརྟེན་ནས་ཞེས་པ་རེད། ད་གྲུ་ནང་བཞིན་གྱི་དལ་འབྱོར་གྱི་ཆོས་18་ཚང་བའི་ཨ་ནི་མི་ལུས་འདི་ལ་བརྟེན་ནས་སྡུག་བསྔལ་གྱི་ཆུ་བོ་ཟེར། ད་སྡུག་བསྔལ་དེ་རྒྱ་མཚོ་ལ་དཔེ་བཞག་པ་རེད། དེ་ནི་སྡུག་བསྔལ་གྱི་ཆུ་བོ་ཟེར་ན་རྒྱ་མཚོ་དང་འདྲ་བའི་ཨ་ནི་སྡུག་བསྔལ་དེ་ཆུ་བོ་ཆེན་པོ་ཟེར་བ། སྡུག་བསྔལ་ཆུ་བོ་ཟེར། ཆུ་བོ་ཆེན་པོ། ཆུ་བོ་ཆེན་པོ་དེ་རྒྱ་མཚོ་རེད་བ། ཨ་ནི་རྒྱ་མཚོ་དང་འདྲ་བའི་སྡུག་བསྔལ་གྱི་ཨ་ནི་ཆུ་བོ་འདི་ཚོ་ལས་གྲོལ་ཟེར་ན་ཐར་ཐུབ་ཀྱི་རེད་ཅེས་པ་རེད། དེ་ནི་དེ་གྲུ་དེ་གྲུ་གཟིངས་ར་དེ་གྲུ་གཟིངས་ཅེས་རེད། ཆུ་ཆུང་ཆུང་ལ་དེ་ནི་བརྒལ་བར་བྱེད་པ་ལ་ཟམ་པ། འབྲིང་ལས་བརྒལ་བར་བྱེད་པ་ལ་ཨ་ནི་གྲུ། ཆེན་པོ་ལས་བརྒལ་བར་བྱེད་པ་ལ་གྲུ་གཟིངས་ཟེར་བ་ནང་བཞིན་འདི་གྲུ་གཟིངས་འདི་རེད། བྱས་ཙང་མིའི་ལུས་འདི་ཨ་ནི་གྲུ་གཟིངས་ནང་བཞིན་རེད་ཟེར་བ་རེད། བྱས་ཙང་གྲུ་གཟིངས་དང་འདྲ་བའི་མིའི་ལུས་འདི་ལ་བརྟེན་པ་ཡིན་ན། ཨ་ནི་སྡུག་བསྔལ་གྱི་ཆུ་བོ་ཟེར། སྡུག་བསྔལ་གྱི་ཆུ་བོ་ཆེན་པོ་ཟེར་དུས་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་མཁན། ཨ་ནི་རྒྱ་མཚོ་ཆེན་པོ་དང་འདྲ་བ་དེ་ལས་གྲོལ་ཟེར་ན། དེ་ནི་ཐར་འགྲོ་གི་རེད་ཟེར། ཐར་གི་རེད་ཟེར་བ་རེད། བྱས་ཙང་དེ་འདྲའི་གི་ཕན་ཐོགས་ཡོད་མཁན་གྱི་ལུས། གྲུ་དང་འདྲ་བའི་ལུས་འདི། དེ་ལྟ་བུའི་ཕན་ཐོགས་ཡོད་མཁན། ཕན་ཐོགས་ཆེན་པོ་ཡོད་མཁན་གྱི་གྲུ་དང་འདྲ་བའི་ལུས་འདི། ཕྱི་ནས་རྙེད་དཀའ་བས་ཟེར། མ་འོངས་པ་ན་100%ཙམ་པ་ཐོབ་ཁག་པོ་རེད་ཟེར་བ་རེད། བྱས་ཙང་ཀྱེ་རྨོངས་པ་ཟེར་ན་འདི། རྨོངས་པ་ཟེར་ན་དེ་ནི་ཀྱེ་རྨོངས་པ་ཟེར། ཀྱེ་རྨོངས་པ་ཟེར་མ་བོས་པར་འབོད་ཚིག་རེད། ཀྱེ་རྨོངས་པ་ཁྱེད་རྣམས། ཨ་ནི་ད་བརྩོན་འགྲུས་བྱེད་དགོས་པའི་དུས་ཚོད་སླེབས་ཚར་བ་རེད། བྱས་ཙང་བརྩོན་འགྲུས་བྱེད་དགོས་པའི་དུས་ཚོད་གཉིད་མ་ལོག་གཉིད་མ་ཁུག་ནས་ཨ་ནི་དགེ་བ་ལ་བརྩོན་དགོས་རེད་ཟེར་བ་རེད། ད་འདི་གོ་མཁན་ཡིན་ན་ངོ་མ་ཁོ་རང་གཉིད་ཁུག་གི་ཡོད་ས་མ་རེད། ད་ལྟ་བཀའ་གདམས་པའི་དགེ་བཤེས་སྤྱན་སྔ་བ་ཟེར་ཏེ་ཨ་ནི་གཟིམ་གི་ཡོད་མ་རེད་ཟེར་དོ་ག་དུས་ཡིན་ན་ཡང་། དེ་ནི་བྱས་ཙང་ཁོང་རྨོངས་པ་དུས་སུ་གཉིད་མ་ལོག་ཟེར་འདི་དངོས་གནས་དྲང་གནས་ལག་ལེན་ལ་འཁེལ་བ་རེད། ད་ང་རང་ཚོ་རྨོངས་པ་དུས་སུ་གཉིད་མ་ལོག་ཟེར་ན་ཡང་གཉིད་ཁུག་འགྲོ་གི་ཡོད་རེད་བ། བྱས་ཙང་རྨོངས་པ་ཡང་རེད། ད་གཉིད་ཡང་ཁུག་འགྲོ་བའི་རྨོངས་པ་འདུལ་བ་དེ་རེད། བྱས་ཙང་འདིའི་སྐབས་ལ་ཞི་བ་ལྷས་ཀྱེ་རྨོངས་པ་ཁྱེད་རྣམས་ད་བརྩོན་དགོས་པའི་དུས་ལ་སླེབས་པ་ཡིན་དུས། དུས་དུས་སུ་བརྩོན་དགོས་པའི་དུས་སུ་གཉིད་མ་ལོག་གཉིད་མ་ཁུག་ན་ད་བརྩོན་དགོས་རེད་ཅེས་པ་རེད། སྤྱན་སྔ་བས་རྩ་ནས་གཟིམ་གི་ཡོད་མ་རེད་ཟེར་འདུག་བ། ཚར་གཅིག་དེ་ནི་དགེ་བཤེས་འབྲོམ་གྱིས་གཟིགས་སོང་ཡིན་ས་རེད། ད་ཉལ་ནས་ཡ་གི་རེད་ན་ཡོང་གསུངས་དུས་ད། དེ་ནི་ད་ན་ཡོང་མ་གཉིད་ཁུག་ཤོག་གསུངས་པ་རེད། ད་ཁོང་རྩ་ནས་ཉལ་གཟིམ་རོགས་བྱེད་ཀྱི་ཡོད་ས་མ་རེད། དེ་ནི་བཞུགས་འདི་སྐོར་དགེ་བ་སྒྲུབ་འདི་སྐོར་དེ་འབྲོམ་གྱིས་གསུངས་ན་ད་ཁྱོད་མ་ཉལ་ཤོག་ན་ཡོང་གསུངས་པ་རེད། དེ་སུ་ཁོང་ཡར་ཞུས་དུས་ད་རེད་ད་རེད་དེ་དལ་འབྱོར་དེ་རྙེད་ཁག་པོའི་སྐོར་བསམ་བློ་བཏང་ཡོང་དུས་གཉིད་ཁྱོན་ནས་ཁུག་མི་འདུག་ཞུས་པ་རེད། འོ་དེ་སོར་ཡིན་ས་རེད། ཨ་ནི་དལ་འབྱོར་དེ་ངོ་མ་ཁོ་རང་དལ་འབྱོར་མི་ལུས་དེ་རྙེད་ཁག་པོ་ཡིན་པ། རྙེད་ན་ཕན་ཐོགས་ཆེན་པོ་ཡོད་པའི་སྐོར་ངོ་མ་སེམས་ཀྱི་ར་འཕྲོད་སོང་ན་ཨ་ནི་གཉིད་ཁུག་ལོང་ཅིག་ཡོང་གི་ཡོད་ས་མ་རེད། འོ་དེ་རེད། བྱས་ཙང་རྨོངས་པ་དུས་སུ་གཉིད་མ་ལོག་ཟེར་ཏེ་ཨ་ནི། སྤྱན་སྔ་བ་གིས་ངོ་མ་དེ་གདམས་ངག་དེ་ད། དེ་ནས་དཔྲལ་བའི་མིག་ཁོག་པའི་སྙིང་ནང་བཞིན་བདག་པོ་བརྒྱབ་ནས་ལག་ལེན་བྱེད་ཀྱི་ཡོད་ས་རེད། མདོར་ན་འདིའི་སྐབས་སུ་ད་འདི་ཚིག་རྐང་འདི་ག་རེ་བཤད་པ་རེད་ཟེར་དུས། དེ་ནས་ད་ནང་སེམས་ལ་བརྩོན་འགྲུས་བྱེད་དགོས་བསམ་གྱི་བསམ་བློ་དེ་ཤུགས་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་ཕྱིའི་ལུས་ངག་ཡིད་གསུམ་གྱི་ཕྱིའི་ལུས་ངག་གཉིས་པོ་དེ་དགེ་བ་སྒྲུབ་ཐུབ་ཀྱི་ཡོད་རེད། བྱས་ཙང་ནང་གི་བསམ་པ་ནང་བཞིན་གྱི་ཕྱིའི་ལུས་དང་ངག་གཉིས་པོ་དེ་གིས་དགེ་བ་སྒྲུབ་དགོས་ཡོད་རེད་ཟེར་བ་རེད། ཨ་ནི་དགེ་བ་སྒྲུབ་པའི་སྐབས་སུ་དལ་འབྱོར་གྱི་མི་ལུས་དེ་བེད་སྤྱོད་གཏང་དགོས་ཡོད་རེད། བྱས་ཙང་དལ་འབྱོར་གྱི་མི་ལུས་འདི་བེད་སྤྱོད་བཏང་ནས་ལུས་དང་ངག་གཉིས་དགེ་བ་ཨ་ནི་སྒྲུབ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་ནང་སེམས་ནང་ལ་བརྩོན་འགྲུས་བྱེད་དགོས་བསམ་བློ་ཡོད་པ། ཕྱི་དེ་ནས་ལུས་ངག་གཉིས་ཀྱི་དགེ་བ་སྒྲུབ་བྱས་པ་ཡིན་ན་ཏན་ཏན་ཁོ་རང་དེ་ནས་ལེ་ལོ་དང་པོ་འབྱོར་པ་མེད་པའི་ལེ་ལོ་ཟེར་ཏེ་སྤོང་ཐུབ་ཀྱི་ཡོད་རེད་ཟེར་བ་རེད། འོ་འདི་བར་དུ་ད་འབྱོར་པ་མེད་པའི་ལེ་ལོ་བཤད་པ་རེད་བ། ད་གཉིས་པ་བྱ་བ་ངན་པ་ལ་ཞེན་པའི་ལེ་ལོ་ཟེར་ཏེ། དགའ་བའི་རྒྱུ་ནི་མཐའ་ཡས་པས། དམ་ཆོས་དགའ་བའི་མཆོག་སྤངས་ནས། སྡུག་བསྔལ་རྒྱུ་ཡི་གཡེང་བ་དང་། དགོས་སོགས་ལ་ཁྱོད་ཅི་ཕྱིར་དགའ་ཞེས་པ་སྟེ། འདི་གི་བཤད་པ་རེད། ཨ་ནི་ལེ་ལོ་གཉིས་པ་བྱ་བ་ངན་པ་ལ་ཞེན་པའི་ལེ་ལོ་ཟེར་ཏེ། ལེ་ལོ་སྤོང་བ་དེ་སྤོང་ཚུལ་དེ། སྤྱིར་བཏང་ནས་དགའ་བའི་རྒྱུ་ཟེར་ན་སེམས་ཀྱི་དགའ་ས་ཟེར་བ་རེད། སྤྱིར་བཏང་ནས་སེམས་ཀྱི་དགའ་ས་མཐའ་ཡས་པ་ཟེར་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་རེད། ད་སེམས་ཀྱི་དགའ་བོ་བྱེད་ས། ད་ལྟ་ང་རང་ཚོ་ལས་ཀ་སྡུག་ལ་དགའ་བོ་བྱེད་བསྡད་ཡོད་རེད་བ། འདི་འགྲིག་ཡོད་མ་རེད་ཟེར་བ་རེད་བ། སྤྱིར་བཏང་ནས་དགའ་བའི་རྒྱུ་ཟེར་ན་སེམས་ཀྱི་དགའ་ས་རང་མཐའ་ཡས་པ་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་རེད། དེའི་ནང་ནས་ད་སེམས་ཀྱི་དགའ་ས་ཡི། དེ་ནང་ནས་དགའ་བའི་མཆོག་ཟེར་ཏེ་སྔོན་ལ་འཁྱེར་འོང་ནས། དེ་ནང་ནས་སེམས་ཀྱི་དགའ་ས་བསམ་གྱིས་མི་ཁྱབ་པ་ནང་ན་ཡག་ཤོས་དེ། དེ་ནི་དམ་པའི་ཆོས་རེད་ཟེར་བ། དམ་པའི་ཆོས་ལ་དགའ་བ་དེ་རེད། དམ་པའི་ཆོས་ལ་དགའ་བ་དེ་ཕར་སྤངས་ནས་ཟེར། ད་སྤངས་ནས་ཟེར་དུས་དམ་པའི་ཆོས་ལ་དགའ་བ་ཟེར་ན་ད་བརྩོན་འགྲུས་ལ་དགའ་བ་རེད་བ། དགེ་བ་ལ་དགའ་བ་རེད་བ། ད་དགེ་བ་ལ་དགའ་བ་དེ་བརྩོན་འགྲུས་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་སེམས་ཀྱི་དགའ་བའི་རྒྱུ་ཟེར་ན་ནམ་རྒྱུན་ནས་ཨ་ནི་སྤྱིར་བཏང་ནས་སེམས་ཀྱི་དགའ་ས་འདྲ་པོ་དེ་གྲངས་མཐའ་ཡས་པ་གྲངས་བསམ་གྱིས་མི་ཁྱབ་པ་ཡོད་རེད་ཅེས་པ་རེད། ད་བསམ་གྱིས་མི་ཁྱབ་པ་དེའི་ནང་ནས་དགའ་བའི་མཆོག་ཟེར་ན་དགའ་ས་ཡག་ཤོས་དམ་པའི་ཆོས་ལ་དགའ་བ་དེ་རེད་ཟེར་བ་རེད། དེ་འདྲའི་དམ་པའི་ཆོས་ལ་དགའ་བ་དེ་ཕར་སྤངས་ནས་ཟེར་བ་རེད། དེ་ཕར་གཡུག་བཞག་ནས་ཟེར་བ་རེད། དེ་ནས་དོན་དག་མེད་པའི་བྱ་བ་སྡུག་ཅག་ལ་ང་ཚོ་དགའ་བསྡད་པ་རེད་ཟེར་བ་རེད། དེ་ནས་དོན་དག་མེད་པའི་དེ་ནས་ལས་ཀ་སྡུག་ཅག་མང་པོ་ལ་ང་ཚོ་དགའ་གི་ཡོད་རེད་ཟེར་བ་རེད། བྱས་ཙང་དེ་འདྲའི་དོན་མེད་པའི་ཨ་ནི་ལས་ཀ་སྡུག་ཅག་ལ་དགའ་སོང་བ་ཡིན་ན། དེ་ནི་དེ་འདྲ་དེ་མ་འོངས་པ་ན་སྐྱེ་བ་ཕྱི་མ་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་མྱོང་བའི་རྒྱུ་རེད་བསྡད་པ་རེད་ཟེར་བ་རེད། དེ་འདྲའི་སྡུག་བསྔལ་མྱོང་བའི་རྒྱུ་གིས། དེ་འདྲའི་སྡུག་བསྔལ་མྱོང་བའི་རྒྱུ་དེ་རང་གི་གཡེང་བ་ཟེར་ན་རང་གི་ལུས་དེ་ཡང་དེ་ནི་བེད་སྤྱོད་མེད་པ་བཟོས། ད་ག་སེ་བེད་སྤྱོད་མེད་པ་བཟོས། སེམས་དེའང་ད་ག་སེ་བེད་སྤྱོད་མེད་པ་བཟོས་བཞག་པ་རེད་ཟེར་བ་རེད། གཡེང་ཟེར་དེ་ད་ལུས་རྒོད་པ། ལུས་རྒོད་པ་ཟེར་བ། ལུས་གཡེང་བ་ཟེར་ལུས་རྒོད་པ། དེ་ནི་ལུས་དོན་དག་མེད་པ་ལ་ལུས་དེ་ག་ས་ག་ལ་འཁྱམས་སོང་བ། དེ་ནི་ཕར་འགྲོ་ཚུར་འགྲོ་ཕར་འགྲོ་ཚུར་འགྲོ་བྱེད་པ་རེད། ཨ་ནི་དགོས་པ་མེད་པར་དེ་ནི་སེམས་དེ་ག་ས་ག་ལ་འཁྱམས་སོང་བ། དེ་འདྲ་དེ་ལ་གཡེང་བ་གཉིས་ཟེར་ནས་ལུས་ཀྱི་གཡེང་བ་དང་སེམས་ཀྱི་གཡེང་བ་བཤད་ཀྱི་འདུག་བ། ད་འདི་འགྲོ་སྟངས་དེ་འདྲ་ཡིན་ས་རེད། དངོས་གནས་བྱས་པ་ཡིན་ན་དགའ་ས་དེ་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། དེའི་ནང་ནས་དགའ་ས་ཡག་ཤོས་དེ་དམ་པའི་ཆོས་ལ་དགའ་བ་དེ་རེད། དེ་མར་གཡུགས་ནས་ཨ་ནི་ང་ཚོ་ལས་ཀ་སྡུག་ཅག་ལ་དགའ་བོ་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་ལས་ཀ་སྡུག་ཅག་ལ་དགའ་བོ་བྱས་པ་ཡིན་ན། ལས་ཀ་སྡུག་ཅག་ལ་དགའ་བོ་ཁོ་གི་རྐྱེན་བྱས་ནས་མ་འོངས་པ་ན་སྐྱེ་བ་ཕྱི་མའི་སྡུག་བསྔལ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་ཡོང་གི་རེད་ཟེར་བ་རེད། དེ་ནས་བྱས་ཙང་དེ་ནས་མ་འོངས་པ་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་འབྱུང་བའི་རྒྱུ། བྱ་བ་སྡུག་ཅག་ལ་དགའ་བོ། ད་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དེ་རེད། བྱ་བ་སྡུག་ཅག་ལ་དགའ་བོ་དེ་ཡིས། དེ་ནི་གཡེང་བ་ཟེར་ན་ང་ཚོའི་སེམས་དེ་ག་ས་ག་ལ་འཁྱམས་བཅུག་གི་རེད། ང་ཚོའི་ལུས་དེ་ཡང་ག་ས་ག་ལ་འཁྱམས་བཅུག་པ་རེད། ད་ག་ནང་བཞིན་བྱས་ཙང་ག་རེ་བྱས་ནས་དེ་འདྲའི་གི་ཨ་ནི་དོན་དག་མེད་པའི་ལུས་ག་ས་ག་ལ་འཁྱམས་ཡ་ལ་ཁྱེད་རང་དེ་ནི་འཁྱམས་བཅུག་པར་བྱེད་པ། འཁྱམས་བཅུག་པར་བྱེད་པའི་རྒྱུ་ཡིན་མཁན་གྱི་ཨ་ནི་ལས་ཀ་སྡུག་ཅག་ལ་དགའ་བོ་བྱེད་དགོས། ག་རེ་བྱས་ནས་དེ་ནས་སེམས་ག་ས་ག་ལ་འཁྱམས་འགྲོ་བར་བྱེད་མཁན་གྱི་ཨ་ནི་བྱ་བ་ངན་པ་ལ་དེ་དགའ་བའི་དགའ་བ་བྱེད་ཀྱི་ཡོད། དེ་བྱེད་རིགས་ཀྱི་མ་རེད་ཟེར་བ་རེད། ད་ག་ནང་བཞིན་རྒོད་སོགས་ཟེར་དུས་པ་ད་ངག་རྒོད་པ། ངག་རྒོད་པ་ཟེར་དུས་དེ་ནི་ངག་དེ་གང་བྱུང་མང་བྱུང་ཆགས་སོང་བ། ངག་རྒོད་པ་ཟེར་ངག་གང་བྱུང་མང་བྱུང་ཆགས་སོང་བ། དཔེར་ན་ཁ་ནས་གང་ཐོན་བཤད་པ་ལྟ་བུ། ཨ་ནི་གླུ་ལ་སོགས་པ་བཏང་བ་ལྟ་བུ། གླུ་བཏང་བ་ཡིན་ནའི་རེད། གླུ་བཏང་བ་ཡིན་ན་ཡང་ངག་རྒོད་པ་རེད་དེ་རེད། ངག་དེ་ཨ་ནི་ག་སོ་རེད། ད་གང་བྱུང་མང་བྱུང་ཆགས་སོང་འདྲ་པོ་རེད་དེ་རེད། དངོས་གནས་དྲང་གནས་ངག་དེ་བེད་སྤྱོད་བྱེད་དགོས་བྱུང་ན་ཨ་ནི་ཆོས་སྒྲུབ་དགོས་ཡོད་རེད་བ། ཆོས་ལ་བསྐུལ་དགོས་ཡོད་རེད་བ། དེ་བསྐུལ་མ་ཐུབ་པ་བྱས་ནས་ཨ་ནི་གླུ་ལ་སོགས་པ་བཏང་ཤེས་པ་ཡིན་ན་ཨ་ནི་ངག་རྒོད་སོང་བ་རེད། བྱས་ཙང་ངག་རྒོད་པའི་རྐྱེན། ཨ་ནི་གད་མོ་ཤོར་བ། ཧ་ཧ་ཟེར་བའི་གད་མོ་ཤུགས་ཆེན་པོ་ཤོར་བ་ལྟ་བུ། ཨ་ནི་གླུ་ལ་སོགས་པ་བཏང་བ་དེ་ལ་ཁྱོད་ཅིའི་ཕྱིར་ནས་དགའ། ག་རེ་བྱས་ནས་དགའ་བོ་བྱེད་ཀྱི་ཡོད། དགའ་རིགས་ཀྱི་མ་རེད་ཟེར་གྱི་རེད། བྱས་ བྱས་ཙང་བྱ་འདི་གིས་ད་བྱ་བ་ངན་པ་ལ་ཞེན་པའི་ལེ་ལོ་དེ་སྤོང་ཚུལ་བཤད་པ་རེད་བ། མདོར་ན་ང་རང་ཚོ་གི་ད་ལྟ་ཅིག་ལས་ཀ་སྐྱོན་ཆེ་ཤོས་ཅིག་འདི་ཡོད་རེད། ད་ང་ཚོ་ལ་ལེ་ལོ་འདི་ག་འདི་ཡོད་རེད། ད་ལེ་ལོ་འདི་ང་ཚོ་ཡོད་ཐག་ཆོད་རེད་བ། དགེ་བ་མ་བསྒྲུབ་ན་ཡང་ཁོ་ལེ་ལོ་རེད་འདི་ཡོད་རེད། ཨ་ནི་ལས་ཀ་སྡུག་ཅག་ལ་དགའ་སོང་ན་ཡང་ལེ་ལོ་རེད་འདི་ཡོད་རེད། ཨ་ནི་དེ་ནི་རང་གིས་རང་ལ་བརྙས་བཅོས་བྱས་བཞག་པ་ཡིན་ན་ཡང་ལེ་ལོ་རེད་འདི་ཡོད་རེད་བ། འདི་གསུམ་དེ་ང་ཚོ་ལ་ཡོད་ཡོད་པ་རེད་འདི་ཡོད་རེད། ང་རང་ཚོ་བསམ་བློ་བཏང་ཤེས་པ་ཡིན་ན་ང་ཚོ་དགེ་བ་སྒྲུབ་མ་ཐུབ་པའི་གནས་སྐབས་སུ་ནི་འབྱོར་པ་མེད་པའི་ལེ་ལོ་རེད། ཨ་ནི་དེ་ནི་འཆམ་འཆམ་ལ་འགྲོ་ཡ་འདྲ་བོ། ཨ་ནི་ཁྲོམ་ལ་འགྲོ་ཡ་འདྲ་བོ། དེ་མིན་གྱི་ཅིག་དེ་ནི་ཚགས་པར་ཀློག་ཡ་འདྲ་བོ། མེད་དེའི་སྟེང་དུ་དེ་ནི་ད་ངའི་ཁེ་ཡོང་ས་མ་རེད་ཟེར་ན། ཨ་ནི་དེ་ཡང་དེ་ནི་སྒྱིད་ལུག་པའི་ལེ་ལོ་རེད་བ། ད་དཔེར་ན་དཔེ་ཆ་ལྟ་ཡོང་དུས་སྒང་ལ་ཡང་ད་ངས་ཤེས་ས་མ་རེད་བསམ་ས་བྱུང་ན། འདི་ཡང་དེ་ནི་སྒྱིད་ལུག་པའི་ལེ་ལོ་རེད། ད་ངས་ཤེས་ཐུབ། རྒྱུ་མཚན་ག་རེ་ཡིན་ནའི་འགྲིག་གི་རེད། ད་ངས་ཤེས་ས་མ་རེད་བསམ་ས་བྱུང་ན་དེ་སྒྱིད་ལུག་པའི་ལེ་ལོ་ནང་སླེབས་འགྲོ་གི་རེད། ངས་ཤེས་ས་མ་རེད་ཟེར་བའི་བསམ་བློ་དེ་འཁོར་དགོས་ཡ་ཁྱོན་ནས་ཡོད་མ་རེད། མ་ཤེས་པའི་རྒྱུ་ནས་ཡོད་མ་རེད་བ། གང་ཅི་མགྱོགས་པོ་ཤེས་པ་དང་ག་ལེ་ཤེས་པ་དེ་སྐད་ཆ་ཁག་ཁག་རེད། ག་ལེ་ཤེས་ན་ཡང་ཤེས་པ་རེད་བ། བྱས་ཙང་ངས་ཤེས་ས་མ་རེད་བསམ་ན་སྒྱིད་ལུག་པའི་ལེ་ལོ་སླེབས་ཚར་བ་རེད། དེ་རེད། ད་འདི་ང་ཚོ་དཔེ་ཆ་ལ་ལྟ་བའི་སྐབས་སུ་འདི་གསུམ་ཆར་ཡོད་རེད། སྐྱོན་འདི་གསུམ་ཆར། དཔེ་ཆ་མ་ལྟ་ནས་བསྡད་བཞག་པ་ཡིན་ན་ནི་ཨ་ནི་དེ་རེད། འབྱོར་པ་མེད་པའི་ལེ་ལོ། ཨ་ནི་དཔེ་ཆ་ཀློག་ཡས་དེ་ཕར་བཞག་ནས་ཨ་ནི་ཚགས་པར་ཀློག་བསྡད་པ་ཡིན་ན་བྱ་བ་ངན་པ་ལ་ཞེན་པའི་ལེ་ལོ། ད་ངས་དཔེ་ཆ་ཤེས་ས་མ་རེད་བསམ་ན་དེ་ནི་སྒྱིད་ལུག་པའི་ལེ་ལོ་རེད་བ། འདི་ཡོད་རེད། བྱས་ཙང་དེ་ནང་ནས་ད་ད་ལྟ་ང་ཚོ་བཤད་དེ་བྱ་བ་ངན་པ་ལ་ཞེན་པའི་ལེ་ལོ་ཟེར་དེ་རེད། དཔེ་ཆ་ལྟ་བའི་སྐབས་སུ་དཔེ་ཆ་ལྟ་བ་ཡིན་ན་ཨ་ནི་བརྩོན་འགྲུས་རེད། ཨ་ནི་ཚགས་པར་ཀློག་བསྡད་པ་ཡིན་ན་བརྩོན་འགྲུས་ཀྱི་ཁ་གཏད་བྱ་བ་ངན་པ་ལ་ཞེན་པའི་ལེ་ལོ་ཟེར་དེ་རེད། འོ་བྱས་ཙང་དེ་ཡིན་དུས་ད་ལྟ་འདི་བཤད་དེ་བྱས་ཙང་བྱ་བ་ངན་པ་ལ་ཞེན་པའི་ལེ་ལོ་ཟེར་དེ་སྤོང་དགོས་ཀྱི་རེད་ཅེས་པ་རེད། ད་ལེ་ལོ་གསུམ་པ་སྒྱིད་ལུག་པའི་ལེ་ལོ་ཟེར་དེ་རེད། སྒྱིད་ལུག་པའི་ལེ་ལོ་སྤོང་བ་ལ་ཨ་ནི་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་དང་པོ་མདོར་བསྟན་པ་རེད། སྒྱིད་ལུག་མེད་དང་དཔུང་ཚོགས་དང་། ལྷུར་བླངས་བདག་ཉིད་སྤོང་བྱ་དང་། བདག་དང་གཞན་དུ་མཉམ་པ་དང་། བདག་ཉིད་བདག་དང་གཞན་དུ་བརྗེ་བར་གྱིས་ཞེས་པ་སྟེ། འདི་ཚིགས་བཅད་དེ་ཁ་ཤས་ཀྱིས་རྒྱ་གར་ལ་ཡོད་མ་རེད་ཟེར་མཁན་འདི་འདྲ་ཡོད་ས་རེད། གཞན་དག་ཅིག་བཙུགས་བཞག་རྒྱུ་རེད། ཞི་བ་ལྷས་གསུངས་མ་རེད་ཟེར་མཁན་ཅིག་ཡོད་རེད་དེ། གསུང་གི་གསུང་གི་ལ་ཚང་མ་འགྲེལ་པ་ལ་བརྒྱབ་བསྡད་ཀྱི་འདུག་འདི་ལ། བྱས་ཙང་འདི་མདོར་བསྟན་པ་རེད། ད་སྒྱིད་ལུག་པའི་ལེ་ལོ་སྤོང་བའི་མདོར་བསྟན་དེ་རེད། སྒྱིད་ལུག་མེད་པ། དང་པོ་ལྟར་ཨ་ནི་ངས་འཇོན་ས་མ་རེད་བསམ་བསམ་གྱི་བསམ་བློ་དེ་ལས་ཀ་ག་འདྲ་ཅིག་སྒྱིད་ལུག་མེད་པ་ཟེར་དུས། ད་ངས་འཇོན་ས་མ་རེད། ངས་ཤེས་ས་མ་རེད། ངས་ཐུབ་ས་མ་རེད་བསམ་པའི་ཨ་ནི་བསམ་བློ་དེ་དང་པོ་ལྟར་སྤོང་དགོས་རེད་ཟེར་རེད། ད་ལས་ཀ་ག་འདྲ་བྱས་ན་ངས་འཇོན་ས་མ་རེད་བསམ་བསམ་དེ་སྤོང་དགོས་ཀྱི་ཡོད་ས་རེད། དེ་སྤོང་དགོས་རེད་ཟེར་རེད། དེ་ནས་འོག་ནས་བཤད་ཀྱི་དཔུང་ཚོགས་ཡན་ལག་བཞི། ད་འོག་ནས་བཤད་ཀྱི་རེད། དཔུང་ཚོགས་ཡན་ལག་བཞི་དེ་དགོས་ཀྱི་ཡོད་རེད། དེ་ནས་ལྷུར་བླང་བ་ཟེར་ནས་དེ་ནས་དྲན་པ་དང་ཤེས་བཞིན་གཉིས་རོགས་པ་ཁྱེར་ནས་སྤོང་དགོས་དང་དེ་ནས་སྤོང་དགོས་སྤང་། དེ་ནས་ཉམས་སུ་ལེན་དགོས་དེ་ནས་གང་ཡིན་པ་དེ་གཙོ་བོ་ཉམས་ལེན་བྱེད་དགོས་རེད་ཅེས་པ་རེད། བདག་ཉིད་དབང་བྱ་བ་ཟེར་ནས་རང་གི་ལུས་ངག་ཡིད་གསུམ་པོ་དེ་ཨ་ནི་གཉེན་པོ་དགེ་བ་གི་འོག་ལ་འགྲོ་བཅུག་དགོས་ཡོད་རེད་ཅེས་པ་རེད། དེ་ནས་བདག་དང་གཞན་དུ་མཉམ་པའི་བྱང་ཆུབ་སེམས་བསྒོམ། དེ་ནས་བདག་དང་གཞན་དུ་བརྗེ་བའི་བྱང་ཆུབ་སེམས་ཨ་ནི་བསྒོམ་དགོས་རེད་ཅེས་པ་རེད། ད་དེ་ཚོ་བྱེད་ཐུབ་པ་ཡིན་ན་དེ་ནི་གཞི་ནས་ཨ་ནི་སྒྱིད་ལུག་པའི་ལེ་ལོ་ཟེར་མཁན་དེ་སྤོང་ཐུབ་ཀྱི་ཡོད་རེད་ཅེས་པ་རེད། དེ་མདོར་བསྟན་པ་རེད། ད་འདི་སྐད་ཆ་མང་ཆེ་འོག་ལ་མར་ཡོང་ཡ་རེད། སྒྱིད་ལུག་མེད་ཟེར་དེ་འོག་ལ་ཡོང་ཡ་ཡོད་མ་རེད། སྒྱིད་ལུག་མེད་ཟེར་ན་ངས་འཇོན་ས་མ་རེད་བསམ་བསམ་ཅིག་ངས་འཇོན་ས་མ་རེད་བསམ་བསམ་དེ་མེད་པ་ཡིན་ན་ཏན་ཏན་སྒྱིད་ལུག་པའི་ལེ་ལོ་སྤོང་ཐུབ་ཀྱི་ཡོད་ས་རེད། ད་ང་འཇོན་ས་མ་རེད་བསམ་ཡོད་མ་རེད། ང་འཇོན་གྱི་ཡོད་བསམ་ཡོད་དུས་དེ་ནི་སྒྱིད་ལུག་པའི་ལེ་ལོ་སྤོང་ཐུབ་ཀྱི་ཡོད་རེད། དེ་ནི་ལྷུར་བླང་། ལྷུར་བླང་ཟེར་ན་གཙོ་བོར་བྱེད། གཙོ་བོ་ཞེས་པའི་དོན་དག་རེད་བ། སྤང་བྱ་སྤོང་བ་གཙོ་བོར་བྱེད། དེ་ནས་དགེ་བ་དཔེར་ན་མི་དགེ་བ་སྤོང་བ་གཙོ་བོར་བྱེད། དེ་ནས་དགེ་བ་སྒྲུབ་པ་གཙོ་བོར་བྱེད། གཙོ་བོ་དགེ་བ་སྒྲུབ་ཡས་དེ་སྒྲུབ། ད་དགེ་བ་སྒྲུབ་པའི་ལས་ཀ་དེ་གཙོ་བོར་བྱེད། ཨ་ནི་མི་དགེ་བ་སྤོང་བའི་ལས་ཀ་དེ་གཙོ་བོར་བྱེད་ཟེར་བ་རེད། དེ་དུས་དྲན་པ་དང་ཤེས་བཞིན་གྱི་རྒྱབ་སྐྱོར་ཁྱེར་ནས། བདག་ཉིད་དབང་བྱ་བ། བདག་ཉིད་དབང་བྱ། རང་གི་ལུས་ངག་ཡིད་གསུམ་པོ་དེ་ཨ་ནི་དགེ་བའི་འོག་ལ་འགྲོ་བཅུག་པ། རང་གི་ལུས་དེའང་དགེ་བའི་འོག་ལ་འགྲོ་བཅུག་པ། ངག་དེའང་དགེ་བའི་འོག་ལ་འགྲོ་བཅུག་པ། སེམས་དེའང་དགེ་བའི་འོག་ལ་འགྲོ་བཅུག་པ་བྱེད་པ་རེད། མདོར་ན་བདག་ཉིད་ཀྱི་སྒོ་གསུམ་ལུས་ངག་ཡིད་གསུམ་གཉེན་པོའི་དབང་དུ་བྱ་བ་ཞེས་པ་རེད། ཨ་ནི་བདག་གཞན་མཉམ་པའི་བྱང་ཆུབ་སེམས་དང་བདག་དང་གཞན་བརྗེ་བའི་བྱང་ཆུབ་སེམས་དེ་འོག་ལ་མར་ཡོང་གི་རེད། ད་འདི་ཚོ་དེ་ཨ་ནི་བྱས་པ་ཡིན་ན་ཨ་ནི་སྒྱིད་ལུག་ལེ་ལོ་སྤོང་བའི་མདོར་བསྟན་འདྲ་པོ་རེད་ཟེར་བ་རེད། ཨ་ནི་གཅིག་བྱས་ན་བདེན་པ་འདྲ་པོ་ཡོད་རེད། འདི་ཧོབ་དེ་ག་ན་འདི་དོན་དག་མེད་པའི་ཅིག་སླེབས་བསྡད་འདུག་ཨ། འདི་མ་གོ་འདྲ་པོ་ཅིག་སླེབས་བསྡད་ཤག་སྒྱིད་ལུག་མེད་དང་ཟེར་ཚིག་གི་ཨ་ནི་བར་ལ་འདྲ་ཆགས་པོ་ཡང་གང་མི་འདུག་འདི་སྐབས་སུ། ཡིན་ནའི་ད་ཁ་ཤས་འདི་རྒྱ་གར་ལ་ཡོད་མ་རེད། རྫུན་མ་རེད་ཟེར་གྱི་འདུག་བ། འདི་ཁ་ཤས་བཙུགས་བཤད་རྒྱུ་རེད། གང་ནས་འགྲེལ་བ་ཚང་མས་བརྒྱབ་བསྡད་ཀྱི་འདུག་ད་གཉིས་པ། ཨ་ནི་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གཉིས་ཡོང་གི་རེད་བ། ཨ་ནི། རྒྱུ་ནུས་པ་མེད་པར་བསམ་པས་སྒྱིད་ལུག་པའི་གཉེན་པོ་བསྒོམ་པ། ཨ་ནི་རྐྱེན་སྒྲུབ་དཀའ་བས་སྒྱིད་ལུག་པའི་ལེ་ལོའི་གཉེན་པོ་བསྒོམ་པ་ཟེར། ད་འདི་ལས་བསམ་བློ་ནང་ཡོང་གི་རེད། རྒྱུ་ནུས་པ་མེད་པར་བསམ་པས་ཟེར་འགྲེལ་བའི་ནང་ལ་ས་བཅད་འདུག་རྒྱུ་ནུས་པ་མེད་པར་བསམ་པས་ཟེར། རྒྱུ་ནུས་པ་མེད་པར་བསམ་པས་ཟེར་དུས་ག་ལ། ངས་ཨ་ནི་དེ་ནི་ཐར་པ་སྒྲུབ་པའི་རྒྱུ་སྒྲུབ་ཐུབ་ཡས་ཀྱི་ནུས་པ་ང་ལ་རྩ་ནས་མེད་པ་རེད། བྱས་ཙང་ངས་འཇོན་ས་མ་རེད་ཟེར་ནས་བསམ་བློ་གཏོང་ནས་ཨ་ནི་སྒྱིད་ལུག་པའི་ལེ་ལོ་སླེབས་ཡོང་གི་རེད། དེའི་གཉེན་པོ་བསྒོམ་པ་ལ་ཨ་ནི་རྒྱུ་སྒྲུབ་པ་མེད་པར་བསམ་པས་སྒྱིད་ལུག་པའི་ལེ་ལོའི་གཉེན་པོ་བསྒོམ་པ་ཟེར་བ་རེད། རྐྱེན་སྒྲུབ་དཀའ་བས་ཟེར་དུས་ག་ལ། ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ། མཐུན་རྐྱེན་མང་པོ་ཞེ་པོ་ཅིག་སྒྲུབ་དགོས་ཀྱི་ཡོད་རེད། འདི་ཚོ་ཐམས་ཅད་ངས་སྒྲུབ་ཐུབ་ས་མ་རེད་བསམ་ནས་ཨ་ནི་སྒྱིད་ལུག་འགྲོ་གི་རེད། དེའི་གཉེན་པོ་བསྒོམ་པ་ལ་ཨ་ནི་རྐྱེན་སྒྲུབ་དཀའ་བས་སྒྱིད་ལུག་པའི་གཉེན་པོ་བསྒོམ་པ་ཟེར་ས་བཅད་གཉིས་ན་གཉིས་འདུག་བ། ད་དང་པོ་དེ་རྒྱུ་ནུས་པ་མེད་པར་བསམ་པས་སྒྱིད་ལུག་པའི་གཉེན་པོ་བསྒོམ་པ་ཟེར། རྒྱུ་ནུས་པ་མེད་པར་བསམ་པ་ཟེར་དུས་འདིར་རྒྱུ་དང་རྐྱེན་གཉིས་འདུག་བ། ད་རེས་དེ་ངས་འཇོན་ས་མ་རེད་བསམ་བསམ་དེ་ངས་འཇོན་ས་མ་རེད་བསམ་བསམ་གྱིས་སྒྱིད་ལུག་པའི་གཉེན་པོ་བསྒོམ་པ། ད་ལྟ་དང་པོ་དེ། ཨ་ནི། དེ་ནི་གཞན་དག་དེ་རྐྱེན་སྒྲུབ་དཀའ་བ་ཟེར་ན་ད། ང་འཇོན་པ་ཡིན་ན་ཡང་ངས་འཇོན་པ་ཡིན་ན་ཡང་ད་དུང་སངས་རྒྱས་པ་ལ་མཐུན་རྐྱེན་གཞན་དག་ཡང་མང་པོ་ཚང་དགོས་རེད། དེ་ཚོ་ཐམས་ཅད་ཡོང་ཁག་པོ་རེད་བསམ་བསམ་ཡོང་དགོས་རེད་བ། དེ་རེད། གཉིས་པ་དེ། ད་ལྟ་དེ་ད་རྒྱུ་ནུས་པ་མེད་པར་སེམས་པས་སྒྱིད་ལུག་པའི་ལེ་ལོའི་གཉེན་པོ་བསྒོམ་པ་ཟེར་དུས་ད་ངས་འཇོན་ས་མ་རེད་བསམ་བསམ་གྱི་བསམ་བློ་དེ། དེ་ནི་གི་ཁ་གཏད་ཀྱི་བསམ་བློ་བསྒོམ་པ་རེད། ད་དེ་ནས་འདི་བཤད་པ་རེད་བ། བདག་གིས་བྱང་ཆུབ་ག་ལ་ཞིག་སྒྱིད་ལུག་པ་ནི་མི་བྱ་ཞིང་། བདག་གིས་གང་ཟག་ངས་བྱང་ཆུབ་ཟེར་ན་སངས་རྒྱས་གོ་འཕང་རེད་བ། ངས་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ག་ལ་ཐོབ་པ་ཡིན། ག་འདྲ་ཐོབ་ཀྱི་རེད། ཐོབ་ཐུབ་ཀྱི་མ་རེད་བསམ་པའི་སྒྱིད་ལུག་ཟེར་ན་རང་གིས་རང་ལ་བརྙས་བཅོས་བྱེད་རྒྱུ་དེ་མི་བྱ། དེ་བརྙས་བཅོས་བྱེད་རྒྱུ་ཡོད་མ་རེད་ཟེར་བ་རེད། ཡིན་རེད་བ། སྒྱིད་ལུག་ཟེར་དུས་ད་རང་གིས་རང་ལ་བརྙས་བཅོས་བྱེད་པ་ལྟ་བུ་རེད་བ། བདག་གིས་བྱང་ཆུབ་ག་ལ་ཞིག་ངས་སངས་རྒྱས་ཀྱི་གོ་འཕང་ག་པར་ཐོབ་ཀྱི་རེད་ཟེར་ནས་ཨ་ནི་སྒྱིད་ལུག་ཟེར་ན་རང་གིས་རང་ལ་ཉོབ་ཏོ་བྱས་ནས་བརྙས་བཅོས་བྱས་པ་རེད། དེ་འདྲའི་རང་གིས་རང་ལ་མི་བྱ་ཟེར་བྱེད་མི་རུང་ཟེར་བ་རེད། ག་རེ་ཟེར་དུས་ག་ལ་རྒྱུ་མཚན་འདི་ལྟར་རེད་ཟེར། རྒྱུ་མཚན་འདི་འདྲ་ཡོད་རེད་ཟེར། དེ་བཞིན་གཤེགས་པ་རྣམས་ནི་བདེན་པ་གསུང་བ་ཟེར། སངས་རྒྱས་བདེན་པ་གསུང་བ་ཟེར་ན་རྫུན་མི་གསུང་མཁན་ཟེར་བ་རེད། སངས་རྒྱས་དེ་སངས་རྒྱས་དེ་བཞིན་གཤེགས་སངས་རྒྱས་ཡིན་ནས་བཟུང་ནས་བདེན་པ་གསུང་བ་ཟེར་རྫུན་རྩ་ནས་བཤད་ཀྱི་མ་རེད་ཟེར་བ་རེད། རྫུན་རྩ་ནས་མི་བཤད་མཁན་སངས་རྒྱས་ཀྱིས་ཨ་ནི། སྐད་ཆ་བདེན་པ། སྐད་ཆ་དྲང་པོ་གཅིག་གསུང་བ་རེད། སྐད་ཆ་དྲང་པོ་འདི་གསུངས་པ་རེད། བདེན་འདི་གསུངས་ཏེ། དེ་སྐད་ཆ་དྲང་པོ་འདི་གསུངས་སོང་ཟེར་བ་རེད། དེ་རེད་བ། དེ་བཞིན་འདི་ལྟར་དེ་བཞིན་གཤེགས་པ་ནི། དེ་བཞིན་གཤེགས་པ་དང་སངས་རྒྱས། བདེན་པ་གསུང་བ་དང་རྫུན་མི་གསུང་མཁན། སངས་རྒྱས་ཅིག་ཡིན་ནས་བཟུང་ན་རྫུན་རྩ་བ་ནས་གསུང་གི་མ་རེད་ཟེར་བ་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་འདི་གསུངས་ཟེར་སྐད་ཆ་དྲང་པོ་གཅིག་གསུངས་ཡོད་རེད་ཟེར་བ། སྐད་ཆ་དྲང་པོ་གཅིག་ག་རེ་གསུངས་པ། གསུང་ས་ག་པར་གསུངས། ལག་བཟང་གིས་ཞུས་པའི་མདོ་ནང་ལ་གསུངས་པ་རེད་ཟེར་བ་རེད། ཨ་ནི། སྦྲང་བུ། དཔེར་ན་ད་ཁ་ལག་ལ་འཁོར་མཁན་གྱི་སྦྲང་བུ། ཤ་ལ་འཁོར་མཁན་གྱི་སྦྲང་བུ། མེ་ཏོག་ལ་འཁོར་མཁན་གྱི་སྦྲང་བུ། དེ་བཞིན་དུ། ས་འོག་ལ་ས་ལ་འཁོར་མཁན་གྱི་སྲིན་འབུ་བྱས་རེད་བ། དེ་འདྲས་ཀྱི་སྲིན་འབུ་བྱས། ད་ནང་བཞིན་ད་མདོར་ན་ག་ཡིན་ན། ཁ་ལག་ལ་འཁོར་ནས་ཤ་ལ་འཁོར་ནས་གང་ཅི་ད་སྦྲང་བུ་དང་ཤ་སྦྲང་དང་བུང་བ་དང་། དེ་བཞིན་དུ་སྲིན་འབུ་ཟེར་ན་དེ་སྲོག་ཆགས་འདི་ཚོའི་རིགས། སྲོག་ཆགས་འདི་ཚོའི་རིགས་སུ་གང་གྱུར་པ་དེས་ཀྱང་ཟེར། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན་ཟེར། དངོས་གནས་དྲང་གནས་ཀྱི་བརྩོན་འགྲུས་བྱས་པ་ཡིན་ན། བླ་མེད་བྱང་ཆུབ། བླ་ན་མེད་པའི་བྱང་ཆུབ། བྱང་ཆུབ་ཐོབ་དཀའ་བ། བླ་མེད་བྱང་ཆུབ་ངེས་ལ་སྐྱེ། བླ་ན་མེད་པའི་བྱང་ཆུབ་ཐོབ་དཀའ་བ་ཐོབ་ཟེར་གྱི། བླ་མེད་བྱང་ཆུབ་ཐོབ་དཀའ་བླ་མེད་ཐོབ་ཟེར་ཏེ་བླ་མེད་ངེས་ལ་སྐྱེ། བླ་ན་མེད་པའི་བྱང་ཆུབ་ཟེར་ན། དེ་ནི་གོ་འཕང་ཡིན། དེ་རེད། བླ་ན་མེད་པའི་བྱང་ཆུབ་ཟེར་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རེད། འདིའི་ཐོབ་པ་ལ་ད་ཐོབ་བྱ་ཡག་ཤོས་དེ་རེད། ང་རང་ཚོ་སྒྲུབ་ཡ་ཡག་ཤོས་དེ་ཟེར་བ་བསྒྲུབ་བྱ་ཡག་ཤོས་དེ་འདི་ལས་ལྷག་པའི་བསྒྲུབ་བྱ་མེད་པ་ཡིན་དུས་བླ་ན་མེད་པ་བྱང་ཆུབ། བླ་ན་མེད་པའི་བྱང་ཆུབ་ཟེར་ན་རྫོགས་པའི་བྱང་ཆུབ་ཟེར་བ་རེད་བ། བྱས་ཙང་། སྦྲང་བུ་ཡིན་ན་ཡང་བརྩོན་འགྲུས་ཅིག་བྱས་པ་ཡིན་ན། དངོས་གནས་དྲང་གནས་ཀྱི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད། ཤ་སྦྲང་ཡིན་ན་ཡང་ཁོ་རང་བརྩོན་འགྲུས་བྱས་པ་ན་ཐོབ་ཀྱི་ཡོད་རེད་གསུངས་པ་རེད་བ། བྱས་ཙང་རིམ་པ་བཞིན་དེད་འགྲོ་ན། ཨ་ནི་སངས་རྒྱས་ཀྱི་མདོ་ནང་འདི་གསུངས་པ་རེད། སྦྲང་བུ་དང་གཅིག་བྱས། ཤ་སྦྲང་དང་གཉིས། བུང་བ་དང་གསུམ། དེ་བཞིན་དུ་སྲིན་བུར་གང་གྱུར་པ་ཟེར། དེ་བཞིན་དུ་སྲིན་བུའི་རིགས་སུ་གྱུར་པ། ཨ་ནི་སྲོག་ཆགས་དེ་རྣམས་ཀྱིས་ལ་སོགས་པའི་སྲོག་ཆགས་དེ་རྣམས་ཀྱིས་ཀྱང་ཟེར་བ་རེད། བརྩོན་པའི་སྟོབས་བསྐྱེད་ན་ཟེར། བརྩོན་འགྲུས་བྱས་པ་ཡིན་ན། བླ་མེད་བྱང་ཆུབ་ཟེར་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དཀའ་ལས་ཁག་པོ་ཡོད་མཁན་དེའང་ཨ་ནི་ལས་སླ་པོ་བྱས་ནས་ཐོབ་ཀྱི་རེད་ཅེས་དེ་འདྲས་གསུངས་འདུག་ཟེར་བ་རེད། དེ་གསུངས་པ་རེད་བ། དེ་འདྲ་ཡིན་ན་ད་འབུ་དེ་ཚོ་གིས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་ན། དེ་ནི་ང་ལ་ང་མི་ཡིན་དུས་གང་ལ་བརྙས་བཅོས་ག་རེ་བྱེད་དགོས་རེད། ང་ད་ལོས་ཐོབ་བསམ་བསམ་དགོས་ཀྱི་ཡོད་རེད་ཅེས་པ་རེད། མིས་འཚེ་གི་མ་རེད། མི་རྣམས་མི་ནང་ནས་ད་དུང་འཚེ་གི་མ་རེད། བདག་ལྟ་རིགས་ཀྱི་མིར་སྐྱེས་པ། བདག་ལྟ་བུ་ནི། རིགས་ཡོད་མཁན་གྱི་སངས་རྒྱས་གོ་འཕང་གི་རྒྱུ་ཡོད་མཁན། རིགས་ཟེར་ན་རྒྱུ་རེད། ང་ནི་སངས་རྒྱས་གོ་འཕང་ཐོབ་ཡས། ང་ནི་བདག་ལྟ་བུ་ཟེར་ན་ང་འདྲ་བོ་ནི། རིགས་ཀྱི་ཟེར་ན་རིགས་ཟེར་ན་རྒྱུ་རེད་བ། ང་འདྲ་བོ་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་རྒྱུ་ཡོད་མཁན་གྱི་མིའི་སྐྱེ་བ་ལེན་ཡོད་རེད་ཟེར་རེད། སངས་རྒྱས་གོ་འཕང་ཐོབ་པའི་རྒྱུ་གཉིས་ཡོད་རེད་བ། རང་བཞིན་གྱི་རྒྱུ་དང་ཨ་ནི། རང་བཞིན་གནས་རིགས་དང་རྒྱས་འགྱུར་གྱི་རིགས་ཟེར་གཉིས་ཡོད་རེད། རིགས་ཟེར་ན་རྒྱུ་རེད་བ། རང་བཞིན་གྱི་ང་རང་ཚོ་གི་སེམས། ང་རང་ཚོ་གི་སེམས་ཀྱི་གནས་ལུགས་དེ་དང་པོ་ནས་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་རེད་དེ་རེད། ང་ཚོའི་སེམས་ཀྱི་རང་བཞིན་འདྲ་བོ་དེ། ང་ཚོའི་སེམས་ཀྱི་རང་བཞིན་འདྲ་བོ་དེ་དང་པོ་ནས་སངས་རྒྱས་གོ་འཕང་ཐོབ་པའི་ཨ་ནི་རྒྱུ་འདྲ་བོ་རེད་དེ་རེད། དེ་ལ་རང་བཞིན་གནས་རིགས་ཟེར་བ་རེད། དང་པོ་ནས་རང་བཞིན་གནས་རིགས། དེའི་སྟེང་དུ་ཨ་ནི། ཐོས་སོགས་ཀྱི་བག་ཆགས། དགེ་བའི་བག་ཆགས་ཡོད་པ་ཡིན་ན་རྒྱས་འགྱུར་གྱི་རིགས་རེད། བྱས་ཙང་རིགས་ཀྱི་མིར་གྱུར་པ་ང་འདྲ་བོ་ཨ་ནི་སྤྱིར་བཏང་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཨ་ནི་རྒྱུ་དང་པོ་ནས་ཡོད་བསྡད་མཁན་གྱི་མིར་སྐྱེས་ཟེར་མིའི་སྐྱེ་བ་ལེན་པ་ཡིན་པ། ཨ་ནི་དེའི་སྟེང་དུ་ཨ་ནི། དེ་ནས་ཕན་པ་ཟེར་ན་བླང་བྱ། གནོད་པ་ཟེར་ན་དོར་བྱ། དེ་ནི་ཟེར་བ་རེད། མདོར་ན་ཕན་པ་ཟེར་ན་དགེ་བ། གནོད་པ་ཟེར་ན་མི་དགེ་བ། དགེ་མི་དགེ་གང་ཡིན་པ་དེ་ངོ་ཤེས་མཁན་རེད་བ། དེ་ངོ་ཤེས་མཁན་རེད། དེ་འབུ་དང་འདྲ་གི་མ་རེད། འབུ་ཁོ་རིགས་འབུ་དེ་ལ་ཨ་ནི་དེ་ག་སོ་རེད། འབུ་དེ། དལ་འབྱོར་གྱི་ཆོས་18་ཡོད་མཁན་གྱི་ལུས་རྟེན་ཡང་ཐོབ་ཡོད་མ་རེད། འབུ་དེ་ཚོ་དགེ་མི་དགེ་ངོ་ཡང་ཤེས་ཀྱི་ཡོད་མ་རེད། དགེ་མི་དགེ་ངོ་མི་ཤེས་ན་ཡང་བརྩོན་འགྲུས་བྱས་ན་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད་ན། དེར་ང་སྤྱིར་བཏང་ནས་དལ་འབྱོར་གྱི་ཆོས་18་མི་ལུས་རིན་པོ་ཆེ་ལེན། དེའི་སྟེང་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རང་བཞིན་གནས་རིགས་ཡང་ཡོད། དེའི་སྟེང་དུ་དགེ་མི་དགེ་ཡང་ངོ་ཤེས། དེ་འདྲ་ཡིན་དུས་གང་ལ་དེ་ངས་བྱང་ཆུབ་སྤྱོད་པ་མ་བཏང་ན་ཟེར་དུས། བརྩོན་འགྲུས་བྱས་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཉམས་ལེན་འདྲ་པོ་དེ་མ་བཏང་ཟེར་གཡུག་མ་བཞག་པ་ཡིན་ན། གཡུག་མ་བཞག་པ་ཡིན་ན་བདག་གིས་བྱང་ཆུབ་ཅིས་མི་ཐོབ། ངས་ག་རེ་བྱས་ནས་སངས་རྒྱས་གོ་འཕང་ཐོབ་དགོས་མ་རེད། ངས་ད་ངེས་པར་དུ་ཐོབ་དགོས་རེད་ཅེས་པ་རེད། འོ་འདི་ཚོ་བསམ་བློ་བཏང་པ་ཡིན་ན། དེ་ནས་དེ་འདྲའི་བསམ་བློ་བཏང་པ་ཡིན་ན་ཨ་ནི་དེའི་སྐབས་སུ་སྒྱིད་ལུག་པའི་ལེ་ལོ་དེ་སྤོང་ཐུབ་ཀྱི་ཡོད་རེད་ཅེས་པ་རེད། བྱས་ཙང་དེ་ན་ནི་སྤོང་སྟངས་གཉིས་ཡོད་རེད། རྒྱུ་སྒྲུབ་དཀའ་བ། རྒྱུ་ནུས་པ་མེད་པར་བསམ་པས། རྒྱུ་ནུས་པ་མེད་པར་སེམས་པས། རྒྱུ་ནུས་པ་མེད་པར་སེམས་པས་དེ་ནི་སྒྱིད་ལུག་པའི་གཉེན་པོ་བསྒོམ་པ་ཟེར་བ་རེད། ནི་དེ་རེད་བ། དེ་རེད། དེའི་ཐོག་ལ་ཨ་ནི་བསམ་བཏང་ཐུབ་པ་ཡིན་ན་ཨ་ནི་ཏན་ཏན་ཁོ་རང་ག་སོ་རེད། ལེ་ལོ་གསུམ་པ་དེ་སྤོང་ཐུབ་ཀྱི་ཡོད་རེད་ཅེས་པ་རེད། ལགས་སོ།